25་པ་རེད། དེ་ནས་མི་ལོ་13་གི་རིང་ལ་ང་ཚོ་དག་ཆེད་ལས་རང་འདུན་པ་རྣམ་པ་ཐམས་ཅད་པོ་དག་རོང་འབྲོག་མང་ཚོགས་ཀྱི་དག་སྟེང་བོད་ཀྱི་ཆོལ་ཁ་གསུམ་པོའི་ནང་ལ་དག་ད་མ་སོང་བ་ཟིག་ད་ནི་མ་སྙེག་ས་ཟིག་མེད་ཀྱི་ཁྱེད་རང་ད་ནི་དག་ད་དེ་རིགས་ཁྱེད་རང་ད་ནི་ཡུན་རིང་བོ་ཟིག་རེད་སོང་རེད། དེ་ནས་ཡུན་རིང་བོ་ཟིག་རེད་སོང་ནས་ན་བྱ་བ་གང་དང་གང་ཟིག་དེ་ཡིན་ན། དག་དུས་ཚོད་ལ་དག་བརྟེན་ནས་དག་ད་གྲུབ་འབྲས་ཐོན་དང་མི་ཐོན་དེ་དག་དུས་ཚོད་ཀྱི་དག་ད་ཚད་འཛིན་རྒྱུ་བོ་དག་དེ་མོ་ཟིག་ཁ་སང་དེ་རིང་ཟེར་ཡོང་ནི་རེད། དོན་གྱི་ཐོག་ལ་ཡིན་ནི་རེད། བྱ་བ་གང་དང་གང་ཟིག་དེ་ཡིན་ན་ཉི་མ་གཅིག་གཉིས་ཟིག་ག་ཅིག་དག་ད་གར་གར་ཚ་ཚ་གར་གར་ཟིག་ཡིས་ཅིག་དག་ཕན་ཐོགས་ཀྱི་འདྲ་ཟིག་དག་རེད་བསམ་གྱི་ཟིག་ཡོང་ན་ཡང་། ཡང་རྒྱུན་འཁྱོངས་ཡེ་ཧ་ཡེ་མ་ཐུབ་པའི་དེ་རིགས་ཡེ་ཐུབ་སོང་མ་ཐུབ་སོང་ན། དག་ཉི་མ་གཅིག་གཉིས་ཟིག་ག་དག་ཅིག་དག་ད་གྲུབ་འབྲས་ཟིག་ཐོན་ནི་ཟིག་གི་ཡང་དག་ད་ལྟ་གི་མེད་ནི་ང་ཞིག་གི་འབྲོག་པ་གི་སུ་རུ་མྱེ་ནང་བཞག་ནི་འདྲ་འདྲ། གླང་མ་མྱེ་ནང་བཞག་ནི་འདྲ་འདྲ་ཟེར་འདྲ་དག་དོན་གི་ཐོག་ལ་དེ་འདྲ་ཟིག་རེད། དེ་འཕྲོ་བྱ་བ་ལ་ལ་ཟིག་དག་ད་ཡུན་རིང་བོ་ལ་དག་རྒྱུན་འཁྱོངས་ཡེ་དེ་རིགས་དག་ཐོན་ཡོང་དུས་དེ། དག་ད་ཉི་མ་གཅིག་གི་ནང་ལ་དག་ཚ་ཚ་གར་གར་ཡེ་དེ་རིགས་གར་རྒྱབ་བས་དག་དེ་རིགས་ཡེ་ཅི་ཅི་མེད་ན་ཡང་དག་དོན་གི་ཐོག་ནས་དག་ད་གྲུབ་འབྲས་དག་ཡག་པོ་དག་ཐོན་ཡོང་རྒྱུ། དེ་མོ་གི་དག་བྱ་བ་ཟིག་ཡོད་ནི་རེད། ད་ང་ཞིག་གི་བྱ་བ་འདི་ད་མི་ལོ་13་གི་དག་རིང་ལ་དག་ད་ཕྱིར་འདང་བརྒྱབ་ན། དག་ད་ད་རེས་ཕྱི་མ་དེ་རེད། དག་དེ་གཉིས་ཀྱི་གཉིས་ཀྱི་ནང་གི་ཕྱི་མ་དེ་རེད། དག་ཉི་མ་གཅིག་ལ་ང་ཞིག་གི་ཀུང་སི་ཨེ་འགོག་ཚོགས་པ་གི་ཟེར་ཅིག་གར་རྒྱབ་དག་འདྲ་མི་འདྲ་ཡི། དྲིལ་བསྒྲགས་འདྲ་མི་འདྲ་མང་བོ་ལས་དག་དེ་མོ་ཡི་དེ་ཅིག་ཡོང་ནི་མ་རེད། ད་དག་ད་རིམ་གྱིས་རིམ་གྱིས་དག་བྱ་བ་སྒྲུབ་དུས་དེ་ཁ་སང་དེ་རིང་འདྲ་ཟིག་དེ་ཡིན་ན་བྱ་བ་འདི་དག་ཡག་ཧ་ཟིག་དག་ད་མཇུག་འབྲས་དག་ཡག་ཧ་ཡོང་གོ་ནི་རེད། དག་མཇུག་འབྲས་ཟེར་གྱི་དེ་གང་རེད་ཟེར་ནི་ཡིན་ན། འདིའི་ནང་ལ་ང་ཞིག་གི་དག་ཀུང་སི་ཨེ་འགོག་ཚོགས་པ་གི་དག་ད་རང་འདུན་པ་དག་མི་རེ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 ་གི་དག་ངོ་གདོང་ནས་བཤད་ན། མི་སྒེར་ལ་དག་ད་གྲུབ་འབྲས་ཐོན་འོང་རྒྱུ་ཅང་ཁ་ཁ་ཅང་ཡོང་ནི་མ་རེད། དག་འདི་ལ་གཅིག་ནས་རྙེད་པ། གཉིས་ནས་གྲགས་པ། གསུམ་ནས་དག་ད་རེས་དག་གོ་ས། དེ་ཆ་གི་ཐོག་ནས་དག་ཐོབ་རྒྱུ་གང་གང་ཡོང་ནི་མ་རེད། དག་ང་ཆ་ག་འདི་དམངས་ཁྲོད་ཀྱི་དེ་འདྲ་དག་ད་རྩ་འཛུགས་ཟིག་རེད། དེ་རིགས་ཡིན་ཟིག་གི་ནི་དག་གཙོ་བོ་ཐམས་ཅད་ཡོངས་སུ་རྫོགས་པ་བོ་དེ་ནས་ཆ་གི་དག་བསམ་བློ་དེ་དག་ད་གཞན་ཕན་ཏག་ཏག་ལ་དག་དམིགས་ནས་དག་ད་ལས་ཀ་དེ་ལས་ཀྱི་དེ་མ་གཏོགས་པ་གཞན་པ་འདིའི་ནང་ལ་དག་ད་ཅི་ཡང་ཡོད་ནི་མ་རེད། དེ་ང་ཚོས་དག་ད་ལོ་13་གི་རིང་ལ་ལས་ཀ་དེ་ལས་དུས་དེ། དེ་ནས་དེའི་ནང་ནས་དག་ད་བདེན་དཔང་བྱས་ཡོད་ནི་རེད། དག་མ་ཡིག་ཟིག་གི་མང་ཚོགས་ཟིག་གི་སྟེང་ནས་ཡིན་ན། ད་ཀུང་སི་ཨེ་འགོག་ཚོགས་པ་ཟིག་གི་འདིའི་མང་ཚོགས་ཀྱི་དེ་འདྲ་དག་གཙོ་བོ་ཡིན་ཟིག་དག་དེ་ནས་མོ་ནི་བཏང་ནི་དག་ད་གློ་གཅོང་ལ་སོགས་པ་དག་དེ་མོ་གི་ནི་དག་ད་ས་གནས་གི་ནི་འགོས་ནད་སྣ་མ་སྣ་ཚོགས་པ་དག་འདི་ཚོ་དག་ཁྱབ་བསྒྲགས་གི་ད་འདི་མོ་ཟིག་མ་གཏོགས་པ་དག་འདིའི་ནང་ནས་ཁུར་ཤེས་གི་ཡང་ན་དག་ཚོང་རྒྱག་གི་དག་ཡང་ན་ཅིག་དག་ཅིག་ཡར་ཅིག་རྒྱལ་ཁབ་གི་ཟུར་གི་ཅིག་དག་རྣམ་གྲངས་འདྲ་ཅིག་དེ་མོ་ཨོ་ལོ་མི་ལོ་ལྟ་གི། ད་དེ་མ་ཡིན་ན་ཅིག་གཞན་པ་ཟིག་གི་དོན་དག་རེད་བསམ་གྱི་བོ། སུ་དང་སུ་ཟིག་གི་ཡིན་ན་ད་ནི་དག་ད་དེ་ཆི་རིགས་བཙལ་ན་དག་རྙེད་ཀྱི་མེད་ནི་ཟིག་དག་ད་ཚང་མ་གི་དག་དེ་ཧ་གོ་བོ་ནི་རེད། དེ་ཧ་གོ་ཡོང་དུས་ཁ་སང་དེ་རིང་གི་ལས་ཀ་ཟིག་དག་སུ་ཟིག་གི་ལས་ན། དག་ཕྱིའི་ཚུར་ལ་དག་ཆི་མོ་ཟིག་བཤད་ན་དག་དོན་གི་ཐོག་ན་ནང་ལ། དག་ཕྱི་ཐུམ་ཡག་པོ་ཟིག་བརྒྱབ་པའི་ད་ནི་དག་ནང་ལ་དེ་མོ་ཟིག་གི་ནི་དག་བྱ་བ་ཟིག་དག་ལས་གི་ཡོད་དུས་དེ་དག་ཐོག་མའི་ཐག་ཚོད་ན་སེམས་ན་ཡིད་མ་ཆེས་པ་ལྟ་བུ་ཟིག་ད་འདི་དེ་མོ་ཟིག་ད་མིན་འོ། དག་འདི་ཅིག་དེ་མོ་ཟིག་བརྫིས་ན་དོན་གི་དེའི་རྒྱབ་ཏུ་ན། ད་རང་རང་གི་ཅིག་སྒེར་དོན་ཟིག་ཅིག་ལས་གི་ཡོད་ཀྱི་རེད། མིན་ན་སང་ནང་ལས་ཡོང་གི་རེད་བསམ་གྱི། དེ་མོ་ཟིག་གི་ནི་དག་མི་མང་བོ་ཟིག་གི་རྒྱང་ལྟ་དག་རྒྱང་སོ་འདྲ་བོ་ཡིས་དེ་རིགས་དག་བལྟས་ནི་རེད། དག་གང་ལྟར་དེ་ཡིན་དུས་དེ་ད་ལོ་13་དག་བུད་སོང་དུས་དེ་དག་ད་ཚང་མ་གི་དག་ཆ་རྒྱུས་ལོན་ནས། དག་འདིའི་ནང་ན་དག་ཞིག་གི་ཞིག་ལས་ཀ་འདྲ་མི་འདྲ་མང་བོ་ཟིག་ཅིག་ལས་གི་ལས་གི་མེད་གི། གང་ལྟར་དག་ད་རེས་ད་འཕྲོད་བསྟེན་དང་བདེ་ཐང་གི་སྲིད་གཞུང་གི་སྟེང་ན་འདི་ད་དག་འཕྲོད་བསྟེན་དང་བདེ་ཐང་གི་ལས་ཀ་ཟིག་རེད་མ་གཏོགས་པ་གཞན་པ་འདིའི་ནང་ན་ཅང་མེད་གི་བསམ་གྱི། ང་ཞིག་གི་མང་ཚོགས་ཀྱི་དག་སྟེང་ནས་ཡིན་ན་དག་ད་འདི་མང་ཚོགས་ལ་ནི་དག་ད་རེས་དག་ཕན་སེམས་ཀྱི་ཅིག་དག་ལས་གི་ཡོད་གི་བསམ་གྱི་ཟིག་མ་གཏོགས་པ་འདིའི་ནང་ན་ཅང་མེད་གི་བསམ་གྱི་འོ། ད་ཚང་མ་གི་དག་གོ་བ་དག་ལོན་ཡོད་ནི་རེད། དག་དེ་ནས་གོ་བ་ལོན་ཡོད་དུས་དེ་དག་ད་ང་ཞིག་གི་ནི་ཡང་མུ་མཐུད་ནས་དག་ད་འབད་པ་ཡེད་དགོས་ནི་རེད། ནི་མི་དག་ཡང་དག་གོ་བ་ལོན་ནས་དག་ཕྱོགས་ཐམས་ཅད་ཀྱི་ཆ་རྐྱེན་ཡག་པོ་ཟིག་འཛོམས་མོ་དུས་དེ། དེ་ནས་རང་གི་འབད་པ་ཡིས་དག་འབད་པ་ཡིས་མ་ཏོ་ཡིས་ལྷག་སོང་ན། དག་ད་དོན་དག་དག་མི་ཐོན་རྒྱུ། དེ་འདྲ་ཟིག་རེད་འགྱོ་ནི་དེ་མུ་མཐུད་ནས་དག་འབད་པ་ཡེད་དགོས། དག་དེ་འབད་པ་ཡེད་ཀྱི་དེ་ལ་ང་ཞིག་གིས་དག་ད་གཙོ་བོ་དེ་དག་སེམས་ཁམས་དང་དག་ལུས་ཁམས་གཉིས་ཀྱི་ཐོག་ནས་དག་ལྟ་དགོས་ནི་རེད། དག་སེམས་ཁམས་ཀྱི་ཐོག་ནས་ཡིན་ན་ང་ཆ་ག་དག་ད་དག་སེམས་ཁམས་རིག་པ་གི་ནི་དག་ད་རེས་ད་གསོ་འདི་ནད་བཅོས་བྱེད་མཁན་གྱི་ཅིག་དེ་མོ་གི་དག་ཆེད་ལས་པ་ད་དེ་མོ་ཅང་མ་རེད། ད་ནི་དག་ད་མ་ཡིན་ནའང་ད་ང་ཚོ་ལ་ནང་ཆོས་དེ་དག་ཡོད་ཀྱི་དེའི་རྒྱུ་མཚན་གྱི་ད་ནང་ཆོས་དེ་འདྲ་ཟིག་བལྟས་ན་དག་ད་ནང་ཆོས་གི་ནང་དུ་ན། ཧ་ལས་པ་གི་ནི་དག་ད་ མང་བོ་ཟིག་ཡོད་གོ་ནི་རེད། དེ་གི་ནུབ་ཕྱོགས་གི་དེ་གི་མཁས་པ་རྣམས་གི་ཡིན་ན་ཁ་རྩང་དེ་རིང་ནང་པ་སངས་རྒྱས་པའི་དེ་གི་ཆོས་དེ་དེ་གི་གེ་མ་གསུམ་མ་འཕངས་ངས་གོ་བ་ལེན་གོ་ནི་རེད། གེ་མ་གཅིག་དེ་ཆི་རེད་ཟེར་ན། ཁིར་གེ་ཆོས་ལུགས་ངོ་མ་བོ་རེད་ཟེར། ད་ལྟ་ལས་རྒྱུ་འབྲས་ཚེ་སྔ་ཕྱི་ལ་སོགས་པ་ད་དགེ་བའི་དེ་གི་ཕན་ཡོན་སྡིག་པའི་ཉེས་དམིགས་ད་དེ་འདྲ་དེ་ཆོས་ལུགས་ཀྱི་བྱེད་སྒོ་འདྲ་མི་འདྲ་མང་བོ་དེ་མོ་གི་ཆོས་ལུགས་ངོ་མ་གི་རྣམ་པ་ཡོད་ནོ་དེ་དེ་གི་དེ་ཆོས་ལུགས་རེད། དེ་ནས་ཡང་དེ་གི་ཆ་ཤས་གཅིག་དེ་གང་རེད་ཟེར་ན། ཆ་ཤས་གཅིག་དེ་དེ་གི་ད་རེས་མཚན་ཉིད་རིག་པ་རེད་ཟེར་འདྲི་ད། མཚན་ཉིད་རིག་པ་ང་ཅག་གི་ཚད་མ་གི་ནང་ན་བཤད་ཀྱི། དབུ་མ་གི་ནང་ན་བཤད་ཀྱི། སེམས་ཙམ་གི་ནང་ན་བཤད་ཀྱི། དེ་བས་ཡང་གི་མཚན་ཉིད་རིག་པ་ཟིག་ནུབ་ཕྱོགས་ལ་ཡང་ལོ་སྟོང་ཕྲག་གཉིས་གི་རིང་ལ་དེ་གི་མཚན་ཉིད་རིག་པ་བྱུང་བ་ནི་རེད། ད་ནི་དེ་གི་ད་གཏིང་ཟབ་མི་ཟབ་གི་ཐོག་ནས་ངོ་མ་ངོ་མ་འཇིག་རྟེན་གི་གནས་ལུགས་འཚོལ་དགོས་ན་དེ་མོ་ཟིག་བས་ཅིག་ཡོད་ནི་མ་རེད། ཡིན་ན་ད་ནི་ཡང་མི་ཚེ་གི་འཚོ་བ་སྐྱེལ་ལུགས་ད་ནི་དེ་གི་ཡང་སྲིད་སྐྱོང་ལུགས་ད་དེ་མོ་གི་ཐོག་ནས་ཡང་ཁིར་ཆ་ག་དེ་གི་ཁྱད་ཆོས་དེ་གི་མང་བོ་ཡོད་ནི་རེད་མ་གཏོགས་པ་དེ་གི་འཇིག་རྟེན་གི་གནས་ལུགས་འཚོལ་དགོས་ན་དེ་བས་ཡང་ཅིག་ཡོད་གོ་ནི་མ་རེད། དེའི་ཕྱིར་ན་དེ་དེ་གི་ད་མཚན་ཉིད་རིག་པའི་ཆ་ཤས་དེ་རེད་ཟེར། དེ་ནས་གཞན་གི་དེ་གི་ཆ་ཤས་གཅིག་དེ་གང་རེད་ཟེར་ན་དེ་སེམས་ཁམས་རིག་པ་རེད་ཟེར་གོ་རེད། དེ་སེམས་ཁམས་རིག་པ་རེད། དེ་ཡིན་ན་ནང་ཆོས་ཟེར་གྱི་དེ་དེ་ལྟ་བུ་གསུམ་གི་སྒོ་ནས་གྲུབ་པ་ཟིག་རེད་ཟེར། དེ་རིགས་དེ་རྒྱལ་སྤྱིའི་ཐོག་ན་དེ་རིགས་བཤད་གོ་ནི་རེད། ད་དེ་རིགས་བརྫིས་ན་མི་ཆོག་རྒྱུ་མེད་གི། དེ་ང་ཅག་གི་རེད། མི་ཆོག་རྒྱུ་མེད་གི། དེ་མོ་ཟིག་ཡིན་དུས་དེ་ད་སེམས་ཁམས་རིག་པ་དེ་འདི་ང་ཅག་ག་དེ་ཁ་ཁ་ནུབ་ཕྱོགས་གི་སེམས་ཁམས་རིག་པ་ཟེར་གྱི་འདྲ་དེ་མོ་མེད་ནའང་དེ་ང་ཅག་གི་དེ་ནང་ཆོས་གི་ནང་གི་སེམས་ཁམས་རིག་པ་དེ་ཧ་ལས་པ་ཟིག་དེ་ཡོད་ནི་རེད། དེ་འཕྲོ་དེ་ང་ཅག་གི་བོད་གི་མང་ཚོགས་གི་ནང་ལ་ཡིན་ན་དེ་ནུབ་ཕྱོགས་གི་དེ་སེམས་ཁམས་རིག་པ་དེ་ངོ་མ་ངོ་མ་བཤད་ན་དེ་ད་རུང་ཅང་འཕྲོད་དང་མི་འཕྲོད་གི། དེ་ནང་ཆོས་དེ་ཆང་ཚང་མ་ལ་འཕྲོད་དེ་བསྡད་ཡོད་ནི་རེད། དེ་ད་དེ་རིང་འདི་ན་དེ་འཕྲོ་དེ་གཅིག་དེ་ད་ནད་པ་ཟིག་དེ་ཡིན་ན་རང་ན་ཡོད་ན་འདྲ། དེ་ཁྱིམ་ཚང་གི་གཞན་པ་ཟིག་དེ་ན་ཡོད་ནི་ཡིན་ན་འདྲ། དེ་ལ་ནུབ་ཕྱོགས་གི་དེ་གི་སེམས་ཁམས་རིག་པ་གི་ཅིག་དེ་གི་མ་ལྟ་དགོས་ན་ཞིག་གི་ངི་ཞིག་གི་གཤིས་ཀ་འདྲ་བོ་དང་ནི་དེ་གི་ད་རུང་ཅིག་གཏིང་ཟབ་མི་ཟབ་ད་དེ་གི་ནི་དེ་གི་ད་རུང་འཕྲོད་ནི་ཞིག་གི་རེད་མེད་གི། དེ་གི་རེད། ད་རྒྱ་འདྲ་འདི་མོ་དེ་ཡིན་ན་སྤྱིར་ན་ཅིག་དད་པ་ད་དེ་མོ་གཞི་ནས་དེ་གི་མེད་ཚ་འདྲ་ཡིན་དུས་དེ་ཡང་དེ་གི་ཅིག་དེ་གི་ལས་ཀྱི་འོ་འདྲེ་མ་གཏོགས་པ་ང་ཅག་གི་དད་པ་ཡོད་ས་ཟིག་ག་དེ་ཅན་པོ་དེ་གི་ཆེ་བོ་ཆེ་བོ་ཟིག་གི་ད་དེ་རིན་ཐང་མེད་ཟེར་ན་ཡོད་ནི་རེད། ད་ནི་དེ་གི་ཅིག་ཨ་ཅི་ཟིག་དེ་གི་ད་ཡོད་ན་ཆོག་གི་ད་མེད་ན་ཆོག་གི་དེ་མོ་ཟིག་རེད། གཙོ་བོ་དེ་དེ་གི་ད་ནང་ཆོས་དེ་གི་ནི་གོ་བརྡ་ཟིག་སྤྲད་ནི་ཡིན་ན། དེ་གཅིག་ནས་ང་ཅག་གིས་དེ་གི་དང་དུ་ཡང་དེ་གི་ལེན་ཐུབ་ནི། དེ་གི་རང་དོན་པ་ཞིག་གིས་ཡང་དེ་གི་ད་ཕལ་ཆེར་དེ་གི་ཅིག་རྒྱུས་ཡོད་ནི་དེ་མོ་ཟིག་རེད། དེ་གི་དེ་སེམས་ཁམས་ལ་དེ་གི་ཕན་ཐོགས་ཆེན་པོ་ཟིག་ཡོང་གི་འདྲེ་ནི། དེ་དེ་འདི་དེ་དེ་ང་ཅག་གིས་དེ་གི་ད་སེམས་ཁམས་ཀྱི་སྐོར་དེ་ལ་དོ་སྣང་ཡེད་དགོས་གི་ཟེར་གྱི་དེ་གི་དེ་རེད། དེ་ནས་སེམས་ཁམས་དང་ནི་དེ་གི་ལུས་ཁམས་གཉིས་ཀ་ལ་ཕན་ཚུན་ལ་ནི་དེ་གི་ད་འབྲེལ་བ་དེ་ཧ་ལས་པ་གི་དེ་གི་ཆེན་པོ་ཟིག་དེ་ཡོད་ནི་རེད། དེ་གི་སྔ་མ་འདྲ་ཟིག་དེ་ཡིན་ན་ནུབ་ཕྱོགས་གི་དེ་གི་སྨན་གི་ཡང་དེ་གི་དེ་སྔ་མ་ཡིན་ན་དེ་ཁས་ལེན་གོ་ནི་མ་རེད། ད་ཁས་བླངས་ནས་ད་ང་ཅག་གི་མྱི་ཟིག་གི་དེ་གི་ལུས་པོ་གི་དེ་གི་ནད་ཟིག་དེ་ཡིན་ན་དེ་གི་ལུས་པོ་གི་ནད་གི་ནང་ནས་བརྒྱ་ཆ་74་དེ་རྣམ་རྟོག་ལས་དེ་གི་བྱུང་ཡོད་གི་ཟེར་གོ་འདྲ། བརྒྱ་ཆ་74། བརྒྱ་ཆ་74་ཟེར་དེ་ཧ་ལས་པ་གི་ཚད་མཐོན་པོ་ཟིག་རེད། དེ་ཡོངས་སུ་རྫོགས་པ་དེ་དེ་གི་ད་དེ་གི་མིའི་སེམས་ཁམས་ལ་དེ་གི་ད་འབྲེལ་བ་ཡོད་གི་ཟེར་འདྲ་རེད། ད་ལྟ་ང་ཅག་གིས་ཧར་བལྟས་ན་སེམས་ཁམས་ལ་ཅིག་འབྲེལ་བ་ཡོད་ན་ལས་ཡོད་ལས་ཆོག་བསམ་གྱི། དཔེར་ན་ཅིག་དེ་སྙིང་རྗེ་ནི་འདྲ་འདྲ་འདི་མོ་དེ་ཅིག་འབྲེལ་བ་ཡོད་ན་ཆོག་གི། ད་ནི་དེ་མ་ཡིན་ནི་དེ་དཔེར་ན་ཕོ་ཁ་རྗེ་ནི་འདྲ་འདྲ་ད་དེ་འདྲ་བ་ཟིག་གི་ནི་དེ་གི་ད་མགོ་རྐང་ལག་གང་དང་གང་གི་དེ་གི་ནད་ཅིག་དེ་ཡིན་ན་ད་ནི་ཆ་ག་དེ་ལ་དེ་གི་ཐ་ན་ཟ་མ་ཞི་དང་མི་ཞི་ལ་སོགས་པ་གང་དང་གང་ཟིག་དེ་ཡིན་ན་ནད་70། དཔེར་ན་དེ་ཆ་ག་བརྒྱ་ཆ་74འི་ནད་དེ་གང་སོ་གང་སོ་རེད་ཟེར་དེ་ཅིག་བཤད་ཡོང་དུས་དེ། ད་ནི་དེ་གི་ད་རེས་འདི་ཚོ་སེམས་ཁམས་ཟིག་ལ་འབྲེལ་བ་ཟིག་ཆགས་ཡོད་དམ་བསམ་གྱི་འདྲ། དེ་གི་དེ་མོ་ཏག་ཏག་ཡིན་ནི་རེད། ཡིན་ན་ཡང་དེ་གི་ད་སེམས་ཁམས་ལ་དེ་གི་འབྲེལ་བ་ཡོད་གོ་འདྲ། ང་ཅག་གི་དེ་གི་རིག་གནས་གི་ནང་ན་སྔ་མ་སྔ་མ་ཟིག་གི་དེ་གི་དེ་བཤད་དེ་བཞག་ཡོད་ནི་རེད། དེ་མོ་ཟིག་རེད། དེ་ཡིན་དུས་དེ་གི་ད་སེམས་ཁམས་གི་དེ་གི་ཐོག་ནས་ཕན་ཐོགས་ཡོད་ཧ་ཟིག་ཡོད་བཞག་ན་དེ་གི་ད་གཅིག་ནས་དེ་གི་ད་དཔེར་ན་ང་ཅག་གི་ཨེ་ཛི་གི་ནད་དེ་ཡིན་ན་དེ་ལས་གཞན་པའི་འགོས་ནད་གང་དང་གང་ཟིག་དེ་ཡིན་ན་སེམས་ཁམས་དེ་ཧ་ཅང་གི་དེ་གི་ཡིད་ཆད་དེ་ད་ནི་དེ་གི་སེམས་གཉོམ་ནས་དེ་རིགས་གི་ལོག་སོང་དུས་དེ། དེའི་ཤུགས་རྐྱེན་ལ་བརྟེན་ནས་ཁྱེར་འོང་ད་ནི་དེ་གི་ལུས་པོ་ལ་ཡང་དེ་གི་ད་ཤུགས་རྐྱེན་ཆེན་པོ་ཐེབས་ནས་ལུས་པོ་གི་ཟུངས་དེ་གི་ཇེ་སྡུག་ག་སོང་ནས་ཡིན་ན་དེ་གི་ཕྱོགས་གང་ནས་ཡིན་ན་ད་ནི་གསོ་དགོས་ན་དེ་གི་གསོ་མི་ཐུབ་པ་དེ་གི་ད་དེ་མོ་ཟིག་རེད་འགྱོ་གི། དེ་ནས་དེ་གི་ལུས་པོ་སེམས་ཁམས་གི་ནང་ནས་དེ་གི་ཁིར་གེ་དེ་གི་ད་ནད་ཡོད་ནའང་སེམས་ཁམས་གི་ནང་ནས་སེམས་ཁམས་བཟང་ང་ཟིག་ཡོད་ན་དེ་གི་དེའི་དེ་གི་སྟོབས་ཀྱིས་ནི་དེ་གི་ད་ནད་དེ་དྲག་རྒྱུ་བོ་དེ་ན་ཡང་ན་སྨན་འཐུང་ན་སྨན་གི་ནུས་པ་ཐོན་རྒྱུ་བོ་དེ་ལ་ཧ་ཅང་གི་དེ་གི་ཕན་ཐོགས་གོ་གོ་ནི་རེད། དེ་ནུབ་ཕྱོགས་ནས་དེ་གི་ད་སྔ་ཡན་ཆོད་དེ་གི་ད་དེ་འདི་ཞིབ་འཇུག་མང་བོ་ཡེད་ཚར་ནི་རེད། ཞིབ་འཇུག་མང་བོ་ཡེད་ཚར་དུས་དེ་རང་ང་ཅག་གི་དེ་མོ་ཕན་ཐོགས་གོ་ནི་རེད་ཟེར་ནི་ཟིག་གི་ཚད་གོ་ནི་མ་རེད། ཞིབ་འཇུག་མང་བོ་ཡེད་བདེན་དཔང་ཡེད་དེ་རིགས་སོང་ཚར་དུས་དེ་རིགས་ཡེད་དུས་དེ་དེ་གི་སེམས་ཁམས་དེ་དེ་གི་ཡར་གསོ་རྒྱུ་བོ་དེ། དེ་གི་ནད་ཅིག་གསོ་དགོས་ན་དང་ལུས་ཁམས་དང་སེམས་ཁམས་གཉིས་ཀའི་ཐོག་དེ་རིགས་འགྱོ་དགོས་པ་གི་དེ་གི་དེ་རིགས་སོང་དུས་དེ་དེ་གི་དེ་ཕན་ཐོགས་ཡོད་གོ་འདྲ་ནི། དེ་ཡིན་དུས་དེ་གི་ད་ང་ཅག་གི་ད་རེས་འདི་ཀུན་བརྩེ་ཡོམ་འགོག་ཚོགས་པ་གི་ན་དེའི་ཐོག་ལ་དེ་སྔ་མ་ཟིག་ནས་དོ་སྣང་ཡེད་ད་ནི་དེ་དེ་རིགས་འགྱོ་བོ་འདྲ་དེ་གི་ད་རུང་མུ་མཐུད་ནས་དེ་གི་དགོས་གི་ཟེར་རེད། དེ་ནས་ད་ངི་ཆ་ག་དང་འབྲེལ་བ་ཡོད་ནོ་ཧ་ཅང་གི་འབྲེལ་བ་ཡོད་ནོ་དེ་གང་རེད་ཟེར་ན། དེ་གི་ད་ངི་ཆ་གི་དེ་གི་ཉམས་ལེན་གི་ནང་ན་ཆ་ཙིག་ཡོད་གི། དེའི་ནང་ནས་གཅིག་དེ་གང་རེད་ཟེར་ན། ད་རེས་དེ་གི་སྡུག་བསྔལ་ལམ་ཁྱེར་རེད། སྡུག་བསྔལ་ལམ་ཁྱེར་གི་ནི་དེ་གི་ད་ཉམས་ལེན་དེ་རེད། དེ་གི་ད་སྡུག་བསྔལ་ལམ་ཁྱེར་གི་ཉམས་ལེན་ངི་ཆ་གི་ནང་ནང་བཞིན་ནང་གོ་ནི་ཐེངས་མ་གཉིས་དེ་གི་བཤད་ནི་འདྲ། ཐེངས་མ་གཉིས་མ་བཤད་ན་གཅིག་ག་བཤད་ཡོད་དེ་རེད། དེ་གི་རྡོ་གྲུབ་བསྟན་པའི་ཉི་མའི་དེ་གི་སྡུག་བསྔལ་ལམ་ཁྱེར་གི་དེ་གི་སྐོར་དུ་བཤད་ཡོད་ནི་རེད། གཅིག་དེ་རེད། དེ་ནས་གཉིས་དུ་དེ་གི་ད་རེས་དེ་གི་ད་དེ་གི་ནད་ལམ་ཁྱེར། དེའི་ནང་གི་དམིགས་བསལ་གི་དེ་གི་ད་རེས་ད་དེ་གི་ནད་གཞུང་ཟིག་ཁྱེར་འོང་ད་ནི་དེ་གི་ད་དེ་འཇམ་མགོན་མི་ཕམ་ཚང་གི་ནད་གཞུང་ཡོད་ནི་རེད། དེ་གི་དེ་ངི་ཆ་གི་ད་སྔ་བཤད་ནས་མ་བཤད་ན་མི་དྲན་གི། དེ་གི་དེ་རེད། དེ་གི་དེ་ཆེད་དུ་ནི་དེ་གི་ནད་ལ་ཁ་གཏད་ཡིན་ནོ་དེ་རེད། གཉིས་རེད། དེ་ནས་གསུམ་དུ་དེ་གི་ད་རེས་དེ་ངི་ཆ་གི་དེ་གི་འདི་རང་གི་ཉམས་ལེན་ཡེད་རྒྱུ་བོ་དེ་གི་ད་བདེ་སྡུག་གཏོང་ལེན་རེད། དེ་བདེ་སྡུག་གཏོང་ལེན་གི་སྐོར་དུ་དེ་ངི་ཆ་གི་སྔ་མ་ག་ལ་གང་འཚམ་རེ་བཤད་ནི་འདྲ་ཟིག་ཡིན། ད་ངི་ཆ་གི་དེ་གི་ད་རེས་ངི་ཆ་ག་ལ་ད་ལྟ་གི་ནི་འབྲེལ་བ་ཧ་ཅང་གི་ཡོད་ནོ་བོ་དེ་དེ་ཆ་ག་དེ་རེད། དེ་ནས་གཅིག་ནས་དེ་གི་ད་རེས་སྡུག་བསྔལ་ལམ་ཁྱེར། སྡུག་བསྔལ་ལ་རྣམ་པ་སྣ་ཚོགས་པ་དེ་གི་ལམ་གྱིས་ཁྱེར་གྱི་ཡོད་ནི་རེད། ནད་གི་སྡུག་བསྔལ་རེད། དེ་འདྲ་བ་ཟིག་གི་ཁྱིམ་ཚང་ཟིག་ད་གཅིག་ན་ཡི་ཁྱེར་འོང་ནས་ན་དཔལ་འབྱོར་གི་དཀའ་ངལ་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་རྣམ་པ་སྣ་ཚོགས་གི་ནི་དེ་གི་སྡུག་བསྔལ་གང་དང་གང་ཡིན་ན་དེ་གི་ལམ་དུ་ཁྱེར་ཆོག་རེད། དེ་གི་དེ་སྡུག་བསྔལ་ལམ་ཁྱེར་རེད། དེ་གི་གལ་ཆེན་པོ་གཅིག་དེ་ནས་ནད་ན་ཡི་ཁྱེར་འོང་ནས་ཡིན་ན་དེ་གི་རང་ལ་ནད་ཅིག་དེ་གི་ན་ནི་ཡིན་ན། དེ་ནས་མི་མང་བོ་ཟིག་ལ་དེ་གི་ད་དེ་ལ་གདོང་ལེན་ཡེད་རྒྱུ་ད་ནི་དེ་དང་ལེན་ཡེད་རྒྱུ་གི་ནི་དེ་གི་ད་ཐབས་ཤེས་དེ་གཅིག་གཅིག་མེད་ནས་ནི་དེ་གི་ད་རང་སྲོག་གཅོད་གོ་ཡོད་ནི་འདྲ་ན། ད་དེ་གི་ད་སྨན་ད་དེ་ཚོ་ཆུ་འབྱུང་གང་ཤར་དེ་གི་འཐུང་གོ་ཡོད་ནི་འདྲ་ན། ཡང་མིན་ན་དེ་གི་གནས་སྐབས་གི་ཅིག་ཟེར་གོ་ནས་གནོད་སྐྱེལ་གི་ཆེད་དུ་དེ་གི་ད་འཁྲུལ་སྣང་རྣམ་པ་སྣ་ཚོགས་པ་སྐྱེ་སྐྱེད་གི་དུག་རིགས་འདྲ་མིན་རྣམ་པ་སྣ་ཚོགས་པ་དེ་གི་འཐུང་གོ་ཡོད་ནི་འདྲ། ད་དེ་སྤྱི་ཚོགས་གི་ནང་ན་མ་རེད། དེ་གི་རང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 ་གི་ཐོག་ལ་དེ་གི་ནད་འདྲ་འདི་མོ་དེ་མ་ཡོང་ན། དེ་གི་ད་གཞན་པ་གི་དེ་གི་ཐོག་ཆི་བཟུང་ན་དེ་སྒྲུང་གི་རྣམ་པ་དང་གཏམ་རྒྱུད་ཀྱི་རྣམ་པ་ཡིས་ཉན་བསྡད་ན་དེ་གི་ཆོག་གི་ཡོད་ནི་རེད། དེ་ཡེད་གི་ཡོད་རེད། རང་གི་ཐོག་ཅིག་ཐོན་བཞག་དུས་དེ་དུས་ད་གྲ་སྒྲིག་ཅིག་ག་མ་བོ་དུས་དེ་གི་ད་ཚང་མ་ལ་དེ་རིགས་དཀའ་མོ་ཧ་ཅང་གི་ཡོང་གི་ཡོད་རེད། དེ་གི་དེ་ཡོད་དུས་དེ་ལ་དེ་གི་ད་ནད་གཞུང་ཟེར་གྱི་དེ་དེ་གི་ཧ་ཅང་གི་ནི་དེ་གི་ད་ཕན་ཐོགས་ཆེན་པོ་ཡོད་ནི་རེད་ཟེར། འདི་ཚོ་འོང་ནི་ཁ་ལོ་ལག་ཡོད་གི་དེ་གི་ཕན་ཐོགས་ཡོད་ནི་དེ་མོ་ཏག་ཏག་རེད། དེ་ནས་དེ་གི་ད་གཞན་པ་ཞིག་ཞི་གནས་རེད། དེ་རང་ཞིག་གི་བཤད་རྒྱུ་དེ་ཞི་གནས་རེད། དེ་ཞི་གནས་འདི་གི་དེ་གི་ད་ནམ་དང་ནམ་ཡིན་ན་དེ་གི་གང་ཡིན་ན་ཐམས་ཅད་ལ་ཤེས་དགོས་ནི་ཕན་ཐོགས་ཡོད་ནི་ཟིག་རེད། ཞི་གནས་འདི་གི་སེམས་མ་ར་དེ་གི་ཁི་ཅིག་འཇམ་པོ་ཡི་ཁྱེར་འོང་ནི་རེད། དེ་གི་ད་ང་ཞིག་གི་དེ་གི་ནམ་རྒྱུན་ཡིན་ན་དེ་གི་ནད་ཡིན་ན་འདྲ་གི། དེ་གི་ཆི་ཟིག་ཡིན་ན་འདྲ་གི། བྱ་བ་གང་ཡིན་ན་དེ་གི་མི་འདོད་པ་ཟིག་ཏུ་ཡོང་དུས་དེ་དུས་དེ་སེམས་དེ་གི་ད་དེ་གི་ཡར་དེ་གི་བཟང་ནས་དེ་གི་དེ་འཕྲོ་དེ་གི་ད་སེམས་འཁྲུག་ན་རླུང་འཁྲུག་ཟེར་ནི་རེད། དེ་ང་ཞིག་གི་དེ་གི་བོད་གི་སྨན་གི་ནང་ན་བཤད་རེད། ང་ཞིག་གི་བོད་གི་ཆོས་ནང་ན་བཤད་རེད། དེ་གི་ད་རླུང་འཁྲུག་དུས་དེ་གི་ད་ཁམས་མི་སྙོམས་མེད། དེ་ནས་ད་ནད་པ་དེ་བས་ཀྱང་ནད་ཇེ་ཆེ་བར་འགྱོ། དེ་ཡིན་ན་རྣམ་རྟོག་འདི་གང་ཡིན་ན་དེ་གི་ཡག་ཧ་ཟིག་མ་རེད། ཡག་ཧ་ཟིག་དེ་གི་འཇམ་པོ་ཟིག་ཏུ་ཡོང་ནི་ཡིན་ན། རྣམ་རྟོག་དེ་ཞིབ་མོ་ཟིག་ཡོང་ན་ཐ་ན་གཉིད་ཟིག་ཡིན་ན་དེ་གི་ཡག་ཧ་ཟིག་ཡོང་རྒྱུ་དེ་གང་ལ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ནི་རེད་ནི། དེའི་ཕྱིར་ན། དེ་འདི་ཤ་གི་གལ་ཆེ་གི་ཟེར། ངས་ད་རེས་གོང་ནས་བཤད་ཀྱི་ང་ཞིག་གི་དེ་གི་ད་རེས་དེ་གི་སྡུག་བསྔལ་ལམ་ཁྱེར་འདྲ་ཟིག་དེ་ཡིན་ནི་ཡིན་ན་དེ་གི་ད་རེས་དེ་གི་ད་ཁ་སང་དེ་རིང་རྒྱ་གི་ནང་ལ་ཡང་དེ་གི་དེ་ཤི་གི་ཧ་ར་ཁྱེར་སོང་ཁྱེར་འོང་ད་ནི་དེ་གི་སེམས་ཁམས་རིག་པ་གི་ཐོག་ནས་དེ་གི་ཞིབ་འཇུག་ཡིས་ད་ནི་དེ་གི་འདིའི་དེ་གི་ལག་ལེན་ནི་བསྟར་གོ་འདྲེ་དེ་གི་ཕན་ཐོགས་ཧ་ཅང་ཡོང་གི་ཟེར་འདུག་དེ་གི་རེད། ཕན་ཐོགས་ཧ་ཅང་ཡོང་གི་ཟེར་འདུག་དེ་གི་ད་ང་ཞིག་གི་སེམས་ཁམས་གི་ནང་ལ་དཔེར་ན་དེ་གི་སེམས་ཁམས་གི་ངན་སྐྲན་ལྟ་བུ་ཟིག་དཔེར་ན་ད་ནད་གི་ནང་ནས་ནད་ཡོངས་རྫོགས་གི་བཅོས་རྒྱུ་མེད་ནོ་ངན་སྐྲན་རེད། དེ་གི་དེ་འདྲ་བ་ཟིག་སེམས་ཁམས་རིག་པ་གི་ནང་ན་དེ་གི་ད་རེས་དེ་གི་ད་ངན་སྐྲན་གི་དེ་གི་ད་རེས་དེ་གི་རྣམ་པ་ལྟ་བུའི་དེ་མོ་གི་ནི་དེ་གི་རིམ་པ་དེ་ལྟ་བུའི་དེ་གི་མཐོན་པོ་ཅན་གི་ནད་ཡོད་རེད། དེ་ཚོའི་སྐོར་བ་དེ་ལ་ཡིན་ན་ང་ཞིག་གི་དེ་གི་ད་བདེ་སྡུག་གཏོང་ལེན་དེ་གི་ཧ་ཅང་གི་དེ་གི་ཕན་ཐོགས་ཆེ་གི་ཟེར། དེ་རིགས་དེ་གི་ཟེར་གི། སེམས་ཁམས་རིག་པ་དེ་གི་ད་རེས་ད་ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་གི་དེ་གི་ནང་ན། དེ་གི་སེམས་ཁམས་གི་ནི་དེ་གི་ད་སྡེ་ཚན་ཡོད་ནི་རེད། དེ་གི་དེའི་ནང་ན་དེ་གི་ཨ་མི་རི་ཀ་ལ་ལོ་20་ཐམ་པ་བསྡད་ནས་ནི་དེ་གི་སྨན་པ་ལས་བྱས་ནས་ད་སར་ཐོན་ཡོང་ནས་ད་སར་ཡོང་ནས་དེ་གི་འདི་ན་འདི་ད་རེས་སེམས་ཁམས་གི་ནི་དེ་གི་ནད་བཅོས་བྱེད་གི་ཡོད་ནི་དེ་མོ་ཟིག་ཡོད། དེ་གི་ད་དེའི་ང་ཞིག་གི་སྔ་མ་ནས་དེ་གི་ད་ལོ་ལྔ་དྲུག་ཟིག་ག་ཡིན། དེ་གི་དེའི་རིང་ལ་སེམས་ཁམས་དང་ནང་ཆོས་གཉིས་ཀ་ཕན་ཚུན་དེ་གི་བགྲོ་གླེང་ཟེར་དགོས་ན་ཉམས་མྱོང་བརྗེ་རེས་ཟེར་དགོས་ན་མང་པོ་བྱས་ནི་རེད། དེ་གི་དེའི་དེ་གི་ཁུར་གི་དེ་གི་ད་ནད་པ་བཅོས་སྐྱིད་གི་ནང་དེ་ལ་བདེ་སྡུག་གཏོང་ལེན་དུ་ནི་དེ་གི་ད་བཞག་གི་དེ་གི་ད་ད་ལྟ་དེ་གི་ལས་ཀ་ལས་ཡོད། དེ་གི་དེ་ཧ་ལས་པ་གི་དེ་གི་ཕན་ཐོགས་འདུག་ཟེར། ད་སྔ་ཡན་ཆོད་དེ་གི་ན་ནིང་ད་རེས་དེ་གི་ཀྲུང་གོ་རྒྱལ་ཁབ་གཅིག་གི་སེམས་ཁམས་རིག་པ་གི་དེ་གི་སྐོར་གི་ཅིག་ཡོད་ན་མེད་ན་200་300་ཟིག་དེ་གི་ཀྲེ་ཅང་ལ་དེ་གི་མཉམ་དུ་དེ་གི་འཚོགས་ནི་རེད། ང་ཡང་དེའི་ཐོག་ཅིག་སོང་བ། དེ་གི་དེའི་སྐབས་སུ་ཡང་དེ་གི་ཁོས་སྙན་ཞུ་ད་སྔ་སྙན་ཞུ་མང་བོ་བརྒྱབ་ཚར། ད་དེ་གི་ད་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་གི་ཟེར། ད་དེ་ཁུར་གི་དེ་གི་ལས་ཀ་དངོས་སུ་དེ་གི་ད་ནད་པ་ལ་ནི་དངོས་སུ་ནི་དེ་གི་ད་ལག་ལེན་གི་ཐོག་ནས་དེ་རིགས་ཕན་ཐོགས་བྱུང་ད་ནོ་དེ་རེད། དེའི་ཕྱིར་ན་ང་ཞིག་གིས་དེ་གི་ད་སེམས་ཁམས་རིག་པ་ཟེར་ཁྱེར་འོང་ལོགས་སུ་ཁ་ཁ་ཟིག་རྩ་བ་ནས་དེ་གི་ང་ཞིག་གིས་བོད་ལ་ཡིན་ན་དེ་གི་བཙལ་དགོས་ནི་མ་རེད། འདིའི་ནང་ན་ཡོད་ནོ་འདི་ལག་ལེན་ལ་བཏབ་ད་འདི་ཉན་བསྡད་ནི་རེད། དེ་མོ་ཟིག་རེད་ནི། དེ་གི་དེ་ཡིན་ན་དེ་གི་དེ་ཚོའི་སྐོར་དེ་ལ་དེ་གི་ཁྱེད་ཀྱིས་མཐོང་ཆེན་ཡེད་དགོས་ནི་རེད། དེ་ཡེད་དགོས་གི་ཟིག་ཅིག་ཞིག་ཏུ་དེ་རེད། གཉིས་དེ་ད་རེས་གོང་ལ་དེ་གི་རྒན་ཆོས་འཁོར་བཟང་པོ་གསུངས་ཐལ། ད་ནི་དེ་གི་ཡང་འཆི་བ་གི་སྐོར་དེ་ལ་དེ་གི་ང་ཞིག་གིས་དེ་གི་ད་དེ་གི་ཡང་དམིགས་བསལ་གི་དེ་གི་ད་སྦྱོང་བརྡར་ད་དེ་གི་སློབ་སྦྱོང་ཡེད་ཀྱི། ད་དེའི་སྐོར་དེ་ཡང་ནི་དེ་གི་ད་དེ་གི་འཆི་བའི་རིག་པ་ཟིག་ད་ནི་དེ་གི་འཆི་བའི་རིག་པ་ཟིག་གི་དེ་དེ་གི་ནུབ་ཕྱོགས་ལ་དེ་གི་དར་ནས་ལོ་110་ཁ་ཟིག་ཡིན་ནི་རེད། དེ་གི་དེ་ཡན་ཆོད་ན་དེ་གི་ནུབ་ཕྱོགས་གི་དེ་གི་འཆི་བའི་སྐོར་དང་འདི་ལ་ཨ་ཙི་ཨ་ཙི་ཞིབ་འཇུག་དང་དོ་སྣང་དང་དེ་མོ་ཆོས་ལུགས་གི་ག་ལ་གང་འཚམ་ཡེད་འདྲ་མ་གཏོགས་པ་གཞན་པ་ཅིག་སྤྱི་ཚོགས་གི་ཐོག་ནས་ཡེད་མྱོང་ཡོད་ནི་མ་རེད། དེ་གི་སློབ་གྲྭ་འདྲ་འདི་མོ་དེ་ཡེད་མྱོང་ཡོད་ནི་མ་རེད། དེ་གི་ད་ད་ལྟ་ཡིན་ན་དེ་གི་དེ་ཡེད་གོ་ནི་རེད། དེ་གི་དེ་འཕྲོ་དེ་དེ་གི་རྒྱ་གི་ནང་ལ་ཡང་དེ་གི་དེ་མོ་གི་ནི་ཡང་ད་དད་པ་ཡོད་ནི་མེད་ནི་སྣ་ཚོགས་པ་རེད། ད་ཡིན་ནའང་གང་ལྟར་དེ་གི་ད་འཆི་བའི་གནས་སྐབས་དེ་འཆི་ཁའི་གནས་སྐབས་དེ་ལ་ཡང་མཚམས་ཐམས་ཅད་པོ་ལ་ཡང་ཧ་ལས་པ་གི་དེ་གི་ཡང་སྡུག་བསྔལ་ལྷག་མ་མང་བོ་ཟིག་ཡོང་གོ་ནི་རེད། དེ་གི་དེ་ནས་དེ་ཚོའི་སྐོར་དུ་དེ་གི་ཐག་གཅོད་ཡེད་ཀྱི་ལ་དེ་གི་ཐབས་ཤེས་དགོས་གི། དེ་རིགས་དེ་གི་བལྟས་ཡོང་དུས་དེ་དེ་གི་ད་ཡང་ནང་ཆོས་ད་དེ་གི་དེའི་ནང་ནས་དེ་གི་ད་རེས་དེ་གི་ད་བར་དོ་ཐོས་གྲོལ་ཆེན་མོ། ང་ཅག་གི་བར་དོ་ཐོས་གྲོལ་ཆེན་མོ་འདིའི་ནང་ནས་དེ་གི་ད་དེ་གི་སྐོར་མང་བོ་ཟིག་གི་ནི་དེ་གི་ད་ཧ་ལས་པ་གི་དེ་གི་ཕན་ཐོགས་ཆེན་པོ་ཡོང་གོ་ནི་རེད། དབྱིན་ཇི་གི་དེ་གི་ད་འདི་རྩོམ་པ་པོ་ཟིག་གི་དེ་གི་རྩོམ་རྒྱབ་པ་གི་དེ་གི་ཆི་ཟིག་ཟེར་ནས་ན་དེ་གི་ད་འདི་དེ་གི་ཤར་ཕྱོགས་ཟེར་ན་གཙོ་བོ་ནང་ཆོས་ལ་ཟེར་བོ་འདྲ། དེ་ཤར་ཕྱོགས་གི་དེ་གི་སེམས་ཁམས་རིག་པ་དང་འདི་ཚོ་གི་དེ་གི་འདི་གཏིང་ཟབ་མི་ཟབ་དང་འདི་ལ་བལྟས་ཁྱེར་འོང་ན། ཁོང་ཅག་གི་ནུབ་ཕྱོགས་གི་དེ་གི་སེམས་ཁམས་རིག་པ་དང་འདི་ད་རུང་ཞ་ཞི་དེ་གི་ཞ་ཞི་དམར་འབྱར་གི་ཚད་འདྲ་བོ་དེ་མོ་ཟིག་མ་གཏོགས་ཐོན་མེད་གི་ཟེར། དེ་གི་རེད། ཞ་ཞི་དམར་འབྱར་གི་ཚད་འདྲ་ཟིག་མ་གཏོགས་པ་ད་རུང་ཐོན་མེད་གི། ད་ནི་དེ་གི་ཁྱད་པར་དུ་དེ་གི་ད་རེས་བར་དོ་ཐོས་གྲོལ་ཆེན་པོ་འདི་དེ་གི་ལོ་1000་དང་གཅིག་གི་གོང་ལ་དེ་གི་འདི་མོ་འདི་མཐོ་སྒང་དེ་མོ་ཟིག་ལ་དེ་གི་ཡོང་ནི་རེད། དེ་མོ་ཟིག་ག་དེ་གི་ད་དེ་མོ་ཟིག་གི་ནང་ནས་ཐོན་ནི་རེད། དེ་གི་འདི་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་དེ་གི་ད་རེས་ལེགས་སྐྱེས་རེད་ཟེར། ད་དེ་གི་བོད་གི་ཕུལ་བའི་ལེགས་སྐྱེས་དེ་འདི་རེད་བ་ཁི་ཟིག་ཧ་ལས་པ་གི་དེ་གི་མཐོང་ཆེན་བྱས་ཡོད་ནི་རེད། དེ་གི་ད་དེའི་སྐོར་ལ་མཐོང་ཆེན་བྱེད་གི་འདུག་ནི་དེ་གི་ད་འཛམ་བུ་གླིང་གི་ནི་དེ་གི་ད་རེས་སེམས་ཁམས་རིག་པ་གི་ནང་སྐྱེས་དེ་གི་ཅིག་ཨང་དང་པོ་ནང་ནས་དང་པོ་ལ་དེ་གི་བསྒྲགས་གི། ད་ཚན་རིག་ཟིག་གི་ཡིན་ན་ཨེ་ཡིན་སི་ཐན་ཟེར་ནི་འདྲ་བོ་ནང་ཚད་གི་ཐབས་བཞག་ནོ་དེ་རུང་གི་ཟེར་རྒྱུ། རྒྱ་གི་ཞིག་གི་ནམ་རྒྱུན་ད་དེའི་སྐོར་གི་རྒྱ་ཡིག་མང་རེད། ཁྱེད་རྣམ་པས་ཆེད་གི་ཞིག་དེ་རེད་རེད། དེ་གི་དེ་ནས་དེའི་བཤད་དེ་ཁྱེད་འོང་ནས་ན་ཁོ་བོ་རང་གི་ད་ཅིག་དེ་གི་ད་རེས་དེ་སེམས་ཁམས་རིག་པ་གི་ཐོག་ལ་ཅིག་མི་ཐམས་ཅད་པོ་ལ་ནི་ཅིག་སྤོབས་པ་སྐྱེ་དགོས་པའི་དེ་མོ་ནི་དེ་གསར་མཐོང་གསར་རྙེད་ཡོད་མེད་མེད་པོ་དེ་འདི་ཡི་གེ་འདི་ཡོང་ནི་ཡིན་ཟེར་ཁུར་གི་བྲིས་བཞག་ཡོད་ནི་རེད། དེ་ཡི་གེ་དེ་ལ་འགོ་བརྗོད་ཅིག་བྲིས་ཡོད་ནི། དེའི་ནང་ན་བར་དོ་ཐོས་གྲོལ་ཆེན་མོ་འདིའི་ནང་ནས་ཡོང་ནི་ཡིན། འདི་ཁོ་གང་སོང་ན་དེ་གི་ཁྱེར་འགྱོ་གི་ཡོད་ཟེར་དེ་རིགས་ཟེར་འདྲ་རེད། ད་ཡིན་ན་ང་ཞིག་གི་དེ་བོད་གི་ནང་ནས་དེ་གི་ད་འདི་དེ་གི་རང་ཅིག་བླ་མ་ཞིག་གི་དེ་གི་ཅིག་སློབ་སྦྱོང་རེ་ཡེད་ཀྱི། ད་ཡང་མ་མྱི་ན་ཤི་སོང་ན། ཅིག་དེ་གི་ད་རེས་གྲོང་ཆོག་འདྲ་འདོན་སྐྱིད་འདྲ་དེ་རིགས་བསྡད་བསྡད་བོ་ནི་མ་གཏོགས་པ་འདིའི་ནང་ཞིབ་འཇུག་ཟིག་ཡིས་ད་ནི་ཅིག་ཡེད་ཀྱི་ཟིག་ཡོད་ནོ་ང་ཞིག་གི་སྤྱི་ཚོགས་ཀྱི་ཐོག་ནས་གོ་ནི་མ་རེད། དེ་གི་དེ་ཆོས་གི་ནང་ན་དེ་གི་ད་བར་དོ་གི་དེ་གི་བར་དོ་དྲུག་གི་ཁྲིད་ཡིག་ལ་སོགས་པ་རྒྱ་ཆེན་པོ་ཡོད་ནི་རེད། ད་ནི་ང་ཞིག་གི་སྤྱི་ཚོགས་ཀྱི་དོ་སྣང་རྩ་བ་ནས་ཡིན་ཡོད་ནི་མ་རེད། དེ་ནས་དེ་གི་འདི་ཡིན་ན་ཡང་དེ་གི་ད་དེ་གི་ཁ་སང་དེ་རིང་དེ་གི་ད་འདི་དེ་གི་འཆི་ཁའི་དེ་གི་འདི་འདྲ་དེ་གི་བྱམས་སྐྱོང་འཆི་ཁའི་བྱམས་སྐྱོང་འདི་དེ་གི་ད་གལ་ཆེན་ཟིག་ག་བརྩིས་ཁྱེར་འོང་དེ་རིགས་ཡེད་ཡོང་གི་ཡོད་དུས་དེ། དེ་ནས་ཡང་གཅིག་གིས་དེ་གི་ད་བོད་འདྲ་ཟིག་དེ་ན་འདི་ཐད་ལ་ཧ་ལས་པ་གི་ནི་དེ་གི་ཕྱི་ཤོག་ལོག་བསྡད་ཡོད་ནི་རེད་རེད། ཕྱི་ཤོག་ལོག་བསྡད་ཡོད་ནི་རེད། དེ་གི་འདིའི་ནང་ན་ལན་ཆ་ཏོ་ཆུང་ཏོ་རེད། ད་ངོ་མའི་ངོ་མ་འདི་མོ་ཟིག་མ་ཡོད་དུས་དེ། ཅང་འཆི་ཁ་ལ་དེ་གི་ད་ཁྱད་པར་དུ་དེ་གི་ལས་རྒྱུ་འབྲས་ཚེ་སྔ་ཕྱི་མེད་པར་དེ་མོ་དེ་མོ་ཟིག་ཡིན་དུས་དེ། འཆི་ཁ་ལ་ཅིག་ལས་ཡོང་རྒྱུ་ཟིག་ཅང་མེད་གི། དེ་གི་རེད། དེ་གི་སྡུག་བསྔལ་ཧ་ཅང་ཆེན་པོ་ཡོང་གོ་ནི་རེད། ད་ནི་ད་སྡུག་བསྔལ་མེད་པ་ཡེད་སྤྱད་གི་ཐབས་ཤེས་ཟིག་དྲག་ཤོས་དྲག་ཤོས་ཟིག་ཅང་མེད་གི། དེ་གི་ད་ཁིར་གི་ད་ཆི་ཁོང་ཆེ་གི་ཟེར་ན་ད་ཟ་བསམ་ན་ཟ་བ་ཞིག་དེ་གི་འཁྱར་བསམ་ན་འཁྱར་ག་ཞིག་ཁིར་གི་ཆི་ཡེད་བསམ་ན་དེ་ག་ཞིག་དེ་རིགས་ཟེར་ཡོད་ནི་རེད། དེ་བས་ཐབས་ཤེས་ཅང་མ་རྙེད་དེ་དེ་ཟེར་ཡོད་ནི་རེད། ད་ནི་ད་ཤི་ཁ་ཉལ་སའི་ནང་ལྷུང་ནི་ཟིག་གི་ཟ་བསམ་མེད་མྱི་ད་འགྱོ་ཡོད་ནི་མ་རེད། དེ་གི་འཁྱར་བསམ་ནི་ཟིག་གི་འཁྱར་བསམ་མ་བསམ་མ་ད་བསམ་ནི་ཟིག་གི་དེ་གི་ཐོན་གོ་ནི་མ་རེད། དེ་གི་དེ་ཟིག་གི་དེ་གི་འགྱོ་ཐུབ་གོ། ཉལ་སའི་ནང་ལྷུང་ད་འོ་ན་ཆི་ཟིག་དེ་གི་གང་འཁྱར། དེ་རིགས་དེ་ཐབས་ཤེས་མེད་པའི་ཐབས་ཤེས་རྒྱབ་འཛིན་ཐང་མ་སོང་ན་དེ་ཅང་པོ་དེ་རིགས་བསྡད་བསྡད་འོ་འདྲི། ད་ང་ཆི་གི་དེ་མི་དགོས་གི། དེ་ཡིན་དུས་དེ་ཨེ་འགོག་རང་འདུན་པ་ཚང་གི་ཡིན་ན་ད་ནི་རྗེས་མ་དེ་ང་ཞིག་གི་དེ་གི་འདི་དོ་སྣང་ཡེད་དགོས། ང་ཞིག་གི་ནམ་རྒྱུན་དེ་གི་ད་མྱི་ནད་པ་ཏག་ཏག་ལ་དེ་གི་འཕྲད་དེ་བསྡད་འོ་ནི་རེད། དེའི་ཐོག་ལ་མྱི་ཤི་ཁ་མ་ལ་ཡང་དེ་གི་ད་མང་བོ་དེ་གི་འཕྲད་ཀྱི་རེད། དེ་གི་དེ་རིགས་ཡིན་དུས་དེ་འདི་ཤ་ག་ལ་ནི་དེ་གི་ད་ཁི་ཅིག་ཟིག་དེ་གི་ཅིག་དེ་གི་འདི་སེམས་ཁམས་གི་ཐོག་ནས་ཡར་ཅིག་ཕན་ཐོགས་ཀྱི་ཚུལ་ཡོད་དགོས་འདྲ་ནི་མི་དེ་མ་ཡོད་ནས་བཟུང་སྟེ་དེ་བས་ཀྱང་ངར་ཤ་ག་དེ་གི་སྙིང་ཤོར་རེད། དེ་ཡིན་དུས་དེ་བས་ཀྱང་དེ་གི་ད་སྙིང་དེ་གི་ཧད་དོན་ནི་རེད། དེ་གི་སྐྲག་ཙང་ངེ་དཔེ་བཞག་ནས་ཡིན་ན་དེ་གི་གནམ་གྲུ་གི་ནང་ནས་དེ་གི་སོང་ནས་ན་གནམ་གྲུའི་ནང་ན་ཡོད་ནི་ཞབས་ཕྱི་བཞིན་དུ་དེ་ཆ་ག་ད་ཧ་ལས་པ་གི་དེ་གི་བརྟན་པོ་གཞུང་དེ་རིགས་བརྟན་པོ་ཆི་ཟིག་ཡོང་ན་དེ་གི་སྙིང་མི་ཤོར་ནི་ཟིག་ཡིན་དགོས་འདྲ་ནི་མི་དེ་ཆ་གི་སྙིང་ཟིག་ཤོར་ད་འདི་དེ་མགྲོན་པོ་ཐམས་ཅད་པོ་དེ་གི་ད་དེ་གི་སྙིང་དགའ་འགྱོ་རྒྱུ་རེད། དེ་གི་རེད། དེ་ཚོ་འདྲ་བ་ཟིག་གི་ནི་དེ་གི་ད་རང་དོན་པ་ད་ནི་སྨན་པ་ད་འདི་མོ་དེ་ཧ་ཅང་གི་དེ་གི་བརྟན་པོ་ད་དེ་གི་མི་སྐྲག་ནི་ད་ནི་དེ་མོ་ཡིན་དགོས་གོ་འདྲེ་ནི་མི་དེ་གི་དེ་མིན་ནི་བཟུང་སྟེ་དེ་གི་དེའི་སྐྲག་སྐྲག་ཟིག་ཅིག་ད་དེ་བས་ཕན་ཆད་ཕ་རོལ་པོ་དེ་བས་ཀྱང་སྐྲག་གི་ཁྱེར་འོང་ད་ནི་དེ་རེད་རེད། དེ་གི་ད་མིན་ན་རང་ང་ཅག་གི་མི་སྐྲག་ཟེར་ཁ་ཡིས་ཀྱང་ཐབས་ཤེས་ཅིག་ག་མེད་དེ། དེ་མོ་ཟིག་ཡིན་ནི་ཟིག་གི་ད་རང་བླུན་པོ་ལས་ཀ་དེ་གི་ད་རེད། དེ་ཅང་སྐྲག་མི་ཤེས་ནི་འདྲ་བོ་རེད་མ་གཏོགས་པ་དོན་གི་མི་སྐྲག་ནི་ཅང་མ་རེད། དེ་རིགས་ཡིན་ན་མི་སྐྲག་ན་ཡང་རྒྱུ་མཚན་དང་བཅས་པའི་སྒོ་ནས་དེ་གི་མི་སྐྲག་པ། དེ་མོ་ཟིག་ད་དེ་གི་དེ་ནས་དེ་གི་དེ་དེ་ཡག་ཧ་ཟིག་ཐམས་ཅད་པོ་ལ་དེ་གི་ད་གོ་བརྡ་སྤྲད་དེ་དེ་རིགས་ཡེ་ཤེས་ཀྱི་དེ་ང་ཅག་ག་དེ་གི་ད་གལ་ཆེན་པོ་རེད། ང་ཅག་ག་འདྲ་ཟིག་མཚོན་ན་དམིགས་བསལ་གི་གལ་ཆེ་གི། ད་ནི་སྤྱིར་བཏང་གི་དེ་ང་ཅག་གི་བོད་གི་སྤྱི་ཚོགས་ལོ་ཉུང་གི་སྐོར་བ་དེ་དེ་གི་ད་འདི་ཚོ་ལ་དོ་སྣང་མ་ཡིན་ན། གང་ལྟར་རང་དེ་གི་ད་ང་ཅག་གི་དེ་གི་ཉི་མ་ཆ་རེ་བོད་གི་ནང་ན་ད་རུང་ས་མགོ་སྐུག་འདྲ་འདྲ་རེད། ཨ་ཙི་ཟིག་དེ་གི་འདི་ཚོ་གནད་དོན་དེ་སྤྱི་ཚོགས་ནང་ཐོན་ཐུབ་གི་ཡོད་ནི་མ་རེད། ད་གང་ལྟར་དེ་གི་མི་འགྱངས་བར་དེ་གི་ཐོན་རྒྱུ་རེད། དེ་གི་ཐོན་དུས་དེ་མགོ་ནས་གྲ་སྒྲིག་ཡོད་ན་ཧ་ཅང་གི་དེ་གི་བཟང་ནི་དེ་མོ་ཟིག་ཡིན་ནི་རེད་ཟེར་རེད། དེ་གི་ད་དེ་ཤ་ག་སྤྱིར་བཏང་ཡིན། དེ་ནས་ད་དམིགས་བསལ་གི་དེ་གི་དེ་རིང་ང་ཅག་གི་ཞི་གནས་དེ་གི་ད་རེས་དེ་གི་སྒོམ་རྒྱུ་དེ་ཆི་མོ་རེད་ཟེར་ན། དེ་གི་ད་ཞི་གནས་སྒོམ་ལུགས་དེ་ལ་ཧ་ཅང་གི་དེ་གི་མང་ནི་རེད། དེ་གི་རེད། ཧ་ཅང་གི་མང་ནི་རེད། དེ་ནས་དེ་གི་ད་འདི་དེ་གི་དེ་རིང་ང་ཅག་གི་བཤད་རྒྱུ་བོ་འདི་དེ་གི་འཇམ་མགོན་མི་ཕམ་གི་དེ་གི་ཞི་གནས་སྒོམ་ལུགས་འདི་སྤྱིར་བཏང་གི་འདི་ངས་ད་སྔ་མང་བོ་བཤད་ཡོད། དེ་གི་ད་དེ་རིང་ང་ཅག་གི་འདི་ནས་མར་ལུང་རེ་དེ་གི་ཆ་གར་དགོས་གི། ད་རེས་རྒན་ཆོས་འཁོར་བཟང་བོ་དེ་གི་གསུང་བ་ལྟ་བུ་རེད། འདི་ཞིག་བཤད་དོན་དེ་གི་ཕྱི་ཚུལ་ནས་དྲ་ཐོག་ན་ཡོད། དེ་གི་འདི་དྲ་ཐོག་ན་ཡོད་ནི་རེད། རྒྱ་སྐད་གི་ཡོད་ནི་རེད། བོད་སྐད་གི་ཡོད་ནི་མ་སྣ་ཚོགས་ཡོད་ནི། ང་ཅག་གི་བོད་སྐད་གི་བཤད་ནོ་དྲ་ཐོག་ན་དེ་གི་ད་རེས་གོང་ལ་བཤད་དེ་སྡུག་བསྔལ་དེ་གི་ད་རེས་ལམ་ཁྱེར་གི་སྐོར། དེ་འཕྲོ་དེ་གི་ནད་གཞུང་གི་སྐོར། དེ་ནས་དེ་གི་ད་རེས་དེ་གི་འདིའི་ཞི་གནས་གི་སྐོར། འདི་ཚོའི་སྐོར་དུ་དེ་གི་མང་བོ་མང་བོ་དེ་གི་ད་ནང་ནང་དོ་སུ་མང་བོ་བཤད་རྒྱུ་དེ་གི་དེ་ཁྱེད་རྣམ་པ་ཐམས་ཅད་པོ་དེ་གི་དྲ་ཐོག་ནས་ལོངས་ངས་ཆ་གི་དེ་གི་བལྟས། དེ་གི་ང་ཅག་གི་འདི་ཞིག་ཐོག་ནས་ཞིག་མང་བོ་ཟིག་བཤད་མི་དགོས། ཁྱད་པར་དུ་དེ་གི་ད་ང་ཅག་གི་བར་དོ་ཐོས་གྲོལ་ཆེན་མོ་ཟིག་གི་འདིའི་ནང་ན་ཞི་གནས་སྒོམ་ལུགས་13་བཤད་རྒྱུ་ཡོད་ནི་རེད། དེ་གི་མི་འདྲ་བ་ཏག་ཏག་དེ་གི་རེད། 13་བཤད་རྒྱུ་ཡོད་ནི་རེད། 13་པོ་ཁ་ཚང་བོ་དེ་ང་ཅག་གི་དེ་གི་ཉམས་སུ་ལེན་དགོས་ན་ཡང་དེའི་ནང་ན་ཅིག་རྙོག་དྲ་ཅན་འདྲ་ན་དེ་མོ་ཡོད་ནི་རེད། ད་ནི་དེ་གི་ཡང་དེ་གི་སྟབས་བདེ་མོ་ད་དེ་གི་དེ་མོ་མང་བོ་ཡོད་གི། དེ་གི་དེ་ཚོ་ལ་ཡང་ནི་དེ་གི་རང་རང་གི་དེ་གི་ད་ཆ་གི་ཉན་ནས་ཁྱེར་འོང་ད་ནི་དེ་གི་ཉམས་ལེན་དེ་གཙོ་བོ་ཡེད་དགོས་འདྲ་རེད། དེ་དེ་མོ་ཟིག་རེད་ནི། དེ་གི་དེ་ཡིན་ན། དེ་ཚོ་གལ་ཆེ་གི་ཟེར་གྱི་དེ་དེ་གི་ཕྱི་གཅིག་དེ་གི་ད་བྱེ་བྲག་ཏུ་དེ་རིང་ང་ཅག་གི་དེ་གི་ད་འདིའི་ཞི་གནས་དེ་གི་སྒོམ་ལུགས་དེ་ལ་དེ་གི་ཅིག་སློབ་སྦྱོང་ཟིག་ཡེད། དེ་གི་ད་འདི་བླ་མ་མི་ཕམ་ཚང་གི་དེ་གི་ད་ཞི་གནས་སྒོམ་ལུགས་ཆ་གི་ནང་ནས་དེ་གི་ཧ་ཅང་གི་ལས་སླ་པོ་ཡིན་ནི་ད། དེ་འཕྲོ་དེ་ལ་ནི་ཅང་དེ་གི་ད་རྙོག་འཛིང་ཅན་གི་ནི་དེ་མོ་གི་ནི་ཉེན་ཁ་འདྲ་ཅང་དེ་མོ་ཅང་ཅང་ཅིག་ཅི་ཡང་མེད་ནི། རང་རང་གི་དེ་གི་སྒོམ་གི་བསྡད་ན་དེ་གི་སྒོམ་ཤེས་སོང་ན་ཤེས་སོང་རེད། མ་ཤེས་སོང་ན་ཡང་དེ་གི་འདི་ལ་བརྟེན་ནས་ཁྱེར་འོང་ད་གཞན་གི་དེ་གི་སེམས་ཁམས་གི་གནད་དོན་གཞན་པ་དེ་མོ་མི་འབྱུང་རྒྱུ་ཡིན་ནི་རེད། ཕྱིར་གི་སྒོམ་ཟེར་གྱི་དེ་ང་ཅག་གི་དེ་གི་འདིར་བ་ད་ཆ་གི་ནང་བཤད་རྒྱུ་འདྲ་དེ་གི་མ་དམིགས་ཡག་ཧ་མེད་ན་སྒོམ་མི་ཆོག་སྒོམ་མི་ཉན་ཟེར་བཤད་བཞག་འགྲོ་བོ་དེ་གི་དེ་ཆི་ག་རེད་ཟེར་ནས་ན་དེ་གི་རང་རང་ང་ཅག་གི་ཡི་གེ་ཟིག་བལྟས་ཁྱེར་འོང་དེ་སྒོམ་ན་དེ་གི་སེམས་ཁམས་ལ་གནད་དོན་མང་བོ་འབུད་ནི་རེད། དེ་གི་སེམས་ཁམས་ལ་གནད་དོན་འབུད། དེ་གི་ད་གལ་ཏེ་ཡག་པོ་ཟིག་མ་བྱུང་ན་སྨྱོ་རྒྱུ་ད་དེ་མོ་ཡང་དེ་གི་ཡོང་ནི་རེད། རེད། དེ་མོ་ཡོང་ནི་རེད། ང་ཅག་གི་དེ་གི་ད་སེམས་ཟེར་གྱི་དེ་གི་ང་ཅག་གི་ལུས་པོ་བོ་ནི་དེ་གི་འདི་དེ་གི་རྣམ་རྟོག་འདྲ་མི་འདྲ་དེ་གི་ད་འདི་དང་འབྲེལ་བ་ཡོད། ད་རེས་འདི་དེ་རླུང་དང་འབྲེལ་བ་ཧ་ཅང་གི་ཆེན་པོ་ཡོད་ནི་རེད། དེ་གི་དེ་ཡིན་ཟིག་གི་ནི་དེ་གི་རླུང་དེ་དེ་གི་སེམས་གི་ནང་ནས་ཡག་ཧ་ཟིག་དེ་གི་ལས་མ་ཤེས་ན་རླུང་དེ་དེ་གི་ད་ལུས་པོ་གི་ནང་ལ་ནི་དེ་གི་ཡང་རྩ་གི་འདྲ་མི་འདྲ་མང་ཡོད་རེད། དེའི་ནང་ལ་དེ་གི་ད་འགྲོ་མི་ཉན་ས་ད་དེ་གི་སོང་ན་ཉེན་ཁ་སྨྱོ་ཡོང་ནི་དེ་མོ་གི་རྩ་ཡང་མང་ཡོད་རེད། དེ་ཚོའི་ནང་ལ་རླུང་ཞིག་སོང་ན་ད་རླུང་དེ་གི་རང་གཅིག་ཁི་ཞིག་དེ་གི་མ་རེད། དེ་རླུང་ཞིག་སོང་ན་དཔེར་ན་རྒྱ་གི་དེ་གི་རྒྱ་སྨན་གི་ཉིན་དེ་ཟིག་འདུག་གི་དེ་རེད། དེ་དཔེར་ན་ནུབ་མོ་མར་ཉལ་ཡི་ཁྱེར་འོང་ད་ནི་དེ་གི་རླུང་འདྲ་རྒྱབ་པའི་དེ་རིགས་བཞག་ན་ནངས་མོ་ཡར་ལངས་དུས་དེ་གི་ན་འོ་ནོ་རླུང་ནང་ང་ཞིག་སོང་ནོ། ཕྱིའི་རླུང་ནང་ང་ཞིག་གི་ད་ནི་དེ་གི་ད་ནད་གི་རེད་སོང་ནོ་དེ་མོ་ཆུང་ཆུང་རེད། དེ་ནང་གི་རླུང་དེ་གི་ཞིག་སོང་དུས་དེ་བས་ཞིག་མི་ཉན་ས་དེ་མོ་ཟ་ཞིག་སོང་ན་དེ་བས་ཚབས་ཆེ་ཟིག་ཡིན་ནི་རེད། ད་དེ་གི་ལུས་པོ་བཞའ་གྱི་འདྲ་འདྲ་ད་དེ་འཕྲོ་དེ་གི་ད་རེད། དེ་གི་ད་ལུས་པོ་མིན་ན་འདར་ར་འདར་ར་ཟིག་གི་ལོག་འགྱོ་གྱི་འདྲ། ཡང་མིན་ན་སེམས་ཁམས་སྨྱོན་པ་གི་ལོག་གྱི་དེ་མོ་ཉེན་ཁ་ཡོད་ནི་རེད། དེ་ཕྱིར་ན་མན་ངག་ཡག་པོ་མེད་ན་སྒོམ་མི་ཆོག་ཟེར་དེ་རེད། དེ་བཤད་ཡོད་རེད། དེ་ནང་ཆོས་གི་ནང་ལ་དེ་མོ་རེད། ད་འདི་འདྲ་ཡིན་ན་ཡང་དེ་མོ་གི་ཉེན་ཁ་ཆེན་པོ་ཅང་ཡོད་ནི་མ་རེད། ཤེས་སོང་ན་ཤེས་སོང་རེད། མ་ཤེས་ན་དེ་ཉེན་ཁ་ཆེན་པོ་མེད་ནི་དེ་མོ་ཟིག་ཡིན་ཟེར་འདི་ཡང་བཤད་ཡོད་གི་རེད། དེ་མོ་ཟིག་རེད་ནི་དེ་ཡིན་ན་ད་ང་ཅག་གི་དེ་རིང་འདི་ལ་སློབ་སྦྱོང་ཟིག་ཡེད། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། སེམས་ལ་དམིགས་ན་ཞི་གནས་འགྲུབ་ཟེར་ཡི་ད་ནི་ད་དེ་རིང་གི་གནས་སྐབས་ན་ཞི་གནས་དེ་ལ་ཕྱིར་གི་དམིགས་པ་སྣ་མ་སྣ་ཚོགས་པ་ལ་དམིགས་ཀྱི་ཡོད་ནི་རེད། ཡི་གེ་ལ་དམིགས་ཀྱི་ཡོད་ནི་རེད། སྒྲ་ལ་དམིགས། དེང་སང་ཅིག་སྒྲ་གི་ང་ཅག་གི་ཡོ་ག་ན་འདི་མོ་དེ་གི་ལས་ནི་བོ་དེ་དེ་གི་ཅིག་ལྷུང་བཟེད་འདྲ་ཟིག་ག་དེ་གི་སྒྲ་དེ་གི་ཅིག་དེ་གི་རྡུང་ཡི་ད་ནི་དེ་གི་ཅིག་ལས་གི་ཡོ་ཁ་ཅིག་དེ་མོ་འདྲ་བོ་སྒྲ་ལ་དམིགས་ཀྱི་ཡོད་ནི་རེད། དེ་གི་ད་སྣ་མ་སྣ་ཚོགས་ལ་དམིགས་ཀྱི་ཡོད་ནི་རེད། ད་གཙོ་བོ་དེ་དེ་ཆ་གི་ཧ་རག་གཞན་པ་ལ་མ་དམིགས་སར་སེམས་ལ་དམིགས་ན་དེ་ནང་སྐྱིད་བཟང་ཤོས་དེ་དེ་རེད་ཟེར་རེད། རིམ་གྱིས་གནས་ལུགས་ལྷག་མཐོང་སྐྱེ་ཟེར་ཡི་ད་ནི་ད་དེ་གི་སེམས་ལ་དམིགས་ནི་ཡིན་ན་དེ་གི་དེ་ཞི་གནས་འགྲུབ་ནི་མ་ཚད་ག་ལེ་ག་ལེ་ད་དེ་གི་དེ་གནས་ལུགས་ཟེར་གྱི་དེ་ད་དེ་སེམས་ཀྱི་གནས་ལུགས་ཤེས་ཡི་ད་ནི་དེ་ང་ཅག་གི་ད་བོད་གི་འདྲ་ཟིག་དེ་ཡིན་ན། ཡ་ར་དེ་གི་ད་རེས་དེ་གི་གནས་ལུགས་ཀྱི་རྟོགས་པ་སྐྱེས་ཟེར་དུས་དེ་ནི་དེ་གི་ད་དེ་གི་སྒོམ་བཟང་ང་དེ་གི་རྒྱུད་ལ་སྐྱེ་ཡི་ད་ནི་དེ་གི་དེ་མོ་ཟེར་ནི་བོ་དེ་ཟེར་འདྲི་དེ་གི་ད་གནས་ལུགས་སྐྱེས། ད་དེ་ན་ཆི་རིགས་ཡིག་དེ་གི་ད་སྒོམ་དགོས་ཟེར་ན་དེ་གི་དེ་ལ་རང་སྣང་སྟོང་པའི་ངང་ཟེར་ཁྱེར་འོང་ད་ནི་དེ་གི་འདི་དཔེར་ན་ང་ཞིག་གི་དེ་གི་ད་མྱི་གི་ནི་བྲང་གི་དཀྱིལ་ཁུག་ན་དེ་གི་སྙིང་ཡོད་ནི་རེད་དེ་གི་རེད། དེ་ནས་དེ་གི་ད་སྒོམ་པའི་གནས་སྐབས་ན་ཆི་མོ་དེ་སྙིང་ཟེར་ན་ཤ་གི་ལོག་ལོག་ཟིག་རེད། ད་ནི་ཡིན་ན་ང་ཞིག་གི་སེམས་གི་ནང་ལ་བསམ་པའི་གནས་སྐབས་ན་སྙིང་དེ་གི་ད་ཕྱི་ཚོ་སྙིང་དེ་གི་ད་རེས་ཁིར་ག་དབྱིབས་ཆི་མོ་ཡིན་ན་དེ་རེད། ནང་སྟོང་བ་ཡིན་ན་དེ་གི་སྤྱིར་བཏང་ཡང་དེ་གི་ད་རེས་སྙིང་གི་ནང་ན་དེ་གི་སྟོང་བ་གི་ཆ་བཞི་ཡོད་ནི་རེད། ཧ་ཟེར་སི་ཟེར་ན་དེ་གི་འོ་དེ་གི་ད་མིན་ན་འདིའི་ནང་ན་དེ་མོ་ཟེར་མི་དགོས། ཕྱིར་ནང་སྟོང་བ་སྒོམ་ནས་དེ་གི་དེ་ནས་དེ་སེམས་གི་དེ་གི་ད་འདི་ཁོག་པའི་ནང་ན་ཡོད་ནི་སྙིང་དེ་ཕྱི་སོ་སྙིང་ཡིན་ནི་ནང་དེ་གི་སྟོང་བ་ཡིན་ནི་དེ་གི་ར། འོ་དེ་མོ་ཟིག་དེ་གི་སྒོམ་ཟེར་རེད། དེ་གི་དེ་ནང་སྟོང་བ་ཡིན་ནི་རེད་ཟེར་ན་དེ་གི་ནང་སྟོང་བ་འདི་སྒོམ་ནི་འདྲ་ཟིག་ཡིན་ནི་མ་རེད། ཕྱིར་ནང་སྟོང་བ་ཡིན་ནི་རེད། ད་ནི་དེ་གི་ནང་ན་སྟོང་བ་ཡོད་ནི་རེད། ད་སྒོམ་ནི་འདྲ་ཟིག་ཡིན་ནི་མ་རེད། ད་དེ་དོན་གི་ཐོག་ཡིན་མི་ཡིན་ཅི་ན་དོན་ཡོད་ནི་མ་རེད། གང་ལྟར་དེ་རིགས་སྒོམ་ན་ཆོག་འདྲི། དེ་ནས་དེ་གི་ད་དེ་ལ་རང་སྣང་སྟོང་པའི་ངང་ཟེར་འདྲི་རེད། དེ་གི་ད་གསལ་ལེ་སང་ངེ་བ་ལ་ནི་ཟེར་དུས་དེ་གི་ད་སེམས་ནང་ལ་ལྟ་སྟེ། ད་དཔེར་ན་ང་ཞིག་གིས་སེམས་ཡ་དེའི་ཐོག་ཡར་ལྟ་ན་ཡ་དེ་ཡི་གེ་ཟིག་གི་ཐོག་ལྟ་སྟེ་ཅང་མ་སེམས་མི་བསྡད་ན་དེ་ཞི་གནས་སྒོམ་ལུགས་ཟིག་ཡིན་ནི་རེད། དེ་གི་རེད། དེ་ཞི་གནས་སྒོམ་ལུགས་ཟིག་ཡིན་ནི་རེད། དེ་གི་དེ་འདི་དང་མཉམ་དུ་ད་རུང་ཁི་ཅི་ཟིག་དེ་གི་གཞན་པ་ཟིག་ཐོག་བསྣན་ན་ང་ཞིག་གིས་དེ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཟིག་བཞག་ན་ཡག་ནི་རེད། དེ་གི་སྐུ་ཟིག་དེ་རིགས་བཞག་གི་སྔུན་ན་བཞག་གི། དེ་ནས་དེ་གི་སྐུ་གི་དེ་གི་འདི་སྙིང་ཁ་འདི་ལ་ལྟ་དགོས་ནི་རེད། མྱིག་གི་དེ་གི་ད་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པའི་ཐང་ཁ་འདྲ་དེ་མོ་ཆུང་ཆུང་ཟིག་དེ་གི་ད་ཁ་པར་འདི་མོ་གི་ཆེ་ཆུང་འདི་མོ་འདྲ་ཡོད་ནི་ཟིག་ཡིན་ན་ཧ་ཅང་གི་སྟབས་བདེ་འདྲ། ཨ་ཙི་ཆེ་སོང་ན་ཡང་དེ་གི་སྟབས་བདེ་བོ་ནི་མ་རེད། ད་འདི་མོ་ཁ་པར་ཀུ་ཤུའི་ཁ་པར་ཟིག་གི་འདི་མོ་ཆེ་སོང་ན་བདེ་གི། དེ་གི་དེ་སྔུན་ནས་ཐད་ཀ་ཐད་ཀ་མྱིག་གི་ཧ་ར་ཐད་ཀར་ལྟ་འཇོག་ས་ཟིག་འཇོག་དགོས་འདྲ། ཡ་ར་འདི་རིགས་ལྟ་དགོས་ནི་མ་ར་མགོ་གི་རིགས་ལྟ་དགོས་ནི་དེ་མོ་ཟིག་མི་འཇོག་གི། ཐད་ཀ་ལྟ་ས་ཟིག་བཞག་གི། ད་ནི་ད། སྟོན་པའི་དེ་འཕྲོ་དེ་གི་ཐུགས་ཀ་འདི་ལ་དེ་གི་ད་དེ་གི་མྱིག་གཏད་དགོས་འདྲ། མྱིག་གཉིས་ཀ་དེ་གི་སྟོན་པའི་ཐུགས་ཀ་དེ་ལ་གཏད་དེ་དེ་གི་དེ་ནས་དེ་གི་མྱིག་རྩ་བ་ནས་མི་བཙུམ་ནི་ཁ་ཉན་མ་རེད། ད་ཅི་ནས་ཀྱིས་དེ་གི་ད་མྱིག་བཙུམ་གྱི་དེ་གི་ཉུང་ཉུང་ཡེད་ཀྱི། ད་དེ་གི་དེ་ནས་ཡར་ལྟ་མར་ལྟ་མང་བོ་མི་ཡེད་དེ་དེ་གི་མྱིག་གཉིས་ཀ་གི་སྟོན་པའི་ཐུགས་ཀ་ལ་གཏད་བསྡད་ན་ཉན་འདྲ་རེད། ད་སེམས་གི་ཆི་དགོས་གི་ཟེར་ནས་ན་དེ་གི་སེམས་གི་ནི། དེ་གི་ད་ཧ་ར་དེ་གི་ཕྱི་ཚོ་ལ་ནི་དེ་གི་སྟོན་པའི་དེ་གི་ད་རེས་ཐུགས་ཀ་ཡིན་ན་དེ་བསམ་བློ་བཏང་ཡས་དེ་ཡེད་རྒྱུ་མ་རེད། གཞན་པ་གཅིག་གཅིག་མ་རེད། དེ་གི་ད་ནང་གི་ཐོག་སེམས་ཁིར་གེ་ལ་ཟེར་ར་དེ་གི་ཁིར་གེ་ཆི་མོ་ཟིག་ཡིན་ན་དེ་རེད། ད་དཔེར་ན་ང་ཞིག་གི་ཟོག་ཚོ་འཚོ་ནི་ཡིན་ན་རྒྱང་རིང་མ་ནས་དེ་གི་ཟེར་ཧ་ར་ཨ་ཙི་མ་ཅེར་དེ་གི་དེ་རེད། དེ་གི་མྱི་ཞིབ་གི་འབོར་ག་ཡང་མི་འཇུག་གི་དེ་རེད་བཞག་ན། དེ་ནས་དེ་གི་ད་ཟོག་དེ་འདུག་ནི་རེད། དེ་གི་ད་འཚོ་མི་ཤེས་ནི་ཟིག་གི་དེ་གི་ཡིན་ན་མིན་ན་ཁོ་དེ་གི་ཟོག་དེ་གི་ད་འཚོ་སྐྱོང་ཐུ་མོ་ཟིག་དགོས་གི་བརྫིས་ཡིན་ན་མིན་ན་ཟེར་བ་ཚོང་ན་ཡང་དེ་གི་འདུག་ནི་མ་རེད། དེ་གི་ཡང་མྱིག་ལམ་གི་དེ་གི་དེ་གི་སྐྱུར་བཞག་ན་བོར་རྒྱུ་རེད། སྒོམ་དེ་མོ་ཟིག་དགོས་ཟིག་འགྲོ་གོ་དེ་གི་རེད། རྒྱང་མ་ནས་དེ་གི་ལྟ་དགོས་རེད། ད་སུ་ལ་ལྟ་དགོས་བརྫིས་ན་ཁིར་གེ་སེམས་དེ་ལ་ལྟ་དགོས་ཟེར། དེ་གི་སེམས་གི་ནང་ལ་ཁིར་གེ་མ་ར་ག་ལེ་ག་ལེ་དེ་གི་དཔེར་ན་དེ་གི་ང་ཞིག་གི་ཆུ་རྙོག་གི་ཟིག་ག་དེ་གི་ད་འདི་མདོང་མོ་གང་ཡོད་ཀྱི་ཟོམ་གང་ཡོད་ཀྱི་ཟིག་ཡིན་ན། དེ་ཆི་མོ་དེ་གི་དྭངས་མོ་ཡེད་དགོས་ནི་རེད་ཟེར་ན། དེ་དྭངས་མོ་ཡེད་ལུགས་མང་བོ་ཡོད་ནི་རེད། འཕྲུལ་ཆས་གི་དྭངས་མོ་ཡེད་ན་ད་དྭངས་མོ་ཡེད་འཇོག་ནི་རེད། དེ་གི་རེད། ད་དེ་མ་ཡེད་ན་རང་ཁིར་གེ་བཞག་བཞག་ན་ཁིར་གེ་ག་ལེ་ག་ལེ་ག་ལེ་ཆུ་ཚོད་1-2་ཟིག་གི་དེ་གི་རྗེས་ནས་ད་ཆུ་དེ་དྭངས་མོ་གི་ལོག་འགྱོ་བ། ད་ང་ཅག་གི་སེམས་འདི་དེ་དང་ཨ་ན་མ་ན་ཡིན་དགོས་ནི་རེད། དེ་རིགས་ཡིན་དུས་ཀྱི་སེམས་འདི་དེ་གི་ཁིར་གེ་འདི་རིགས་བཞག་གི་དེ་གི་ད་དེའི་ནང་ང་ཅིག་བསམ་བློ་མོ་མི་བཏང་ངེ་རྣམ་རྟོག་ཆ་ག་ཅང་མེད་ཀྱི་དེ་གི་སར་ཁིར་གེ་ད་ལྟ་ཟིན་ན་དེ་གི་ཁ་ཁ་ཅིག་ཡོད་ནི་མ་རེད། ཁིར་གེ་སེམས་ཁིར་གེ་མ་ར་ཞིབ་མོ་ཡོང་ག་བཞུགས་དུས་ཁིར་གེ་དེ་གི་ཐོག་ཐོན་ཚོགས་ས་འདྲ་ཡོང་འདྲི་དེ་གི་རེད། ཐོན་ཆུ་དྭངས་མོ་གི་ལོག་ནི་འདྲ་ཟིག་གི་ལོག་གི་སེམས་གི་ནང་ན་རྣམ་རྟོག་མོ་མོ་མེད་ཀྱི་ལོག་གི་དེ་གི་དེ་མོ་ཟིག་རེད་ཀྱི་ཡོད་ནི་རེད། དེ་ག་ལས་དེ་ཉམས་མྱོང་གི་སྒོ་ནས་ཆ་གི་ལྟ་དགོས་ནི་རེད། ཆ་གི་དེ་རིགས་ལྷོད་ལྷོད་ཀྱིས་དེ་རིགས་བལྟས་ད་དེ་ཉམས་སུ་མྱོང་རྒྱུ་དེ་སླ་མོ་ཡིན། ཁྱད་པར་དུ་མྱི་ཨ་ཙི་མེད་ས་ད་ནི་དེ་འཕྲོ་དེ་དེ་མོ་དེ་སོང་བས་ད་ནི་དེ་ལྷོད་ལྷོད་ཀྱིས་དེ་སྡོད་དེ་སྒྲ་འདྲ་དེ་མོ་མང་བོ་མེད་ས་མྱི་མང་བོ་མེད་ས་དེ་མོ་དེ་སོང་བས་དེ་གི་ད་ཅིག་འཇིག་རྟེན་གི་བྱ་བ་ད་དེ་མོ་དེ་འདང་ཅང་མ་རྒྱག་གི་ཁིར་གེ་ལྷོད་ལྷོད་ཀྱིས་དེ་རིགས་བསྡད་ན་ད་ཁིར་གེ་སེམས་མ་ར་མ་ར་མ་ར་དེ་གི་ཆུ་དྭངས་མོ་འདྲ་གི་དེ་རེད་འགྱོ། ཁིར་གེ་དངོས་པོ་གི་རང་གི་ཆོས་ཉིད་རེད་རེད། ཆོས་ཉིད་རེད། དེ་རེད་སོང་དུས་དེའི་ཐ་ཚོད་ན་ང་ཞིག་གིས་དེ་གི་སེམས་མ་བལྟས་ན་ཆི་མོ་ཟིག་ཡིན་གྱི་རེད་ཟེར་ན། དེའི་ཐ་ཚོད་ན་དེ་གི་གསལ་ལེ་སང་ངེ་བ་ལ་ནི་ཟེར། སེམས་གསལ་མོ་གསལ་མོ་དེ་གི་ཡིན་ནི་དྭངས་མོ་དྭངས་མོ་ཡིན་ནི་དེ་གི་རེད། དེ་གི་སང་ངེ་བ་ཟེར་ན་དེ་གི་ད་རྣམ་རྟོག་གི་མ་ར་ཉག་གི་ཉོག་ག་དེ་མོ་དཔེར་ན་ནམ་མཁའ་འཁྲིགས་ཡོད་ད་འོ་ནི་དེ་རིང་གི་གནམ་ངོ་འདི་མོ་འདྲ་འདྲ་དེ་མོ་མིན་ནི། འོ་དེ་གི་དེ་མོ་ཟིག་གི་ཐོག་ཐོན་འགྱོ་རྒྱུ་ཡོད་ནི་རེད། དེ་གི་ད་དེ་མྱིང་བཏགས་ན་དེའི་མྱིང་ལ་གང་གཞི་ཟེར་ཡི་དེ་གི་ང་ཞིག་གིས་དེ་མོ་ཟེར་ནི་རེད། གང་གཞི་རྣམ་ཤེས་ཟེར་གོ་ནི་རེད། དོན་གི་ཐོག་ལ་ཉམས་མྱོང་གི་སྒོ་ནས་དེ་མོ་ཟིག་གི་ཐོག་ཐོན་རྒྱུ་ཡོད་ནི་རེད། དེ་གི་རེད། དེ་ནས་དེ་གི་དེ་དེའི་ཐོག་ཐོན་རྒྱུ་དེ་གཞན་པ་དེ་གི་ཡ་ར་ང་ཞིག་གིས་ག་སྒྲིག་གི་རིམ་པ་ཚོ་གདངས་སྤར་སྤར་རེ་ཡ་ར་སྤར་སྟོན་རྒྱུ་ཟིག་ཅང་ཡོད་ནི་མ་རེད། མ་ར་ རིམ་པ་བཞིན་དུ་དག་རྣམ་རྟོག་ཆ་ག་མེད་ཀ་བཞིག་མེད་ཀ་བཞིག་མེད་ཀ་བཞིག་མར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 ་སོང་ན། དེ་ནས་དག་རྣམ་རྟོག་ཆ་གི་རྩ་བ་ངོ་མ་འདྲ་བོ་དེ་དེ་ཡིན་ནི་རེད། དག་དེའི་ཐོག་ཐོན་རྒྱུ་རེད། མྱི་སུ་ཟིག་དེ་ཡིན་ན་མི་སྐྱ་ཕོ་མོ་ཟིག་ན་སུ་ཡིན་ན་ཁིར་གེ་དེ་རིགས་ག་ལེ་རྣམ་རྟོག་དག་མེད་ཀ་བཞིག་ཅང་མ་སེམས་མེད་དེ་རིགས་ཁྱད་པར་དུ། རི་མགོ་མཐོ་ས་འདྲ་རེད། ནམ་མཁའ་ཡིག་གི་ངོ་འདྲ་བཏང་དེ་རིགས་དེ་གནམ་མ་བལྟས་ཡི་དེ་རིགས་དེ་གནམ་མ་ཡར་འདི་རིགས་ལྟ་མ་ཧར་ཐད་ཀ་འདི་རིགས་བལྟས་ན་ད་རི་མགོ་མཐོ་ས་ཡིན་ན་ཧར་ཐད་ཀ་ལྟ་ཆོག་ག་དེ་རིགས་ཅང་མ་སེམས་མེད་ད་དེ་ཙི་ཙི་ལམ་སང་ཁིར་གེ་དེ་ཐོག་ཐོན་རྒྱུ་རེད། ད་ས་ལེ་སང་ངེ་བ་ལ་ནི། ཤེས་པ་ནང་དུ་བཀུག་ནས་བཞག་ཟེར་རེད། ད་དེའི་ཐོག་ལ་དག་བཞག་འཇོག་དགོས་ཟེར་རེད། ད་ནང་དུ་བཀུག་ཟེར་ན་ཁ་ཁི་བཀུག་ཟེར་ན་ཅིག་བཀུག་འོང་རྒྱུ་ཡོད་ནི་མ་རེད། ད་ཁིར་གེ་ཤེས་པ་དེའི་ཐོག་ཐོན་སོང་དུས་དེ་དག་དེའི་ཐོག་ནས་འདུག་དགོས། དཔེར་ན་ང་ཅིག་གི་ཆུ་ཟིག་ཡིན་ན་ད་དང་མོ་ཐམ་རྙོག་གི་ཡིན་ནི་རེད། ད་དང་མོ་ལོག་ཚར་ན་ད་མ་བསྒུགས་ཡིན་འཇོག་དགོས་བ་ནི་བསྒུགས་ན་ཡང་ཕྱིར་ར་རྙོག་གི་གི་ལོག་འོང་ནི་རེད། འཇོག་དགོས་བ། དེ་འདྲ་བོ་ཟིག་གི་ཤེས་པ་འདི་དེ་མོ་གི་དང་མོ་དང་མོ་ཟིག་གི་ལོག་སྐྱོན་ནི་ཅི་ཞིག་གི་ལྟས་ད་དག་ཨོ་འདི་ཟེར་བོ་ཙིག་བསམ་གྱི་འདྲ་ཟིག་སང་ནང་སྒོམ་རྒྱབ་པའི་ཁྱེར་འོང་དེ་ཨོ་དེ་མོ་ཟིག་ཟེར་གྱི་དེ་འདི་རེད་བསམ་གྱི་འདྲ་བོ་ཟིག་ཁིར་གེ་ཉམས་མྱོང་གི་ཐོག་ནས་ཁིར་གེ་ངོ་འཕྲོད་འཇོག་ཅི་བཟོ་རེད། ཨོ་འདི་ཟེར་ཡག་གི་བསམ་གྱི་ས་ལེ་སང་ངེ་ད་འདི་རེད་ཡག་གི་ཡ་འདི་ད་ས་ལེ་ཟེར་ན་ཆོག་གི་འདི་ད་སང་ངེ་ཟེར་ན་འགྲིག་གི་བསམ་གྱི་དེ་མོ་ཟིག་གི་ཐོག་ན་དག་ཡོད་ནི་རེད། དག་དེ་ཐོག་ན་རྣམ་རྟོག་འདྲ་མི་འདྲ་ཡོད་ནི་མ། རྣམ་རྟོག་ཅིག་དག་ཅིག་ཅིག་འདས་མ་འོངས་ད་ལྟ་ཅིག་བསམ་གི་ཡོད་ནི་མ་རེད། ཡིན་ན་ད་ནི་དཔེར་ན་ང་ཞིག་གཉིད་འདྲ་སོང་ན་དག་ཅང་མི་གོ་ཡི་རྣམ་རྟོག་ཡོད་ནི་མ་རེད། ད་ཅང་གོ་བ་མི་གོ་བ་དེ་མོ་མ་ཡིན་ནི། དག་ཡང་དག་ཨོ་དག་ད་རེད། ད་སེམས་ཁིར་གེ་དག་ས་མོ་ས་མོ་ཟིག་གི་ལོག་བསྡད་འོ་ནི་དག་དེ་གི་རྣམ་རྟོག་ནི་ཅང་མེད་ནི་དག་ད་དེ་མོ་དེ་རེད་རེད། དེ་ལ་བཞག་ནས་ཟེར་བོ་འདྲི། དག་ས་ལེ་སང་ངེ་བ་ལ་ནི་ཤེས་པ་ནང་དུ་བཀུག་ནས་བཞག་ཟེར་ནི། ནང་དུ་བཀུག་ནས་ཟེར་ན་ད་དེ་ཁིར་གེ་བལྟས་ཟེར་ན་ཕྱིར་གི་ངོ་མའི་ངོ་མ་བཤད་ན་ལྟ་ནི་ལྟ་ས་ཁ་ཁ་ཅང་ངོ་མ་ཁིར་གེ་དེའི་ཐོག་བསྡད་བསྡད་ན་ད་འགྲིག་ཡོད་ད་འོ་འདྲི། དག་དེའི་ནང་རྣམ་རྟོག་ནང་དུ་བཀུག་ཟེར་བཀུག་ཡོང་རྒྱུ་ཟིག་ད་བཀུག་ནི་ཟིག་ད་དེ་མོ་ཆ་ག་ཡོད་ནི་མ་རེད། དེ་མོ་ཡོད་ཟིག་གི་ཡང་རྣམ་རྟོག་དག་སྣ་མ་སྣ་ཚོགས་རེ་འོང་འདྲ། དེའི་ཐོག་ལ་དག་ད་ཨེ་ཐོན་མི་ཐོན་དེ་ཡིན་འདུག་དགོས། དག་དེ་ནས་ཤེས་པ་ནང་དུ་བཀུག་ནས་བཞག་སེམས་ཀྱིས་སེམས་ལ་དམིགས་ཞེས་བྱ། དེའི་མྱིང་ང་ཆི་ཟེར་གྱི་རེད་ཟེར་ན་དེའི་མྱིང་ང་སེམས་ཀྱིས་སེམས་ལ་དམིགས་ཟེར་ནི་རེད། སེམས་ཀྱིས་སེམས་ལ་ལྟ་ཟེར་ནི་རེད་ཟེར་ནི་རེད། དམིགས་ཟེར་ན་ང་ཅིག་གི་དག་ད་དམིགས་ཡུལ་ཟེར་ན་དག་དཔེར་ན་དག་མྱིག་གིས་ནི་གཅིག་ལ་དམིགས་བ་གི་ཟེར་ནི་ན་ད་མྱིག་གིས་གཅིག་ལ་ལྟ་བ་གི་ཟེར་གྱི་ར། དེ་ཡིན་ན་ད་སེམས་ཁོ་རང་གིས་ཁོ་རང་ལ་དམིགས་ཟེར་ན་དེ་མོ་ཟིག་རེད་ཟེར། དག་མྱིང་དེ་རིགས་བཏགས་འདྲེ་ནི་མི་དག་གཞན་པ་ཅིག་དམིགས་ནི་ཟེར་གྱི་ཟིག་ད་ཁ་ཁ་དམིགས་མཁན་ཟེར་གྱི་ཟིག་ད་ཁ་ཁ་ཅིག་ཡོད་ནི་མ་རེད། མདོ་སར་འདི་ན་རྣམ་པ་ཐམས་ཅད་པོ་དེ་རིགས་ཀྱིས་དག་ལྷོད་པོ་ཡིས་དེ་རིགས་དག་བསྡད་དུས་དེ་ད་ད་རེས་ས་ལེ་སང་ངེ་ཟེར་གྱི་འདི་ཡིན་ས་རེད་བསམ་གྱི་དག་ཁིར་གེ་ཆ་རྐྱེན་གཅིག་ཟིག་ཡོད་ནི་རེད། ཆི་རེད་ཟེར་ན་གཅིག་དེ་རྣམ་རྟོག་རྩ་བ་ནས་མེད་ནི་ཟིག་དགོས་རེད། ནི་མི་རྣམ་རྟོག་ཡོད་ནི་ཟིག་ཡིན་ཟིག་གི་དག་ད་ས་ལེ་སང་ངེ་ཟེར་ནི་མ་རེད། དག་རྣམ་རྟོག་ཡོད་དུས་དེ་ཕྱིར་ན་ས་ལེ་སང་ངེ་ཡིན་ཁ་ཡང་ཉན་ནི་མ་རེད། ད་དག་རྣམ་རྟོག་མེད་ནི་ཟིག་དགོས་རེད། ཡང་རྣམ་རྟོག་མེད་ན་ཡང་ཐེངས་རེ་ཐེངས་རེ་ཟ་མ་འདྲ་མང་བོ་ཟོས་དེ་འཕྲོ་དག་གཉིད་ཡོར་འདྲ་སྐབས་ལས་འདྲ་དག་དེ་རིགས་དེ་ཐབ་ཐུབ་བ་དག་རྣམ་རྟོག་ག་ཅང་མེད་ནི་ཐབ་ཐུབ་བ་དག་གཉིད་ད་གཉིད་ལ་གཉིད་ལ་གཉིད་ལ་ཡེ་གི་འོ་ནི་གཉིད་ད་མེད་ནི་དེ་མོ་ཟིག་ཡིན་ནི་རེད། དག་རེད། ད་འདི་དེ་མོ་ཟིག་མ་ཡིན་ནི་དག་ཧ་ཅང་གི་ཡར་སང་མོ་དེ་མོ་ཟིག་ཡིན་གོ་ནི་རེད། དག་ཡ་སང་མོ་སང་མོ་ཡིན་ནི་དག་རྣམ་རྟོག་ཅིག་མེད་ནི་དག་ཨོ་དེ་ང་ཞིག་གི་དཔེ་ཟིག་བཞག་ན་ཧ་ར་ཅིག་དག་ད་རེས་ད་ཤེལ་འདྲ་ཡང་མིན་ན་ཆུ་དྭངས་མོ་འདྲ་དེ་མོ་ཟིག་ག་བལྟས་བཞག་ནི་དག་སྣང་བ་འདྲ། དག་དཔེ་བཞག་ནི་ན་དག་ཤེལ་དག་འདི། ཤེལ་གི་དག་ཇ་ཕོར་གི་ནང་ན་དག་ཆུ་བླུགས་ཡི་དག་གཏེར་ཆུ་འདྲ་འདི་མོ་དྭངས་མོ་དེ་བླུགས་ཡི་བལྟས་བཞག་ན་ཧ་ལས་པ་གི་དག་དྭངས་མོ་ཟིག་དག་ཡག་ག་དག་ད་ནང་སེམས་མ་བལྟས་ན་དེའི་ཚོར་བ་འདྲ་ཟིག་ཡོད་ནི་རེད། དག་དེའི་ཚོར་བ་འདྲ་ཡོད་རེད། དག་རེད། དེ་ཟིག་གི་ད་དེའི་ཐོག་བསྡད་དེ་དེ་རིགས་ཁིར་གི་དེ་ཉམས་སུ་མྱོང་ངེ་བསྡད་བསྡད་ན་ད་དེ་མྱིང་སེམས་ལ་སེམས་གི་སེམས་ཀྱིས་སེམས་ལ་དམིགས་ཟེར་ཡིན་མྱིང་དེ་མོ་བཏགས་ནི་རེད། མྱིང་དེ་མོ་བཏགས་ནི་རེད། ད་དོན་གི་ཐོག་ལ་ཅང་དམིགས་ཟེར་ས་ཟིག་ད་དམིགས་ནི་ཟིག་ད་དམིགས་ས་ཡོད་ནི་མ་རེད། ད་དེ་ཡོད་དགོས་ནི་ཡང་མ་རེད། དེ་ཡོད་མི་ཡོད་ལྟ་ཡང་ཉན་ནི་མ་རེད། རེད། དེ་ཡོད་མི་ཡོད་བལྟས་ན་ཡང་ཧ་ར་ལོག་དེ་རིགས་ལོག་དུས་དེ་ད་ཡང་རྣམ་རྟོག་ས་ར་ས་ར་ས་ར་ཡང་དེ་རྣམ་རྟོག་གི་ལོག་ད་རེས་ཆུ་ཁིར་ག་ཡ་ཧ་དྭངས་མོ་ལོག་ད་དེ་ད་འདི་རེད་གི་ཨ་ཁུ་ཟིག་ཡར་གི་མར་གི་ཅི་ད་ཡང་ཕྱིར་རྙོག་འོང་ག་རེད། དེ་འདྲ་བོ་རེད། དག་ད་མི་ཤེས་ཤེས་མི་ཤེས་ཤེས་ཟིག་ཡོད་ནོ་ཆི་རེད་ཟེར་ན་དེ་ཉམས་མྱོང་དེ་དག་ཡ་ཧ་ཟིག་ཐོག་མར་དག་རང་དེ་ཐོག་ཐོན་དགོས་རེད། དག་དེ་ཐོག་ཐོན་ཚར་དུས་དེ་ལན་གཅིག་ལན་གཉིས་དག་དེ་ཐོག་ཉམས་མྱོང་ཡ་ཧ་ཐོན་ཟིག་གི་དག་ནམ་ཡིན་ན་དག་སང་ནང་དག་ཨོ་དག་རང་རང་གི་དག་འདི་རེད། ད་འདི་བཞག་ནི་འདི་རེད་བསམ་རྒྱུ་ཁིར་གི་དག་ལམ་སང་ཁིར་གི་གོ་འཇོག་ནི་དེ་ནི་དེ་ཐོག་མ་ར་ག་ལེ་བསྡད་ཟིག་གི་ད་དེ་མྱིང་སྒོམ་ཟིག་འོང་འདྲེ་རེད། སེམས་ཀྱིས་སེམས་ལ་དམིགས་ཞེས་བྱ། སེམས་ལ་དམིགས་ན་སེམས་ནི་འདི་ཞེས་པའི་གཏད་སོ་མི་དམིགས་ཀྱང་ཟེར། རང་ཅག་གི་དག་སེམས་ལ་དམིགས་ཟིག་བསྡད་ནས་ན། ཨོ་སེམས་འདི་རེད་ཟེར་གྱི་གི་དེ་མོ་ཅིག་གཏད་སོ་ཅན་དག་ད་དཔེ་བཞག་ན་ང་ཞིག་གི་མྱིག་གི་བལྟས་ན་དག་འདི་དཀར་བོ་རེད། འདི་ཁ་པར་རེད། འདི་ཅན་རེད། འདི་བུམ་པ་རེད་ཟེར་གྱི་ཡག་ཁ་དག་དེ་མེད་ཟེར་ནི་རེད། དག་སེམས་ལ་དེ་རིགས་དག་སུར་བལྟས་ན་རེད། རྣམ་རྟོག་སྐྱེས་ན་ཡོད་ནི་རེད། འདི་ཞེ་སྡང་རེད། འདི་འདོད་ཆགས་རེད། འདི་ཕྲག་དོག་རེད་ཟེར་ན་དེ་རིགས་ཡོད་འདྲེ་ནི་མ། དེ་རྣམ་རྟོག་ཆ་ག་ཧར་མེད་སོང་ཚར་བའི་ཤེས་ན། ད་ངོས་འཛིན་འོང་རྒྱུ་ཟིག་ཡོད་ནི་མ་རེད། དག་འདི་རེད་ཟེར་གྱི་ཡོད་ནི་མ་རེད། ཁིར་གེ་དག་ད་ཧ་ཅང་གི་དེ་མོ་འཇམ་པོ་ཟིག་གི་དག་ཐོག་ལ་ཐོན་སོང་ནི་རེད། སྤྱི་ཁྱབ་ཀྱི་དག་ ནང་གི་བཤད་ན་རྣམ་རྟོག་དེ་མོ་ཟིག་དེ་ཡིན་ནི་རེད། ཕྱིའི་བཤད་ན་ཕྱི་རོལ་གི་དངོས་པོ་འདི་ཆ་ག་ཡང་ནི་དེ་གི་ད་དེ་མོ་ཟིག་ཡིན་ནི་རེད། འོ་འདི་ཆ་ག་རྒྱས་སྤྲོས་ངི་ཞིག་གི་མེད་ཡིན་ནི་མེད་དུས་ཚོད་འགོར་འགྱོ་གི། གང་གང་གང་ཡིན་ན་ཆ་ག་དེ་གི་ཕྱི་ནང་གཉིས་ཀའི་ཆོས་ཉིད་དེ་གཅིག་པ་ཡིན་ནི་རེད། དེ་གི་ད་རེད། དེ་རེད་ནི་དེ་ཡིན་ན་དེ་གི་ད་སེམས་གི་ནང་ལ་དེ་རིགས་ཡིས་ད་ནི་དེ་གི་སློབ་མོ་ཡིས་དེ་གི་བསྡད་ན་དེ་གི་ད་ཐེངས་གཅིག་ཐེངས་གཉིས་ཟིག་གི་ཡོང་ནི་མ་རེད། དེ་གི་ད་ངི་ཞིག་གི་དེ་གི་ད་ཐེངས་གཅིག་ཐེངས་གཉིས་ཐེངས་གསུམ་ཟིག་ག་སྒོམ་མེད་ད་མ་ཡོང་ན་ཅང་སྐྱུར་ཞོག་བསམ་མེད། དེ་མོ་ལོག་འགྱོ་རྒྱུ། ད་ཡང་ད་རུང་གཟབ་གཟབ་དགོས་ནི་ཟིག་ག་ཆི་རེད་ཟེར་ན་དེ་གི་ད་ངི་ཞིག་གི་དེ་གི་སྒོམ་རྒྱག་མ་མྱོང་ཟིག་གི་སྒོམ་བརྒྱབ་ན། ཐོག་མའི་གནས་སྐབས་ན་དེ་གི་སྒོམ་བརྒྱབ་དུས་དེ། ད་རྣམ་རྟོག་ཧ་ལས་པ་རྣམ་པ་སྣ་ཚོགས་པ་ཟིག་དེ་གི་དེ་ཡོང་ནི་རེད། དེ་གི་ད་ཆི་རེད་གོ། རྣམ་རྟོག་སྒོམ་མ་བརྒྱབ་ནི་དགའ་ག་བསམ་གྱི་འདྲ། སྒོམ་མ་བརྒྱབ་ན་ད་འདི་མོ་རྣམ་རྟོག་ཟིག་མ་གི། སྒོམ་བརྒྱབ་ན་རྣམ་རྟོག་ཇེ་མང་བ་འགྱོ་བ་བསམ་གྱི་འདྲ། དེ་མོ་ཟིག་ཡོང་ནི་རེད། དེ་གི་རེད། ད་མི་སུ་ལ་ཡིན་ན་ཡོང་ནི་རེད། ད་ངི་ཞིག་གི་དཔེར་ན་ད་གི་ད་སྦྱོང་བརྡར་ཟིག་གི་སྒོ་ནས་ན། ལུས་རྩལ་བ་ཟིག་གི་སྦྱོང་བརྡར་ཟིག་སྒོ་ན་ཉི་མ་ཆ་ཟིག་ག་ལུས་པོ་ཚང་མ་གཟེར་གི་ལོག་ཡི་ད་ནི་ད་གི་ད་དེ་མོ་ཟིག་རེད། ད་ཡིན་ནི་རེད། རེད། ད་གི་ད་ནི་ག་ལེ་ག་ལེ་དེ་རྗེས་ནས་ད་གི་ད་ཁར་ག་ཇེ་བཟང་བ་འགྱོ་ནི་རེད། དཔེར་ན་ངི་ཞིག་གི་ད་གི་ལུས་པོ་སྦྱོང་བརྡར་ཡེ་ས་བོ་ན་སོང་རང་གི་ལུས་པོ་སྦྱོང་བརྡར་ཟིག་ཡིན་ནི་ན་གནམ་མ་བཀྱག་སྐྱེ་བོ་ཡིན་ན་འདྲ། ས་ཐོག་བ་ཅིག་ཡར་ཉ་ཡི་ཅིག་ལས་སྐྱེ་བོ་ཡིན་ན་གང་ཡིན་ན། མདོར་ན་དེ་ཟིག་སྐོར་བ་ད་གི་ཐོག་མར་ལུས་པོ་ལ་ད་གི་འདི་སྦྱོང་བརྡར་སོང་མ་འོ་གི་ཐ་ཚོད་ན་གང་ཡིན་ན་ད་ནི་ད་ཉི་མ་ཆ་ཟིག་གཟེར་གི་ལོག་ཡི་ད་ལུས་པོ་གཟེར་གི་ལོག་ཡི། མིན་ན་ང་ཞིག་གི་ཕྱག་ཟིང་ཚ་ན་ད་དང་འདྲ་འདྲ་རེད། དེ་རེད་འགྱོ་འདྲེ། ད་གི་ད་རྐང་ཐང་ང་ཟིག་སོང་ན་ད་མགོ་ཉི་མ་གཉིས་གསུམ་ཟིག་འགྱོ་དེ་གཟེར་གི་ལོག་ཡི་དེ་རེད། དེ་ནི་མུ་མཐུད་དེ་ཟིག་འགྱོ་དོ་ན་ལྷ་ས་ཚོ་རྐང་ཐང་འགྱོ་ནི་བྱ་ག་དེ་ནི་ཇེ་རྩ་ཇེ་རྩ་རེད་འགྱོ། དེ་སྒོམ་འདི་ད་ན་མ་ན་གཅིག་པ་ཡིན་ནི་རེད། དེའི་ཕྱིར་ན་ཐོག་མའི་གནས་སྐབས་ན་ཨོ་ད་གི་ད་ས་ས་གཅིག་གི་ནི་སྒོམ་མ་ཐག་ཏུ་ད་གི་ད་ང་ཞིག་གི་ས་ལས་སང་ངེ་བ་ད་འདི་མི་ཡོང་སྐྱེ་ཆེ་ཨ་རོ། བསམ་མི་ཁྱེར་འོང་དུ་བསམ་རྒྱུ་མ་འདི་རྩ་མོ་ཟིག་ཡོང་ནི་མ་རེད། རེད། ད་ནི་ད་ག་ལེ་ག་ལེ་ཡིན་ན་དེ་ཡོང་ང་ཟེར་རེད། དེ་གི་ད་དེ་ཟིག་གི་དེ་གི་སེམས་ཀྱི་བྱ་བའི་དེ་གི་ལྟ་སོ་ད་འདི་རེད་ཟིག་ཡོང་ནི་མ་རེད། ད་དེ་ཡོད་དགོས་ནི་མ་རེད། ཁིར་ག་ས་ལེ་སང་ངེ་བ་དེའི་ངང་དུ་གནས་ན་ཆོག་ཨ་ཟེར། དེ་གི་ད་སེམས་ཤིག་ཡོད་ན་ལུས་ཀྱི་ནང་སྙིང་བའི་མུན་པ་གར་ཡང་མེད་ཟེར་རེད། དེ་གི་ན་འདྲ་ཟིག་ན་དེ་གི་ལུས་སེམས་སྙིང་ནང་ན་ཡོད་ཟེར། ད་ཡིན་ན་ལ་ལ་ཟིག་གི་ཀླད་པ་ཟེར་འདྲེ། ད་ནི་ད་ངོ་མ་ངོ་མ་བཤད་ན་ལུས་དེ་སེམས་ཟེར་གྱི་དེ་ཀླད་པའི་ནང་ན་ཡོད་ནི་མ་རེད། སྙིང་ནང་ན་ཡོད་ནི་མ་རེད། ཁིར་ག་གང་ཡིན་ན་དཔེར་ན་གློག་ཟིག་དེ་གསོག་ན་དེ་གློག་རྫས་གི་ནང་ན་ཆ་ག་ཁྱབ་ཡོད་ད་འོ་ནི་འདྲ་ཟིག་གི་ནི་དེ་སེམས་ཟེར་གྱི་དེ་མོ་ཟིག་རེད་ནི་མིན། འདི་ན་ཡོད་ཟེར་གྱི་ཟིག་ཡོད་ནི་མ་རེད། ད་སྒོམ་དུས་དེ་རིགས་སྒོམ་ན་ཆོག་ནི་རེད་ཟེར་ནི་རེད། དེར་ཡིན་ན་ད་སྙིང་བའི་མུན་པ་གར་ཡང་མེད། མི་དྲན་དགུ་དྲན་འགྱུ་རྟོག་གི་འབྱུང་ཁུངས་དེ་རུ་དམིགས་ནས་དམིགས་བཞིན་གནས་བརྩིས། ད་མི་དྲན་དགུ་དྲན་དེ་གི་རྣམ་རྟོག་ཟེར་གྱི་དེ་ཁིར་ག་རྣམ་པ་སྣ་ཚོགས་པ་ཟིག་རེད། དེའི་འབྱུང་ཁུངས་དེ་དེ་གི་ད་སྙིང་རེད་ཟེར་ན་སྙིང་མ་རེད། ཀླད་པ་ཡང་མ་རེད། གང་ཡང་མ་རེད། ད་ཡིན་ན་དེ་གི་ཡིན་རྒྱུ་འདྲ་བོ་ཡི་ཁྱེར་རུང་སྙིང་ནང་ང་དེ་རིགས་ཅིག་ད་ང་ཞིག་གི་ཅིག་དམིགས་ས་ཟིག་ཡོད་དགོས་འདྲེ་ནི་མ་ཡང་དམིགས་ས་ཟིག་མེད་བཞག་དེ་ཡང་དེ་གི་ཧར་འཁྱམ་འགྱོ་ནི་རེད། དེ་སར་རྣམ་རྟོག་སར་རིག་རིག་ཡི་ཅིག་གི་ཐོག་དམིགས་དགོས་འདྲེ། དམིགས་དགོས་དུས་དེ་ད་སྙིང་ནང་ལ་དམིགས་ཡི་དེ་རིགས་བསྡད་ན། དེ་གི་ཆོག་པ་ཟེར། ད་རེས་གོང་ན་ང་ཞིག་བཤད་ནི་ན་དེ་གི་རང་གི་སྙིང་དེ་གི་སྟོང་བ་དེ་རིགས་སྒོམ། ད་དེའི་ནང་ན་དེ་རིགས་སེམས་གི་དམིགས་ཡི་དེ་གི་དེའི་ནང་དུ་ན་སེམས་འདི་དེའི་ནང་ན་ཡོད་བསམ་མེད་བསམ་རྒྱུ་བོ་དེ་རིགས་བསམ་དགོས་འདྲེ། འོ་དེ་རིགས་རེད། དེ་འབྱུང་ཁུངས་དེ་རུ་དམིགས་བཞིན་གནས། སེམས་བཙལ་མི་བྱ་ལྷན་ནེར་བཞག་ཟེར་ཡི་དེ་གི་དེའི་ཐ་ཚོད་ན་སེམས་བཙལ་ཉན་ནི་མ་རེད། ད་ག་རེ་སེམས་ཁིར་གེ་གང་ན་ཡོད་ནི་རེད། འཇོག་རྒྱུ་བོ་གང་རེད། དེ་གི་ད་སྙིང་ནང་ཆི་རིགས་འཇོག་དགོས་གོ་ཟེར། དེ་རིགས་མ་བཙལ་ཟེར་འདྲེ། དེ་རིགས་བཙལ་ན་ལོན་ནི་མ་རེད། དེ་གི་དེ་རིགས་བཙལ་དུས་ལོན་ནི་མ། ང་ཞིག་གི་ད་དེ་ཆུ་གི་ནང་ལ་ནི་ཟླ་བ་ཡོད་ན་ཤ་རིབ་ཟླ་བ་དེ་ཁྱེར་གི་ལྟ་བསམ་ན་གཉིས་ཀི་འདི་རིགས་ཀྱིས་དེ་གི་དུ་མ་ཐ་ན་ཉི་འཛིན་འདྲ་སྒྲ་འཛིན་འདྲ་དེ་མོ་ཐང་རེ་གཉིས་ཀི་ཡར་བལྟས་ན་དེ་གི་འོད་ཆེ་སོང་དེ་ང་ཞིག་གི་ཆུ་ནང་ལྟ་དེ་གི་དེ་རིགས་ཡིན་ན་ཉི་འཛིན་འདྲ་ཁྱད་པར་ཡིན་ན། ཨོ་དེ་དུས་དེ་མ་དགོས་འདི་རིགས་དེ་རྒྱང་རིང་མ་ནས་དེ་ཡི་དེ་གི་ལྟ་དགོས་འདྲེ། དེ་གི་རིག་ན་རིག་འདྲེ་ནི་མ་རིག་ད་གང་ན་གི་ཟིན་དེ་ལག་ལོག་ཡི་དུས་ད་རྩ་བ་ནས་དེ་གི་མི་མཐོང་རྒྱུ་དེ་རིགས་ཡིན་འདྲེ། དེ་འདྲ་བོ་གི་སེམས་བཙལ་མི་ཉན་ཟེར་འདྲེ། དེ་གི་རེད། དེ་གི་སེམས་བཙལ་རུ་དགོས་པའི་དུས་ཚོད་ཙིག་ཡོད་འདྲེ། ད་དེ་ཡར་ཡང་གཞན་ཟིག་གི་ཐ་ཚོད་རེད། ང་ཞིག་གི་བཞག་གནས་གི་ཐ་ཚོད་སེམས་བཙལ་དགོས་མ་ཁིར་ག་བཞག་བཞག་དེ་ཉན་འདྲེ། དེ་གི་བཞག་ས་ཡོད་མེད་བྱ་མི་དགོས་ཟེར། ཡང་བཞག་ས་ཡ་གང་འཇོག་དགོས་འདྲེ། དེ་གི་འཇོག་རྒྱུ་གང་རེད། འཇོག་ས་གང་རེད། དེ་མོ་རྣམ་རྟོག་མོ་བསམ་བློ་བཏང་མི་དགོས་ཟེར། དེ་ཚོ་རྣམ་རྟོག་བསམ་བློ་བཏང་འོང་དུས་དེ་གི་ད་ཇེ་མང་ཇེ་མང་ཇེ་མང་སོང་བས་དེ་གི་ད་སེམས་མར་གཞི་ཁ་མི་ཉན་ནི་རེད། རེད། དེ་རིགས་རེད་ནི། དེ་ཚོའི་སྐོར་དུ་བཞག་རྒྱུའི་སེམས་ཡོད་དེ་གིས་ཆོག་ཟེར་འདྲེ། དེ་གི་ད་སེམས་ཡོད་ཙིག་གི་ཉན་ནི་རེད། དེ་བས་ཁ་ཁ་ཞིག་ཁྱེར་གི་མདོར་ན་ད་རེས་ང་ཞིག་གི་བྱ་ནི་འདྲ་བོ་དེ་རིགས་བལྟས་ན་དེ་གི་སེམས་འདི་དེ་གི་ས་ལེ་སང་ངེ་འདྲ་བོ་དེ་མོ་ཟིག་ཨེ་རེད་ཟེར་རེད། ཡིན་ན་ཨོ་ད་ཉན་ནི་རེད། དེ་གི་དེའི་ཐོག་ནས་སྡོད་དེ་བས་ཧ་ན་བ་དེ་ད་སེམས་གང་རེད། འཇོག་ས་གང་རེད། གང་འཇོག་དགོས། དེ་མོ་དེ་དེ་གི་འདང་མང་བོ་རྒྱབ་ཟིག་གི་དེ་གི་ད་ཧ་ར་ཧ་ར་རྣམ་རྟོག་ཇེ་མང་སོང་གི་ད་ནི་དེ་ནས་སར་རྣམ་རྟོག་དེ་སར་ཡོང་ཁ་མི་ཉན་ནི་རེད། དེ་ནས་དེ་གི་ད་ཁོང་ནང་སེམས་དེ་ཉལ་མལ་དུ་ཙེ་ནེར་ཞོག་དང་དེ་ག་རང་ཟེར། ཉལ་མལ་ཟེར་ན་དཔེར་ན་དེ་གི་ཁིར་གེ་ཉ་ཡི་དེ་འོ་ས་འོ་ཁིར་གེ་ཉལ་སའི་ནང་གི་ཞོག་ག་ཞོག་ད་ད་དེ་ཡིན། དེ་བས་ཧ་ན་དེ་གི་གང་རེད་དེ་རེད་ཟེར་མི་དགོས་ཟེར། ད་ཉལ་མལ་དེ་ན་གང་རེད། ཉལ་ས་གང་རེད་ཟེར་ནས་ན་ད་ང་ཞིག་གི་ད་རེས་གོང་ན་དེ་གི་སྙིང་ཡིན་གྱི་དབང་དུ་བྱས་སྙིང་གི་ནང་ལ་སྒོམ་དགོས་ནོ་ཡིན། དེའི་ནང་ང་ཙེ་ནེར་ཞོག་ད་ད་དེ་འགྲིག་འོ་ནི་རེད་ཟེར་དེ་གི་རེད། དེ་གི་བཞག་ཐབས་ཡིན་གྱི་དེ་གི་བཞག་མི་དགོས་ཟེར། ད་དེ་ཁིར་གི་བཞག་ཐབས་ཟེར་ན་དེ་གི་སེམས་མཉམ་པར་འཇོག་ཟེར་ཡ། སྒོམ་གི་དེ་གི་སྒོམ་ཐབས་ཟེར་དགོས་ན། མཉམ་པར་འཇོག་པའི་འཇོག་ཐབས་ཟེར་རྒྱུ་དེ་རེད། ཁིར་གི་སེམས་ཁིར་གི་སེ་རང་མི་གི་ག་ལེ་ད་དེ་མ་ར་མ་ར་དེ་གི་ད་ས་ལེ་སང་ངེ་ཟེར་གྱི་དེ་གི་རྣམ་རྟོག་མེད་ནི་དེ་མོ་ཟིག་གི་ནང་ཐོན་དུས་དེ་ད་དེ་ཐོག་ནས་ད་དེ་ཉན་ནོ་ནི་རེད། དེ་གི་རེད། དེ་རྒྱུན་སྐྱོང་ཡིས་དེ་གི་དེ་ལས་སླ་མོ་དེ་མོ་ཟིག་ནི་མ་རེད། རང་ད་ད་ན་ཟེར་ན་འདུག་ཏོ་ཅི་ཟིག་ནི་མ་རེད། ད་ནི་ད་ག་ལེ་ག་ལེ་སེམས་དེ་ཧར་བ་སོང་ན་ཡང་སར་དེ་ཐོག་བསྐོར། ད་དེ་ཆ་ག་ད་རུང་རྗེས་མ་ཟིག་ག་དེ་བཤད་ཀྱིན་འགྱོ། ང་ཆོ་གི་འདི་ཐོག་ནས་ཆོས་ཁྲིད་དེ་གི་ད་རེས་ཐེངས་གཅིག་གི་ནང་འགྱོ་དོ་ནི་མ་རེད། དེ་གི་ཡང་དེ་གི་གར་དེ་ཧར་བ་སོང་ན་ཡང་སར་འཇོག་དགོས་འདྲེ། ད་དེ་ཆ་ག་འཇོག་ལུགས་ད་དེ་ཚོའི་སྐོར་ལ་ཡང་མང་བོ་ཟིག་དགོས་འདྲེ་རེད། ད་ནི་སྤྱིར་གི་གདམས་པ་ཁིར་གི་ངོ་བོ་འདྲ་བོ་དེ་རེད། དེ་གི་ད་ཙེ་ནེར་ཞོག་དང་དེ་ཀ་རང་ཡིན་ཟེར། དེ་མ་གཏོགས་པ་གཞན་པ་མེད། དེ་ཁིར་གི་བཞག་ཐབས་རེད་ཟེར་འདྲེ། ཐབས་ཤེས་ངོ་མ་བོ་དེ་རེད། དེ་གི་སེམས་མིན་དེ་གི་ཧ་ར་བུད་སོང་ན་ཡང་ས་ར་ག་ལེ་ཧ་ར་རྒྱང་རིང་འགྱོ་མ་འཇུག་ཡང་སར་ཁྱེར་ཏེ་ཤོག་ད་རེས་གི་དེ་ཐོག་བཞག་གི་དེར་ཅིག་དེ་གི་ཡང་ཅང་མ་སེམས་མི་ཞོག་ད་ཡང་ཅང་མ་སེམས་དེ་ཁིར་གི་ག་ལེ་སློབ་མོ་སློབ་མོ་མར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 ་སོང་ངེ་དེ་གི་དེ། ཅི་ཡང་ད་རེས་འདི་ས་ལེ་སང་ངེ་ད་རེས་གོང་ལ་བཤད་ཀྱི་དེའི་ཐོག་ལ་དེ་གི་ཐོན་འགྱོ་ནི་རེད། ད་དེའི་ནང་ལ་དེ་བཞག་ཐབས་རེད། དེ་བས་ཁ་གི་བཞག་ཐབས་ཟེར་གྱི་འདི་དགོས་ནི་མ་རེད། འདི་ཧ་ཅང་གི་སླ་མོ་ལས་སླ་བོ་ཟིག་ཡིན་ནི་རེད་ཟེར་རེད། གཞན་པ་ང་ཞིག་གི་བཞག་ནས་སྒོམ་ལུགས་གཞན་པ་ཚོ་ལ་ཅིག་དེ་གི་དབུགས་ལ་དེ་གི་བརྟེན་རྒྱུ་ཟེར་ནི་འདྲ་ར་ད་དེ་མོ་མང་ཧ་ཅང་དེ་གི་མང་ནི་རེད། དེ་གི་དེ་ཚོ་དགོས་ནི་མ་རེད་ཟེར་རེད། དེ་གི་དེ་ཚོ་མི་དགོས་གི་ཟེར། དེ་གི་དེང་སང་ང་ཞིག་གི་ཅིག་ཡང་དེ་རྒྱ་གར་གི་ཡོ་ག་དེ་མོ་དེ་ཡང་དེ་གི་ཅིག་མང་བོ་ཟིག་ད་བོད་གི་ནང་ཁྱེར་འོང་དེ་གི་དཔེ་རེད། དེ་རེད་གོ་གི། དེ་གི་ད་དེ་ཚོའི་སྐོར་དེ་གི་ཕྱིར་གི་ངོ་མས་བཤད་ནས་ན། ཡོ་ག་གི་དེ་གི་བཞེངས་བསམ་ན་དེ་གི་བོད་གི་ནང་ན་དེ་གི་བོད་གི་དེ་གི་ཆོས་གི་ནང་ན་ཡོ་ག་ཧ་ཅང་གི་དེ་གི་མང་ནི་རེད། དེ་གི་ད་ནི་ད་ཡིན་ན་དེ་གི་རྒྱ་གར་གི་ཡོ་ག་འདྲ་ནི་མོ་ཡིན་ན་རང་དེ་གི་ད་དེའི་ཁིར་གེ་དེ་གི་ད་ལུས་པོ་སྦྱོང་བརྡར་བྲིས་ཡེ་སྐྱིད་དེ་མོ་འཛམ་བུ་གླིང་གི་གོ་འདྲེ། དེ་ཡིན་ན་དེ་མི་ཆོག་པ་ཡོང་ནི་མ་རེད། དེ་གི་རེད། དེ་གི་ལུས་པོ་སྦྱོང་བརྡར་འདྲ་ཡི་དེ་ཡིན་ནི་ན་མ་ར་དེ་གི་མཚོ་འདྲ་བྱང་སྐྱིད་ད་དེ་འཕྲོ་ཅིག་ཁི་ཞིག་ཀ་ལག་ཆ་ག་མཉེན་མོ་ལོག་སྐྱིད། དེ་ཡོང་ནི་རེད། དེ་གི་དེ་ཆོག་ཡིན་ནའང་དེའི་ནང་ན་ཅིག་སྒོམ་འདྲ་མི་འདྲ་མང་ནི་རེད། དེ་གི་དེའི་རྒྱབ་ན་རིག་དེ་གི་དེའི་རྒྱབ་ན་དེ་གི་ད་རིང་དེ་རྒྱ་གར་གི་ནི་དེ་གི་ད་རྒྱ་གར་གི་ཆོས་ལུགས་གི་ནི་དེ་གི་ཡང་དེ་གི་གྲུབ་མཐའ་ཡང་དེའི་རྒྱབ་ན་ཡོད་ནི་རེད། ད་གྲུབ་མཐའ་དེ་དེང་སང་དེང་སུས་ཀྱང་བཤད་ཤེས་ནི་མ་རེད། བཤད་གི་ཡོད་ནི་མ་རེད། དེ་རེད། ད་ནི་དེ་གི་དེ་འཕྲོ་དེ་གི་དེ་མ་ཡིན་པའི་དེའི་སྒོམ་འདྲ་དེ་གི་དེའི་ནང་ན་དེ་གི་དེ་མོ་ཡོད་ནི་རེད། རེད། ད་དེ་ཚོའི་སྐོར་བ་དེ་དེ་གི་ད་ཁིར་གི་ཡང་ཁིར་གི་རྒྱ་གར་ཆོས་ལུགས་འདྲ་དེ་གི་བཞེངས་བསམ་ན། དེ་དེ་རང་རང་གི་རང་དབང་ཡིན་ནི་རེད་མ་གཏོགས་པ་དེ་མིན་ཟིག་གི་དེ་སྒོམ་གི་དེ་སྐོར་འདྲ་དེ་ཚོའི་སྐོར་དེ་ལ་ཅུང་ཟད་ཙི་དེ་གི་དོ་སྣང་ཡིན་ན་ཡག་ནི་རེད་མ་གཏོགས་པ། སྒོམ་འདི་དེ་གི་དེ་འདྲ་མི་འདྲ་སྣ་མ་སྣ་ཚོགས་པ་སྒོམ་མི་མང་བོ་ཧྲེ་ཡི་དེ་རིགས་ཡིག་བརྡ་ཙི་གི་བ་ལོང་གི་དེ་གི་ད་སེམས་ཁམས་གི་དེ་གི་རྙོག་དྲ་གི་ལོ་བས། དཔེར་ན་གནའ་དེ་འཕྲོ་དེ་གི་ལོ་རབས་80་པ་དང་90་པ་གི་ནང་ལ་དེ་གི་རྒྱ་ནག་ལ་དེ་འཕྲོ་དེ་གི་རྩ་རླུང་དར་རེ་ད་ནི་དེ་གི་ད་སྐྱག་ཡོང་སྐྱག་གི་དེ་གི་གནས་སྐབས་གཅིག་ལ་དེ་གི་དར་སྲོལ་ཆེན་པོ་ཡོང་ངེ་ད་ནི་དེ་ཡིས་ད་དེ་ནས་རྗེས་ནས་དེ་གི་ད་མང་བོ་ཟིག་དེ་ནི་དེ་གི་ད་སར་ནང་པ་ལ་དེ་གི་ཞིག་བཞག་ནོ་དེ་ཚོའི་སྐོར་དགའ་དགའི་སྐོར་བ་ད་རུང་བ་དེ་གི་མང་ནི་རེད། དེ་གི་དེ་ནས་ད་སར་ཞིག་ཁྱེར་འོང་དུས་དེ་གི་ཅིག་དེ་གི་རྩ་རླུང་སྒོམ་རླུང་སྒོམ་ཁ་ཡི་ཅིག་འདྲ་མི་འདྲ་ལས་གི་བསྡད་ནས་སྟོབས་གི་ནི་དེ་གི་ད་ཅིག་སེམས་ཁམས་གི་ཐོག་ལ་ཅིག་དེ་གི་ཅིག་འདྲ་མི་འདྲ་མང་བོ་དེ་གི་གཉིད་གི་འདྲ་མི་འདྲ་མང་བོ་རིག་གི་འདུག་ནི་འདྲ་འདྲ། སྣང་སྣང་ང་དེ་གི་འདྲ་མི་འདྲ་མང་བོ་སྐྲག་གི་འདུག་ནི་འདྲ་འདྲ། དེ་གི་སེམས་ཁམས་གི་ཅིག་དེ་གི་སྟབས་མ་བདེ་བ་ཡང་མིན་ན་ལུས་པོ་ཅིག་དེ་གི་འདར་ར་འདར་ར་ད་དེ་མོ་སྣ་མ་སྣ་ཚོགས་པ་ཟིག་གི་དེ་གི་ཡོང་གི་བསྡད་ཡོད་གི། དེ་གི་དེ་ཚོའི་སྐོར་བ་དེ་དེ་མོ་ཡིན་ནི་དེ་གི་ནང་ཆོས་གི་ནི་དེ་གི་མན་ངག་ཡག་མེད་ན་དེ་ཆ་ག་སྒོམ་མི་ཉན་ཟེར་གྱི་དེ་རྒྱུ་མཚན་དེ་དེ་ཡིན་ནི་རེད། དེ་གི་དེ་ཡིན་ན་རང་སྣང་གང་ཤར་དེ་རིགས་སྒོམ་འདི་དེ་རྩ་བ་ནས་ཉན་ནི་མ་རེད། མ་ང་ཅག་གི་སྨན་བཅོས་ཟིག་ཡིན་ན་དེ་མི་ཉན་ག། དེ་གི་དེ་སེམས་འདི་དེ་བས་དེ་རིགས་ཡིན་ན་དེ་གི་ད་ཁ་ཁ་གི་ལོག་སོང་དུས་དེ་ནས་སར་འཇོག་དགོས་ན་དཀའ་མོ་གི་ལོག་ཡོད། ད་ལག་ཁ་རྐང་ང་ཆ་ག་ཚིག་ཧུད་ད་ཡ་བཞག་ནི་ཡ་བ་འདྲ་བོ་རེད་འགྱོ་འདྲེ་རེད། དེའི་ཕྱིར་ན་དེ་ཚོ་ལ་ཅུང་ཟད་དོ་སྣང་ཡིན་ན་དེ་གི་དེ་དགའ་ས་རེད། དེ་ཡིན་ན་དེ་གི་ད་འདི་ནས་དེ་གི་ཆི་རེད་ཟེར་ན་དེ་གི་ད་དེ་བཞག་ཐབས་དེ་དེ་རེད། དེ་བས་དགོས་ནི་མ་རེད་ཟེར་རེད། དེ་གི་དེ་འཕྲོ་དེ་ཆུ་ལ་ཉི་འོད་ཕོག་པ་ཡིས། ཟེགས་མ་ལྷེམ་ལྷེམ་གཡོ་བ་ལྟར། དེ་གི་སེམས་རྟོག་འགྱུ་བ་མྱུར་མྱུར་པོ་ཐད་ཀར་བཞག་པས་མི་ཁེགས་ཏེ། དཔེར་ན་ང་ཞིག་གིས་དེ་གི་ནུབ་མོ་དགོང་ཁ་ཚ་དེ་གི་ཧ་ར་ནུབ་ཕྱོགས་ཧར་བལྟས་ན་འུ་ན་ཆུང་ཆུང་འདྲ་ཡོད་ན་ཉི་མ་དེའི་ནང་བརྒྱབ་དུས་དེ་རླུང་ཅང་ཡོང་གི་མེད་ན་ད་ནི་ཚབ་ཚབ་ཁྱ་ཚབ་ཚབ་དེ་འོད་དེ་དེ་རིགས་དེ་གི་འདར་གི་འདྲ་འདུག་ཆི་མིན་ན། དེ་འདྲ་ཟིག་ནི་རེད། ང་ཞིག་གི་སེམས་དེ་དེ་རྣམ་རྟོག་ཆེན་པོ་སྐྱེ་གི་མེད་དུས་ཡིན་ན་ད་ནི་དེ་ཁིར་ཞིག་གི་རང་ང་ཞིག་གི་ཐང་རེ་མི་གོ་ནི་རེད་མ་གཏོགས་པ། ཁིར་གེ་ཡ་ཧ་ཡི་བསྡད་འོ་དེ་ཟིག་དེ་ཞིག་གི་ཧ་ཅང་གི་དཀོན་མོ་ཡིན་ནི་རེད། ནམ་ཡིན་ན་རྣམ་རྟོག་མོ་མོ་མོ། ཁྱད་པར་དུ་རྣམ་རྟོག་ལ་དེ་གི་རགས་པ་ང་ཞིག་གི་ཉམས་མྱོང་གི་གོ་རྒྱུ་དེ་རེད། མི་ད་རེས་ཕྲ་བ་དེ་ང་ཞིག་གི་མི་གོ་རྒྱུ། དེ་གི་སེམས་གི་ནང་རྣམ་རྟོག་དེ་མོ་ཡོང་གོ་ན་ང་ཞིག་གི་མི་གོ་རྒྱུ་དེ་མོ་མང་ནི་རེད། རེད། ད་རང་གི་རྒྱུད་ལ་ཅིག་སྐྱེ་གི་བསྡད་ན་དེ་མི་གོ་རྒྱུ་ཡོད་ད་ཟེར་ན་དེ་ཡོད་འདྲེ། དེ་གི་ཕྲ་རགས་མང་ནི་རེད། དེར་ཡིན་ཟིག་གི་ནི་དེ་གི་ད་རྣམ་རྟོག་དེ་དེ་མོ་ཟིག་ཡིན་ནི་རེད། དེ་ཐད་ཀ་ཐད་ཀར་བཀག་གི་ཁྱེར་འོང་ད་ནི་ད་རྣམ་རྟོག་སྐྱེ་མི་ཉན་ད་དེ་མོ་བསམ་མེད་དེ་ལྟོ་རྒྱུ་ཟིག་ཡིན་ནི་མ་རེད་ཟེར་འདྲེ། རེད། དེ་དེ་ལྟོ་རྒྱུ་ཟིག་ཡིན་ནི་མ་རེད། དེ་དེ་རིགས་བཀག་ནས་བཟུང་སྟེ་དེ་དེ་གི་ད་ཧ་ཅང་གི་དེ་གནད་དོན་འབུད་ནི་རེད། ང་ཅག་གི་དཔེ་བཞག་ན་དེ་གི་ད་ཕྱོགས་གཅིག་དེ་གི་ད་རེས་ང་ཅག་གི་དཔེར་ན་ད་ལྟ་ངས་ཆོས་ཁྲིད་བྱ་གི་ཡོད་དུས་དེ་ ངའི་སེམས་ནང་ལ་དེ་འདྲ་དག་ཁ་དོག་དམར་བོ་སྐོར་དུ་ཞིག་གི་དྲན་མི་ཉན་ན་བསམ་ཁ་ཅིག་ཡང་མིན་ན་ང་ཕྱོགས་གཅིག་ལྷ་མཇལ་འགྱོ་དུས་དེ་དེ་དུས་དེ་ངས་དད་པ་ཏག་ཏག་འཇོག་དགོས་མ་གཏོགས་པ་ནི་དེ་དུས་དེ་དག་ཅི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 ག་དུ་ངའི་སེམས་ནང་ད་ཁིར་གི་ཆི་ཟིག་བསམ་ན་ཁིར་གི་འདི་སྡུག་གོ་ཟིག་བསམ་གྱི་དུ་ངའི་སེམས་ནང་དྲན་མི་ཉན་ན་བསམ་མི་དེ་རིགས་ཅིག་དགོས་དགོས་ཀྱི་བསམ་ཁ་ཅིག་ཞོག་ད། ཕྱོགས་གཅིག་དེ་ཐོན་དུས་དེ་དྲན་ནས་ཁྱེར་འོང་དུས་དག་རེད། དེ་དྲན་ནས་འོང་དུས་དག་དེ་དྲན་ནས་ཁྱེར་འོང་དུས་ཨོ་ད་དེ་བས་ཀྱང་ཡ་ར་དག་ད་རེས་ཟིང་ཆ་ལངས་ད་འདི་དྲན་མི་ཉན་དུས་དག་འདི་རྣམ་རྟོག་སྐྱེ་མི་ཉན་དུས་བསམ་མི་ཁྱེར་འོང་དག་ཚབས་ཆེ་དུས་དག་ཡང་དེ་བས་ཇེ་སྐྱེ་ཇེ་སྐྱེ་ཇེ་སྐྱེ་སོང་ངོ་ད་ནི་དག་ད། དེ་མོ་ཟིག་གི་ལོག་འགྱོ་བོ་ནི་རེད། དག་རྒྱ་གི་强迫症ཟེར་གྱི་ཟིག་དེང་སང་ངོ་ཅི་ཅན་པོ་དེ་དེ་རིགས་ལོག་འགྱོ་བོ་འགྲོ་བོ་དག་སེམས་ཁམས་གི་དེ་ནི་སེམས་ད་དག་ད་རེས་རང་གི་རྣམ་རྟོག་ད་ནི་རང་ཉིད་ཀྱི་བར་འགལ་བ་སོང་ངེ་ཁྱེར་འོང་ད་ནི་ངས་ད་རེས་འདི་བསམ་མི་ཉན་བསམ་དག་ཧ་ད་ཡིན་གཅིག་མིན་གཅིག་བསམ་མི་ཁྱེར་འོང་རེད། བསམ་འོང་འདི་ད་ངས་ཀ་ན་དག་ཐད་ཀ་ཐད་ཀ་རོ་འདི་ད་བསམ་མི་ཉན་བསམ་མོ་དེ་ནི་འདི་བསམ་མི་དག་ད་ང་དག་ཅིག་སྡུག་ང་དག་ཆི་འདྲ་འདྲ་ནི་མོ་བསམ་དེ་འཕྲོ་དག་ཅིག་དག་ལས་ད་འདི་ང་ཅིག་དེ་འཕྲོ་དག་ལས་ངན་པ་འདྲ་དེ་མོ་དག་རེད། དེ་མོ་བསམ་མི་ཁྱེར་འོང་དུས་དེ། དེ་མོ་དེ་ཧར་ཧར་ཧར་སོང་དུས་དེ་དག་ཡང་རང་དམར་རྟ་གི་དག་རྒྱ་གི་དེ་མྱིང་自卑ཟེར་ག་ཨོ་自卑症གྱི་ཡང་དེ་སེམས་ཁམས་གི་ན་ཚ་རེད། དེ་གཉིས་ཀ་ཐོན་འཇོག་འདྲི་དག་དེའི་སྔ་མ་ལ་ཨ་ར་ཆ་ག་དེ་མོ་ཏག་ཏག་གི་རྣམ་རྟོག་ལ་མ་འཇོག་མ་ཤེས་ཡོང་གི་འོ་ནི་རེད། དེང་སང་གི་སྤྱི་ཚོགས་གི་ནང་ལ་དེ་རིགས་ཡིན་ཟིག་གི་དག་དེ་རིགས་ཐད་ཀར་བཀག་མི་ཉན་ཟེར་འདྲི་དག་རེད། ཐད་ཀར་བཀག་མི་ཉན་དག་དེ་ཐབས་ཤེས་ཟིག་ལ་སྐོར་དགོས་མི་ནི་མི་དེ་རིགས་ཐད་ཀར་དག་བཀག་ནི་ཡིན་ན་དག་ད་ངས་ད་རེས་འཛིན་ནོ་རེད། དག་ད་རེས་ཕྱོགས་གཅིག་ངས་དམར་བོ་ཁ་དོག་དམར་བོ་དེ་ཞིག་གི་དྲན་མི་ཉན་བསམ་དུས་དེ་རིགས་བསམ་དུས་དེ་ཡིན་གཅིག་མིན་གཅིག་དེ་དྲན་སྟོན་རྒྱུ་ཟིག་དེ་ཕྱིན་ཅི་ལོག་དེ་མོ་ཟིག་ཡིན་གི་འོ་ནི་རེད། དག་རེད། དག་དེ་ད་རེས་དྲན་དྲན་དུས་དག་དེ་ཐབས་ཤེས་ཟིག་ག་སྐོར་རེ་ག་ལེ་ཡིན་ན་དག་མེད་པ་ཟིག་ཡེ་སྐྱོ་འདྲེ་ནི་མི་དག་དེ་ཐབས་ཤེས་དེ་མ་ཤེས་ན་དག་ཁ་དོག་དམར་བོ་དེ་ཤར་དྲན་དུས་ཐད་ཀར་ཨོ་ད་ཁ་དོག་དམར་བོ་ངས་ཐམ་གི་སེམས་ནང་བསམ་མི་ཉན་བསམ་མོ་ད་ད་འདི་ཆི་དེ་འདྲ་དག་ད་འདི་ཁ་དོག་དམར་བོ་དེ་ཤར་དུས་ད་ཆི་ཡེད་དགོས་བསམ་དེ་རིགས་ཡིན་དུས་དེ་དག་དེ་ཡར་ཡར་ཡར་ཁི་ཆི་ཁི་ཆི་སོང་ཟིག་གི་དག་དེ་ནད་གི་ལོག་འགྱོ་རྒྱུ་དེ་མོ་ཟིག་རེད། ད་འཚོ་བ་ནང་ནས་དག་ཁ་དོག་དམར་བོ་རང་དཔེ་བཞག་འདྲེ། དཔེར་ན་ང་ཅིག་གིས་དེ་བཞིན་དུ་འཚོ་བའི་ནང་ན་ཧར་དེ་མོ་མང་ཡོད་ཁ། འོ་དེ་ཆ་ག་ལ་དེ་རིགས་དག་ཐད་ཀར་དེ་རིགས་གདོང་ལེན་ནི་དེ་རིགས་ཡིན་དུས་དེ་གདོང་དག་ཡིན་དུས། དེ་ནས་ད་རྣམ་རྟོག་དེ་སྐྱོན་ཅན་གི་ལོག་ཡོད་ད་ནི་དེ་ནས་སེམས་ཁམས་ནད་པ་གི་ལོག་རྒྱུ་རེད། དེ་ཕྱིར་ན་ཐད་ཀར་བཀག་པས་མི་ཁེགས་ཏེ་ཟེར་འདྲེ་རེད། མི་ཁེགས་ཟེར། དེ་ན་ཆི་ཡེད་དགོས་ཟེར་ན་དེ་ཆུ་དེ་མ་བསྒུལ་རང་བཞག་ན། གཟེར་སྣང་དེ་ཡང་ལྷན་ནེར་སྡོད་ཟེར། ད་ཆུ་ཁུར་གེ་དག་མ་བསྒུལ་བཞག་བཞག་ན་ད་ག་ལེ་ག་ལེ་དག་ད་ཆུ་དེ་མི་འགུལ་གྱི་རེད་སོང་དུས་དག་ད་དེའི་ཐོག་གི་གཟེར་དེ་ཡང་ནི་དག་ཉི་མ་གི་གཟེར་དེ་དག་དེ་ནི་མེད་ཀྱི་ལོག་དག་དེ་དུས་ཆུ་བལྟས་དུས་དེ་ད་དག་ཉི་མའི་གཟེར་ཚོམ་ཚོམ་ཚོམ་ཡེད་གི་ནི་འོ་ནི་ཅ་བོ་མེད་དེ། ད་ཉི་མ་གི་དག་གཟུགས་ངོ་མ་ཟིག་ཁུར་གི་སྣང་ཐུབ་ཀྱི་ད་དེ་མོ་གི་ལོག་འོང་རེད། དེ་ཆུ་ཡང་དེ་རེད། དག་ང་ཞིག་གི་སེམས་འདི་ནི་དག་རླུང་དང་ཡང་འདྲ་ནི་རེད། ཆུ་དང་ཡང་འདྲ་ནི་རེད། མང་ཟིག་དང་འདྲ་ནི་རེད། དེ་མོ་རེད། དག་དེ་ནས་དེ་བཞིན་འགྱུ་བ་ཅང་མེད་པའི་འབྱུང་ཁུངས་ཤེས་པ་ལྷན་ནེར་ཞོག་ཟེར་རེད། དེའི་ཕྱིར་ན་ད་ང་ཞིག་གིས་དག་སྒོམ་རྒྱག་གི་དེ་འཕྲོ་དག་ཁ་རྩང་དེ་རིང་གི་ཐང་མ་སོང་བརྒྱུད་རིམ་གི་ཁྲོད་དུ་རེད། ཨོ་དག་ཆི་དགོས་ཀྱི་རེད་ཟེར་ནི་ཡིན་ན་དག་ཅིག་ཁི་ཅི་དག་ད་རེས་དག་སེམས་ད་དེ་རིམ་པ་ཆ་ཟིག་ཡོད་ནི་རེད། དག་ཐོག་མའི་གནས་སྐབས་ན་སྒོམ་རྒྱབ་བས་འདི་རིགས་འདི་རིགས་བཟླས་དུས་དེ་དེ་དུས་དེ་རྣམ་རྟོག་ཆ་ག་དག་སྣ་མ་སྣ་ཚོགས་དག་སྐྱེ་ཡི་ད་སྒོམ་མི་ཐུབ་དེ། རྩ་བ་ནས་མར་དག་འདི་ད་རེས་གོང་ན་བཤད་ཀྱི་ས་ལེ་སང་ངེ་ཐོག་ཐོན་མི་ཐུབ་ཀྱི་ཟིག་ནི་ཡིན་ན་དེ་ད་ཚོ་སེམས་འཚབ་དགོས་ནི་མ་རེད། ཞོག་ད་དག་ད་རུང་དཔེར་ན་འདི་ང་ཞིག་གི་ཆུ་ཟིག་དེ་ཡིན་ན་ཆུ་རྙོག་གི་ཟིག་ག་ཟིག་གང་བླངས་ཁྱེར་འོང་འདི་བཞག་ན་ད་སྐར་མ་5་སྐར་མ་10་གི་ནང་ད་ནི་དག་དེ་ད་རུང་དྭངས་མོ་ལོག་མ་ཐུབ་ན་ད་སེམས་འཚབ་བས། དེ་རིགས་ན་དོན་དག་མེད་ཁ། དག་སེམས་འཚབ་ནི་ཟིག་ག་འདོག་ནི་མ་རེད། སེམས་འཚབ་ཉན་མ་ད་རུང་འཇོག་དགོས་འདྲེ། དུས་ཚོད་ཁི་ཅིག་དགོས་འདྲེ། དུས་ཚོད་བཞག་ན་ཆུ་ཚོད་1་འདྲ་2་འདྲ་ཟིག་གི་དག་ཁུར་གེ་དྭངས་མོ་ལོག་འདྲེ། དེའི་ཕྱིར་ན་ཐོག་མའི་གནས་སྐབས་ན་གོམ་པ་དང་པོའི་གནས་སྐབས་ན་རྣམ་རྟོག་མང་བོ་དག་ཡོད་ཟེར། དེ་རྣམ་རྟོག་མང་བོ་ཡོད་རྒྱུ་དེ་དག་དེ་རྒྱུན་གཏན་ཟིག་རེད་ཟེར་འདྲེ། ང་ཅིག་གི་སྒོམ་མི་ཤེས་ནི་ད་ཆ་རྒྱུས་མེད་ནི་ཅིག་གི་ནང་པ་གི་སྒོམ་རྒྱག་ནི་ཅིག་གི་དེ་ཡིན་ནི་རེད། དག་དེ་སྒོམ་དེ་འོ་ད་ང་འདི་མོ་རྣམ་རྟོག་མང་བོ་ཟིག་སྐྱེ་རྒྱུ་འདི་མ་ཡི་ཤ་ཀ་སྐྱེ་ཡོད་རྒྱུ་མ་རེད། ང་ད་ལས་སྒྲིབ་གི་དག་ད་རེད་སྡིག་སྒྲིབ་ཆེ་ཡིན་རྒྱུ་རེད། ད་འདི་ཡང་མིན་ན་འདི་སྒོམ་དེ་ང་ཅང་དག་འབྲེལ་བ་ལས་འབྲེལ་ཡོད་ས་མ་ཁ་བསམ་མི་སྐྱེ་རེད། དག་དེ་རིགས་སྟོན་ནི་མང་ནི་རེད། དེ་ཉན་དགོས་ནི་མ་དེ་ཡིན་གཅིག་མིན་གཅིག་ཧ་གོ་བ་དང་བོ་ད་འདི་མོ་ཟིག་ཡིན་ནི་རེད་བསམ་རྒྱུ་ཧ་གོ་དགོས་འདྲེ་རེད། དེ་གོ་དགོས་འདྲེ། དེ་ནས་ད་དག་ག་ལེ་མར་བཞག་ཁྱེར་འོང་དུས་དེ་དག་ད་རྣམ་རྟོག་ག་ལེ་ག་ལེ་ཁུར་གེ་དག་ད་ས་ལེ་སང་ངེ་དེའི་ཐོག་ལ་ཐོན་དུས་དེ་དེ་དུས་དེ་ཆི་དགོས་ནི་རེད་ཟེར་ནི་ཡིན་ན་དག་ད་འབྱུང་ཁུངས་ཤེས་པ་ལྷན་ནེར་ཞོག་ཟེར། དེའི་ཐོག་བལྟས་འདུག་དག་ད་བལྟས་ཟེར་ན་ཨ་ནི་གི་ད་ལྟ་ཅང་མ་ཁུར་གེ་ཉམས་སུ་མྱོང་ངེ་བསྡད་ན་ཆོག་ནི་རེད། དེ་བས་ཅི་དགོས་ནི་མ་དེའི་ངང་ནས་འདུག་དགོས་ཟེར། དེ་ངང་མ་བརྗེད་དག་དྲན་པའི་རྒྱུན། བར་མེད་ལུ་གུ་རྒྱུད་དུ་གཏད། ད་དེའི་ངང་ལ་གནས་ཡི་ཁྱེར་འོང་དུ་སེམས་ཀྱི་འབོར་ཀ་མི་འཇུག་གི་དྲན་པ་ཟེར་ན་དག་ད་རེས་ཁུར་གི་ཉམས་མྱོང་དུ་དག་སེམས་ནང་ནས་འབོར་ཀ་མི་འཇུག་གི་དག་ལུ་གུ་རྒྱུད་ཟེར་དེ་མ་ར་རྒྱུན་མཐུད་དེ་ད་དེ་རིང་འདུག་གཏོང་མི་དོ་ལྟར་དགོས་ཟེར་རེད། སྟོང་སང་འདྲ་ཡང་དེ་གར་ཞོག་གསལ་གསལ་འདྲ་ཡང་དེ་གར་ཞོག་འགྱུ་འགྱུ་འདྲ་ཡང་དེ་གར་སྡོད་དག་ཟེར་ནི་རེད་རེད། ད་སེམས་ཀྱི་ཐོག་ལ་ང་ཞིག་གི་སེམས་མ་ཞིག་གི་གཏམ་མྱོང་ནི་མ་རེད། དག་སེམས་མ་དག་ད་སྔ་ཡན་ཆོད་ང་ཞིག་གི་ཧར་ཏག་ཏག་སེམས་འདི་ཁྱེར་ཡོང་ངེ་ད་ནི་ཧར་ཏག་ཏག་དག་དུ་བཟང་གི་དུ་མི་བཟང་གི་དུ་ཅིག་དུ་ཅིག་ཟེར་ཧར་ཏག་ཏག་ལྟ་གི་འདུག་གི་མ་གཏོགས་པ་སུར་གཏམ་མྱོང་མ། འདི་ང་ཞིག་གི་ཁ་པར་གི་ནང་ན་དག་འདི་ན་ཁ་པར་གི་དག་པར་རྒྱག་གི་ཙི་བོ་ཅོ་དུ་ད་དུས་རྟག་ཏུ་ཧར་ཏག་ཏག་སྐོར་རེ་དག་པར་རྒྱག་གི་འོ་འདྲེ་ནམ་རྒྱུན་དུ་རེད། ད་འདིའི་ཐོག་གཅིག་དག་གཅིག་ནན་འདི་འདི་སར་འཁོར་ཏོ་ན་ང་ཞིག་གི་རང་གི་ངོ་ཤར་འཇོག་བ། འོ་དེ་འདྲ་བོ་ཡི་གོ་བོ་ནི་རེད་ད། དེ་འདྲ་བོ་ཡི་གོ་བོ་ནི་རེད། དག་ད་སར་དེ་ཡི་ལྟ་རྒྱུ་བོ་རེད། རང་ལྟ་རྒྱུ་བོ་རེད་ནི་མ་ཧར་ལྟ་རྒྱུ་བོ་མ་རེད། དག་ཧར་དེ་ཡི་ཁྱེར་འོང་ད་སྔ་ད་གཉིས་ཀྱི་བར་དུ་དག་བལྟས་ནི་རེད། ད་དེ་ཡི་དག་གྲུབ་འབྲས་ཀྱང་མ་ཐོབ་ནི་རེད། དག་མ་ཐོབ་ཡི་མ་ཐོབ་ནི་གྲུབ་འབྲས་མ་ཐོབ་ནི་མ་ཚད། དག་སེམས་ནང་ལ་དག་སེམས་མི་སྐྱིད་པ་ལོག་ད་ཚེ་ཕྱི་མ་ལ་དག་ད་རེས་གནོད་པའི་ལས་བསགས་ཀྱི་ད་དུ་ཧ་ཟུར་དེ་ཞོག་ཚེ་འདིའི་ཐོག་ལ་ཡང་དག་རང་དག་འཇིག་རྟེན་གྱི་བདེ་མོ་སྐྱིད་པོ་ཟིག་དགོས་ན་དེ་ཡང་དག་མི་རྙེད་དེ། ད་དེ་མོ་ཟིག་ལོག་ནི་རེད། ད་ཧར་ལྟ་ཤེས་སོང་དུས་དེ་རེད། དག་ད་སར་ལྟ་དགོས་བོ་ནི་རེད་རེད། དག་སར་དེ་ཡི་ད་ནི་དེ་རིགས་བསྡད་དུས་དེ་ཐང་རེ་ང་ཞིག་གི་སེམས་དེ་དེ་རིགས་བསྡད་དུས་དེ་ཐང་རེ་སྟོང་བ་གི་དག་ཉམས་འདྲ་འདྲ་དག་ཤར་རེ་ཅིག་ཅིག་གི་སེམས་ཟིག་ཅིག་མ་འོ་ཙི་ག་བསམ་གྱི་ཁོ་ཁོའི་ནང་ཚང་མ་སྟོང་བ་གི་ལོག་རྒྱུ་རྒྱུ་འདྲ་ཡོད་རེད། དེ་དུས་དག་ལ་ལ་སྐྲག་འོང་ཁྱེར་འོང་རེད། དག་སྐྲག་ཡོད་ང་ཟིག་ཅི་ཟིག་ཆི་ཟིག་རེད་གོ་བསམ་མེད། དེ་མོ་སྐྲག་ཡོང་ནས་ཡོད་རེད། ལ་ལ་ཟིག་གི་ཅིག་ཁི་ཅིག་ཟིག་སྟོང་ཉིད་འདྲ་དེ་མོ་འདི་གོ་མྱོང་ནི་ཞིག་ཨེ་ད་ངས་ཅིག་གོ་ཡ་ཁོ་བསམ་མེད་དེ་མོ་རྣམ་རྟོག་སྐྱེ་ཡོང་རེད། ད་དེ་ཚོ་ཚང་མ་བསམ་མི་ཉན་ཟིག་ད་རུང་ལ་ཅིག་ཅིག་ཡིན་མ་ད་རུང་མགོ་གསར་གི་གོམ་པ་དང་པོ་ཞ་ཡི་ཆུང་ཆུང་ཟིག་དེ་ཡིན་ན་དེ་གི་ད་གཟོད་ཡར་ལངས་ཏོ་མི་ཏོ་དེ་གི་གོམ་པ་སྤོ་ཤེས་མི་ཤེས་གི་ཚད་རེད། ད་རུང་ལ་དེ་ཅིག་གི་སྐོར་ཟིག་ག་ཐུག་གོ་ནི་མ་རེད། ཅང་མ་བསམ་སྐྱུར་ཞོག་ཟིག་འདྲི་དེ་གི་དེ་གི་རེད། དེ་དེ་གར་ཞོག་ཟིག་ཐང་རེ་དེ་རིགས་ད་ནི་ན་དེ་གི་ས་མོ་འདྲ་ན་ཧ་ཅང་གི་དེ་གི་ས་མོ་འདྲ་འདྲ་རེད། དེ་སྒོམ་ཡ་རང་ཡིན་ན་འདིའི་ནང་ནས་ཅིག་མྱི་གཞན་གི་དེ་གི་ཅིག་བསམ་གི་ཡོད་ནོ་གཞན་གི་བསམ་པ་ཤེས་ཀྱི་འདྲ་འདྲ་ད། ཡང་མིན་ན་ཅིག་དེ་གི་ང་ཅིག་གི་དེ་གི་བླ་མ་ཞིག་ག་ལུང་བསྟན་ཟེར་གྱི་དེ་མོ་འདྲ་འདྲ། ཡང་མིན་ན་མྱི་གི་དེབ་འདི་ན་ཧར་རྒྱུབ་ཚོ་རིག་འོང་གི་འདྲ་འདྲ། ཐང་རེ་ཐང་རེ་དེ་མོ་ཡོང་རྒྱུ་ད་ང་ཞིག་གི་ཕྱིར་དང་ད་དེ་མོ་ང་ཞིག་གི་རང་ཞིག་ནས་སྒོམ་མེད་ད་ཡོང་ནི་མ་རེད་ད། དེ་མོ་ཡོང་ནི་རེད། གསར་གསར་ཟེར་གྱི་ད་དེ་མོ་ལ་ཡང་ཟེར་ནི་རེད། དེ་ཞིག་གི་ཐ་ཚོད་ཡིན་ན་རྩ་བ་ནས་དེ་ལ་ཁ་ཡ་ཡེ་མི་ཉན་ཟེར། དེ་ཞིག་གི་ཆི་ཟིག་ཡོང་ན་སྐྱུར་འཇོག་དགོས། ཁིར་གེ་སེམས་ཐོག་ནས་འདུག་འདུག་དགོས་ནི་རེད་ཟེར་འདྲ་རེད། ད་ནི་འགྱེལ་འགྱེལ་འདྲ་ཡང་དེ་གར་སྡོད། དེ་གི་རྩེ་ནས་ག་རེ་རྗེས་ནས་བ། རྩེ་ནས་ག་རེ་རྗེས་ནས་བ་ཟེར་ན་རྗེས་ནས་བ་ཟེར་གྱི་དེ་ཞིག་རེད། རྗེན་པ། དཔེར་ན་མྱི་ཟིག་གི་ཡིན་ན་ལུས་པོ་ལ་དེ་གི་གོན་པ་གོན་མེད་ནི་འདྲ་འདྲ། དཔེར་ན་སེམས་ཡིན་ན་ད་ཁིར་གེ་རྗེན་པ་ཕྱི་ཚོ་བུད་ཅག་ནི་འདྲ་བོ། རྣམ་རྟོག་ཅང་མེད་སོང་ནོ་དེ་གི་ད་དེ་ཟེར་བོ་ནི་རེད་རེད། ད་དེ་གཏིང་ཟབ་མོ་བཤད་ན་ཁ་ཁ་ཟིག་གི་ལོག་འགྱོ་ནི། ད་འདི་དེ་མོ་གཏིང་ཟབ་མོ་བཤད་གོ་ནི་མ་རེད། སྤྱིར་བཏང་ཁིར་གེ་དེ་གི་ཉམས་མྱོང་གི་སྒོ་ནས་དེ་རིགས་དེ་གི་བསྡད་ནས་ན་དེ་གི་རང་གི་སེམས་དེ་དཔེར་ན་སྤྱི་རོང་མ་དེ་གི་གོན་པ་གོན་མེད་ནི་ཚིག་འདྲ་བོ་དེ་གི་ཉམས་མྱོང་འདྲ་བོ་དེ་གི་ད་དེ་མོ་ཡོང་ནི། དཔེར་ན་སྒོག་པ་ཡིན་ན་ཧྥག་ཤི་ཧྥག་ཤི་ཧྥག་ཤི་ནང་གི་དེ་གི་ཁིར་གེ་ཟ་ཀྱི་ངོ་མ་འོ་འབུད་འཇོག་ག་དེ་འདྲ་ཟིག་གི་ནི་དེ་གི་སེམས་ལ་ཡང་དེ་རྣམ་རྟོག་རྣམ་པ་སྣ་ཚོགས་རིམ་པ་རིམ་པ་རིམ་པ་ཆ་ག་ཧར་མེད་ཀྱི་ལོག་དུས་དེ་དེ་ནི་དེ་ཤི་ན་ད་རྣམ་རྟོག་དེ་གི་མེད་ནི་དེ་གི་སེམས་དྭངས་མོ་དྭངས་མོ་ཅན་པོ་རེད། ད་དེ་ཅན་པོ་དེ་གི་དེ་ཆ་ག་གང་ཞིག་ད་ནི་བཞག་ནས་བཤད་གོ་ནི་རེད། ད་རུང་ཞིག་གི་སྟོང་ཉིད་འདྲ་འདི་མོ་དེ་བཤད་གོ་ནི་མ་རེད། དེའི་ཐོག་ཐོན་དུས་ད་དེའི་ཐོག་དེ་སྡོད་ད་སྡོད་དེ་གི་ད་དེ་བས་མང་བོ་ཟིག་འདི་ཆི་ཟིག་ཡིན། འདི་ཆི་ཟིག་ཡིན། འདི་སྟོང་ཉིད་ཟིག་གི་འོ་ཡིན། འདི་ཅིག་ཅིག་དེ་མོ་ཟིག་ཡིན། དེ་མོ་འདང་རྩ་བ་ནས་རྒྱག་མི་ཉན་ཟེར་འོང་། དེ་རིང་བསམ་བཞག་དུས་དེ་ནས་དེ་གི་ད་ཕྱིར་ར་རྙོག་གི་ཁྱེར་འོང་འདྲ་རེད། དེ་ལ་གོམས་འདྲིས་ཡུན་རིང་བྱ་ཟེར། འདྲ་བཤད་རྟོག་ཆེན་རང་སར་བསྐྱུར་ཟེར་ཡིས་ད་ནི། འདྲ་བཤད་རྟོག་ཆེན་ཟེར་ན་དེ་གི་འདི་ཆི་ཟིག་ཡིན་ན། འདི་རྫོགས་ཆེན་ཟེར་གྱི་དེ་ཡིན་ན། འདི་དབུ་མ་ཟེར་གྱི་དེ་འདི་སྟོང་ཉིད་འདྲ་ཡིན། དེ་མོ་འདྲ་བཤད་རྟོག་ཆེན་དེ་ཟེར་འདྲ་དེ། དེའི་ཐོག་དེ་གི་དེ་རིགས་དེ་གི་དེ་ཞིག་སྐོར་དུ་རྩ་བ་ནས་ཅི་ག་མ་བསམ་ཟེར་འདྲ་རེད། དེ་ཟེར་དེ་རེས་འགའ་མི་འགྱུ་དེ་གི་དམིགས་པ་ན་ཟེར་དེ་ནི་དེ་གི་ད་འདུག་ལུགས་ངོ་མ་བོ་དེ་དེ་རེད། དེ་གི་གོང་གི་དེ་རེད། དེ་བས་ཅི་ག་འོང་ནི་མ་རེད། དངོས་གཞི་ངོ་མ་བོ་དེ་འདི་ཧ་ཅང་གི་སླ་མོ་ཟིག་ཡིན་ནི་རེད་རེད། དེ་ཡིན་དུས་དེ་འདི་ཉམས་མྱོང་ཁི་ཞིག་ཟིག་མེད་ན་ཅིག་ཡང་དེ་གི་བ་ནི་མ་རེད། ད་ཁྱེད་ཀྱི་ཉམས་མྱོང་ལོངས་ད་ནི་དེ་གི་ཉམས་མྱོང་དེ་གི་མགྱོགས་མགྱོགས་ཐོབ་འཇོག་ནི་རེད། དེ་གི་ཐང་རེ་ཐང་རེ་དེ་ཅིག་རང་རང་ཁ་བརྡ་འདྲ་ཡེ་གི་ཡོད་ཀྱི་ནི་ན་འདྲ་གི་ཅིག་དེ་གི་བྱ་བ་འདྲ་སྒྲུབ་གོ་ནི་དེ་མོ་གི་ཐ་ཚོད་ན་ཁིར་གེ་སར་བལྟས་བཞག་ན་དེ་གི་ནི་ད་འདིའི་ཐོག་ཐོན་ནས་བསྡད་ནི་དེ་མོ་ཡོད་རེད། སྐབས་སྐབས་སུ་ད་ཡིན་ན་ད་དེ་གི་ཡི་ཧ་ཡི་ཁིར་གེ་བརྒྱུད་རིམ་འདྲ་བོ་ཡི་མ་སོང་ཟིག་གི་དེ་ཅིག་དམ་པོ་ཟིག་ཡིན་ནི་མ་རེད། དེ་ཡིན་ན་བརྟན་པོ་ཟིག་ཡི་ཧ་ཟིག་དགོས་ན་འདིའི་ནང་བྱ་ལུགས་ལྟར་དེ་ཡི་ད་ནི་ཡི་ཧ་ཡི་ད་ནི་དེ་གི་ད་དགོས་མེད་དེ་རིགས་དེ་གི་བསྡད་དེ་དེ་གི་ག་ལེ་ག་ལེ་རྒྱུན་བསྐྱངས་ངེ་དེ་རིགས་ན་དེ་གི་ད་དེ་གི་ཉམས་མྱོང་ཟིག་གི་བོ་དེ་དེ་གི་ད་འདི་ཞིག་གི་སྐོར་དུ་དེ་གི་ཁ་གི་བཤད་དེ་བཤད་ཐུབ་ནི་མ་རེད། དེ་གི་ད་འདིའི་ནང་ནང་གི་ཅིག་བཤད་ནོ་ད་གསལ་ལེ་སང་ངེ་ཟེར་ནོ་དེ་རེད། གསལ་ལེ་ཟིག་གི་བོ་ད་ང་ཞིག་གི་འགྲེལ་བཤད་ཅིག་བརྒྱབ་ན་རྣམ་རྟོག་མང་བོ་ཡོད་དུས་ཐང་རེ་སེམས་ད་རེས་གོང་ན་བཤད་ནི་ན་རྣམ་རྟོག་ཅང་མང་བོ་མེད་ན། མ་ར་རྨ་གི་མི་ག་གི་ལོག་གི་ཅང་གོ་རྒྱུ་མེད་ཀྱི་ཐབས་ཐུབ་བ་ཟིག་རེད། རང་འདི་རིགས་བསྡད་ན་གཉིད་ལ་གཉིད་ལ་ཡེ་གི་འདུག་ནི་གཉིད་ད་མ་གཉིད་ནི་དེ་མོ་ཟིག་བ་ཁ་ཅིག་ཟུར་གི་ཟིག་བསྡད་ན་ཅིག་གོ་གི་འདུག་ནི། དེ་ཅན་པོ་འདྲ་ཡིན་ན་དེ་གི་ད་རེས་དེ་གི་དེ་གསལ་ལེ་ཅན་པོ་ཡིན་ནི་མ་རེད། དེའི་ལྡོག་ཕྱོགས་ཅན་པོ་ཡིན་ན་ད་རེས་དེ་གི་ད་གསལ་ལེ་ཟིག་དེ་མོ་ཡིན་ནི་རེད། དེ་འཕྲོ་དེ་སང་ངེ་ཟེར་ནི་ཡིན་ན་ཡང་དེ་གི་ཡར་སང་མོ་ཟེར་ན་ཡང་དེ་གི་རྣམ་རྟོག་མང་བོ་ད་ཧ་ཅང་དེ་གི་སྐྱེས་སོང་དུས་དེ་ད་ཡིད་ཁ་ཡིད་ངོ་ལོག་ནི་འདྲ་བོ་ཡིན་ནི་རེད། དེ་གི་ཅིག་རིག་ནི་མ་རེད། དེ་གི་ད་རྙོག་དྲ་དེ་མོ་ཟེར་ནི་རེད། ཡང་རྣམ་རྟོག་ཆ་ག་མེད་སོང་ན། ཡང་དེ་གི་སེམས་ཁུར་གེ་དེ་མོ་གི་ལོག་འགྱོ་རྒྱུ་ཡོད་རེད། ད་ཤེལ་གི་ངོ་བལྟས་ནི་འདྲ། ཆུ་གི་ནང་བལྟས་ནི་འདྲ་འདྲ། སར་སེམས་གི་ནང་བལྟས་ན་ད་ནི་དེ་གི་ད་དེ་མོ་ཟིག་གི་ལོག་རྒྱུ་ཡོད་རེད། ཧ་ཅང་གི་དྭངས་མོ་དྭངས་མོ། རྣམ་རྟོག་ཅང་མེད་ནི། དེ་མོ་ཟིག་གི་ཐོག་ཐོན། ད་དེ་ངི་ཤ་གི་ད་རེས་དགོས་རྒྱུ་ངོ་མ་བོ་དེ་ཡིན་ནི་རེད། དེའི་ཐོག་ཐོན་དུས་དེ་ནས་དེ་གི་དེ་ཧ་ར་ཁི་ཅིག་ཟིག་དེ་སྐར་མ་གཅིག་ག་འདུག་བཏང་ན་ཨང་དང་བོ་རེད་ར། སྐར་མ་གཅིག་ག་འདུག་མ་བཏང་ན་དེ་གི་ད་རེས་དེ་གི་སྐར་ཆ་30་ཐམ་པ། ཐོག་མའི་ད་ཚོད་དེ་མོ་ཟིག་མ་གཏོགས་འདུག་བཏང་ནི་མ་རེད། དེ་ནས་ཧ་ར་ཁི་ཅིག་ཇེ་རིང་ཇེ་རིང་ཇེ་རིང་སོང་ན་བར་ལོང་དེ་གི་ད་རེས་སྐར་མ་2་འདུག་བཏང་། བར་ལོང་སྐར་མ་5་འདུག་བཏང་། དེ་རིགས་ཡོང་ནི་རེད། དེ་ལ་གོམས་འདྲིས་ཡུན་རིང་བྱ་ཟེར། མདོར་ན་དེ་གི་བྱ་བ་གང་དང་གང་ཟིག་སྒྲུབ་ན་རྒྱུན་འཁྱོངས་དགོས་ནི་རེད། བརྩོན་འགྲུས་ཡོད་དགོས་ནི་རེད། རེད། དེ་གི་ད་རེས་དེ་གི་སྒོམ་རྒྱབ་འོང་ན་དེ་དང་འདྲ་འདྲ་ཡིན་ནི་རེད། དེ་གི་ད་ཐེངས་རེ་དེ་གི་ལུས་པོ་མི་སྐྱིད་ནི་འདྲ། ཐེངས་རེ་རྐང་བ་གཟེར་གི་ནི་འདྲ། ཐེངས་རེ་སྒལ་ཚིགས་ན་གཟེར་ནི་འདྲ། དེ་མོ་ཡོང་ནི་རེད། ད་ནི་དེ་ཚོ་ཚང་མ་དེ་གི་ད་རེས་དེ་གི་ད་དཀའ་ངལ་ཐམས་ཅད་པོ་ཁྱད་དུ་བསད་དགོས་འདྲ་ནི་མོ། ཁི་ཅིག་ཟིག་མ་སྐྱིད་དེ་ཁྱེར་འདི་ཡང་ཁ་པར་དེ་ཡར་ལངས་ང་ལག་གི་ཁྱེར་འོང་དེ་ཅུང་ལྟ་ཟིག་ཡིན། དེ་གི་ཡང་ཡར་འགྱོ་མར་འགྱོ་ཡེ་ཇ་གང་འཐུང་། དེ་གི་དེ་རིགས་ཅིག་ད་དེ་གི་ད་ཅི་བ་དེ་ལས་ནི་མ་ལས་ནི་གཉིས། སྒོམ་ནི་མ་སྒོམ་ནི་གཉིས་ཀ་དཀའ་ལས་ཡིན་ནི་རེད། དེ་གི་ཅི་ཡོང་འགྱོ་ནི་མ་རང་གི་རང་ང་ལང་ང་ངག་ད་འདི་ཕན་ཐོགས་སུ་ཡོང་ནི་མ་རེད་འོ། དེ་རེད། དེ་གི་ད་དེ་ལ་གོམས་འདྲིས་ཡུན་རིང་བྱ་ཟེར། དེ་གི་འདྲ་ཕྱིར་རྟོག་ཆེན་མོ་དེ་གི་རེས་འགའ་མི་འགྱུར་དམིགས་པ་ན། ད་འདི་མན་ཆོད་ནས་དེ་གི་ད་རེས་དེ་གི་དེ་སེམས་གི་ད་སྒོམ་ལུགས་ངོ་མ་བོ་དེ་དེ་ཡན་ཆོད་དེ་རེད། དེ་དངོས་གཞི་ངོ་མ་འདྲ་བོ་དེ་ད་སྒོམ་ལུགས་ཟིག་ཅང་བཤད་ད་ཐག་འོ་ཟེར་ན་ད་དེ་མོ་ཟིག་ཡོང་ནི་མ་རེད། དེ་གི་རེད། དེ་མོ་ཟིག་ཡོང་ནི་མ། འདི་ཁིར་ག་དེ་མོ་ཟིག་མི་དགོས་ནི་ཟིག་ཡིན་འདྲ་ནི་མ། ང་ཞིག་གི་སྒོམ་ལུགས་མང་བོ་བཤད་དེ་རྙོག་དྲ་མང་བོ་བཤད་དེ་གཅིག་བསམ་དགོས་འདྲ། གཅིག་ཡེ་དགོས་འདྲ། དེ་གི་གཅིག་འོད་འཕྲོ་དགོས་འདྲ། དེ་གི་ཁ་དོག་དམར་བོ་བསམ་ལ་སོགས་པ་དེ་མོ་དེ་དེ་གི་བསྐྱེད་རིམ་འདྲ་འདི་མོ་ནང་ན་ལྷ་སྒོམ་ལུགས་གི་ནང་ན་མང་འདྲ། ད་ནི་འདི་དེ་མོ་ཡིན་ནི་མ་རེད། འདི་ཅང་མ་བསམ་ཟེར་གོ་ནི་རེད། དེ་གི་ཅང་མ་བསམ་ཟེར། དཔེར་ན་ང་ཞིག་གི་དེ་གི་ད་ཀླད་པ་ཟེར་ན་འདྲ་གི། དེ་གི་སེམས་ཟེར་ན་འདྲ་གི་རེད། འདི་དེ་འཕྲོ་དེ་གི་ག་དྲི་ཟིག་གི་རླངས་འཁོར་ཟིག་གི་དེ་གི་ཤེབ་འཕྲུལ་ཟིག་ཡིན་གྱི་དབང་དུ་བྱས་ན། ད་ལྟ་ཁིར་གི་བྱ་བ་བྱེད་གོ་དུས་དེ་དེ་གི་ད་དེ་གི་འདི་བྱ་བ་རྙོག་དྲ་མང་བོ་ཟིག་ཁིར་གི་ལས་འོ་འདྲ། ད་ཤེབ་འཕྲུལ་གི་དེ་གི་སྒོ་དེ་རྒྱབ་བཞག་ན་ཆི་མོ་ཟིག་དེ་གི་ད་ཉི་མེད་ཀྱི་ད་ན་ད་འཇམ་ལྷབ་ཟེར་བའི་འགྱོ་བ་དེ་གི་རེད། དེ་མོ་ཟིག་ཅི་ཟེར་གོ་འདྲ། དེ་གི་འདི་འོ་ཡ་དེ་ཟེར་གོ་ནི། ད་ཅིག་ཅི་ཟེར་གོ་ནི་མ། ཅིག་ལས་དགོས་འདྲ་བསམ་དགོས་འདྲ་ཅིག་དགོས་འདྲ་ཟེར་གོ་ནི་མ་རེད། དེ་གི་རླངས་འཁོར་གི་ཤེབ་འཕྲུལ་གི་སྒོ་རྒྱུ་བའི་ཅང་མ་ཡེ་དེ་དེ་གི་དེར་བྱས་ཞོག་ཟེར་གོ་འདྲ། དེ་གི་འོ་དེ་མིན་ན་དེ་གི་དཔེར་ན་དེ་གི་རླངས་འཁོར་གི་ཤེབ་འཕྲུལ་གི་སྒོ་མ་བརྒྱབ། དེ་གི་སྣུམ་ཆེན་པོ་སྣུམ་ཤེད་ཆེན་པོ་ལ་སོགས་པ་ཅིག་ཅིག་མིག་ཅིག་བརྫིས་ན་དེ་ཁ་ཁ་ཟིག་རེད། དེ་གི་འདི་དེ་ཟེར་གོ་ནི་མ། དེ་རིགས་མ་ཡེ་མ་ར་མེད་པ་ཅིག་ད་ནི་ཅི་ག་མེད་པ་ཅིག་ཅི་ག་མེད་པ་ཟིག་གི་ཐོག་ཞོག་ཐོན་ཟེར་དེ་རིགས་ཟེར་གོ་འདྲ། དཔེ་བཞག་ན། ད་དེ་རིགས་ཡེ་དགོས་ཟེར་འདྲ་རེད། དེ་ནས་དེ་རིགས་ཀྱི་ཆ་གེ་དང་དེ་གི་ཉམས་མྱོང་དེ་རིགས་ཨེ་སྐྱེ་མི་སྐྱེ་ལྟོས་ད་ནི་དེ་གི་གོ་འགྱོ་རེད། འོ་འདི་ས་ལེ་ད་སང་ངེ་ཟིག་གི་དེ་འདི་རེད་ཡག་གི་བསམ་གྱི་གོ་འགྱོ་རྒྱུ་ཟིག་འོ་འདྲ། དེ་གི་རང་གི་དེ་ཉམས་མྱོང་གི་གོ་འགྱོ་འདྲ། དེ་གི་ཁྲིག་སེ་གོ་འགྱོ་ནི་རེད། དེ་གི་ཉམས་མྱོང་གི་འོ་འདི་ཡིན་ཟིག་ཡ་བསམ་གྱི་འདྲ་བོ། དེ་མ་གཏོགས་པ་ཉམས་མྱོང་མེད་དུས་དེ་གི་ད་འདི་དེ་གི་གཏན་ནས་ངི་ཞིག་གི་དེ་གི་འཆར་ཡོད་གི་ངོ་གཏན་ནས་འདི་རེད་ཟིག་དེ་བཤད་ཁ་ཉན་ནི་མ་རེད། དེ་གི་རེད། ཚང་མ་ཉམས་མྱོང་གི་གོ་དགོས་ཀྱི་ཏག་ཏག་ནི་རེད། གཞན་པའི་འཇིག་རྟེན་གི་རྣམ་གཞག་ཟིག་བཤད་ན་ད་ངི་ཞིག་གི་རི་མོ་བྲིས་གྲངས་ཀ་བརྩིས། དེ་གི་རྣམ་པ་སྣ་ཚོགས་སུ་ལས་ཆོག་ནི་རེད། འདི་གྲངས་ཀ་རྩིས་རྒྱག་རྒྱུ་ཡོད་ནི་མ་རེད། དེ་གི་ད་རེས་ཅང་དེ་གི་ཁ་དོག་གི་སྟོན་རྒྱུ་ཡོད་ནི་མ་རེད། མྱོང་དགོས་ནི་ཏག་ཏག་རེད། རེད། ཨེ་མྱོང་མི་མྱོང་བལྟས་ད་དེ་གི་སང་ན་ཁྱེད་ཀྱི་འོ་དེ་དེ་མོ་ཟིག་ཟེར་གྱི་དེ་འདི་རེད་ཡག་གི་ཡ་བསམ་གྱི་རང་གི་ཅང་སེ་དྲི་མི་དགོས་ནི་གི་ཐོག་ཐོན་རྒྱུ་ཡོད་རེད། དེའི་ཐ་ཚོད་དེ་དེ་རྒྱུན་འཁྱོངས་ཡོད་དོ་མི་དོ་བལྟས་ད་དེ་གི་དེ་དེ་དེ་ཟེར་འདྲི་ད་འདི་ཟེར་རྒྱུ་དེ་རེད། རེད། དེ་གི་དེ། དེ་གི་དེ་ཟེར་ཡོད་ནི་རེད། དེ་ན་རེས་འགའ་ད་དེའི་མན་ཆོད་ནི་ཡ་ད་དེ་རིགས་བསྡད་ནི་ཡིན་ན་དེ་གི་ཆི་མོ་འདུག་ཏོ་རྒྱུ་རེད་ཟེར་ན་ཁི་ཅི་ཟེར་བའི་འདུག་ཏོ་ནི་མ་རེད། དེ་གི་ད་ཐོག་མའི་ཐ་ཚོད་ན་སྐར་ཆ་དེ་གི་10་འདྲ་དེ་གི་རེད། དེ་གི་ད་རེད་སྐར་ཆ་10་འདྲ་སྐར་ཆ་20་འདྲ་དེ་མོ་ཟེར་བའི་འདུག་ཏོ་ནི་མ་རེད། དེ་འཕྲོ་ནི་ཡང་རྣམ་རྟོག་ཟིག་ཁུར་གི་སྐྱེས་ཏོ་འདྲ་དེ་གི་རེད། ད་ཡང་མིན་ན་རྣམ་རྟོག་མ་སྐྱེས་ན་དེ་གི་ཟ་མ་འདྲ་མང་བོ་ཟོས་དེ་རེད། དེ་རྨ་གི་མི་ག་ཅན་པོ་གི་དེ་གི་ལོག་འགྱོ་བཟེ་འདྲ་ཡིན་ན་དེ་གི་འོ་དེ་དེ་ཅན་པོ་རེད། དེ་གི་རེད། དེ་ཡིན་ན་ཟེར་དེ་གི་ད་དེ་དེ་དུས་ཕྱིར་དགོས་འདྲ། རེས་འགའ་མི་འགྱུར་དམིགས་པ་ན་དེ་གི་བྱིང་བ་སངས་ལ་རང་སར་ཞོག་བཟེ་འདྲ། དེ་གི་ད་རེས་འགའ་དེ་གི་སྒོམ་རྒྱབ་དུས་དེ་དེ་གི་ད་ཅང་དེ་གི་རྣམ་རྟོག་མང་བོ་མེད་ནི་དེ་གི་དེ་ནི་དེ་གི་ཅིག་དེ་གི་ད་རེས་ས་ལེ་སང་ང་གི་ཐོག་ཐོན་གྱི་ཉམས་མྱོང་ཡ་ཧ་དེ་ཐོག་ཐོན་རྒྱུ་མེད་ནི་མ་ར་དུ་མོ་དུ་མོ་དུ་མོ་དེ་མོ་ཟིག་གི་ཐོག་འདུག་གི་འོ་ཟེར། དེ་དུས་བྱིང་བ་སངས་དགོས་ཟེར། བྱིང་བ་ཆི་རིགས་སངས་རྒྱུ་རེད་ཟེར་ན། ད་རྩ་མོ་ཆ་ཙིག་འོ་ནི་རེད། རེད། རྩ་མོ་དེ་གང་རེད་ཟེར་ན་དེ་གི་ད་ང་ཆི་གི་ད་རིང་འདི་ཆོས་ཁྲིད་འདྲ་དེ་མོ་གཞན་པ་བཤད་ཡོད་ཀྱི། དེ་ནང་ཆི་གི་ཉོན་དེ་ཆི་གི་ནང་རྒྱ་ཆེར་བཤད་ཡོད། དེ་གི་འདི་ནང་ཆི་གི་ཉུང་ཉུང་ཟིག་བཤད་ན་ཆི་རེད་ཟེར་ན་དེ་གི་ད་ཆུ་འཁྱག་ག་གི་དེ་གི་ཁ་ངོ་ལ་རྒྱག་དགོས་འདྲ་དེ་གི་རེད། ཁ་ངོ་ལ་ཆུ་འཁྱག་ག་རྩ་མོ་རྩ་མོ་བཤད་བཤད་རྙོག་དྲ་ཅན་ཆ་གི་བཤད་མི་བཤད་རེད། ལག་ལེན་ན་ཐེབས་ཀྱི་ཆུ་འཁྱག་ག་གི་དེ་གི་རེད། ཡར་ལངས་ཆུ་འཁྱག་ག་གི་དེ་གི་ད་རིང་ཁ་ངོ་ལ་རྒྱག་རྒྱུ་དང་། དེ་འཕྲོ་གོམ་པ་དེ་གི་མཐུག་པོ་གོན་ན་གོམ་པ་ཁི་ཅིག་དེ་གི་མར་སྲབ་དགོས་འདྲ། ཁི་ཅིག་འཁྱག་ན་དགའ་ནི་རེད་དེ་གི། དེ་འཕྲོ་དེ་དེ་གི་དཔེར་ན་ཁང་ངི་ནང་ཁི་ཅིག་དུ་མོ་འདྲ་ཟིག་དེ་ཡིན་ན་དེ་གི་ད་ཧ་ཡར་སྒོར་རྒྱུག་ཆ་ག་ཡར་ཕྱི་ཡི་དེ་སར་རླུང་རྒྱག་ག་ཞིག་དེར་དགོས་ནི་རེད་ཡ། དེ་གི་འོད་དེ་ལ་ཡང་དེ་གི་ཧ་ཅང་གི་ནམ་འབྲེལ་བ་ཆེ་ནི་རེད། དེ་ཡིན་ན་ཁྱིམ་གི་ནང་ཧ་ར་ཁྱིམ་ནང་ས་མོ་ཡེ་དགོས་ནི་རེད། དེ་གི་ས་མོ་ཡེ་དགོས་ནི་རེད། དེ་རིགས་ཡིན་བཞག་ན་དེ་གི་རིག་པ་སངས་ནི་རེད། དེ་གི་ཡང་སངས་དེ་རིགས་སྒོམ་རྒྱབ་བས་དེ་གི་ཨ་བ་སྟེ་ད་དེ་གི་ ད་གལ་ཏེ་དེ་རིགས་ཡིན་ན་ཐང་རེ་རྩ་བ་ནས་མི་བ་ཅི་ཟིག་ཡོང་རྒྱུ་ཡོད་ནི་རེད། དེ་གི་ད་དེའི་ཐ་ཚོད་ཆེ་དགོས་ནི་རེད་ཟེར། དེའི་ཐ་ཚོད་ད་མུ་མཐུད་དེ་སྒོམ་རྒྱག་ཉན་ནི་མ་རེད། ད་དེའི་ཐོག་འཇོག་འཇོག་དགོས་ནི་རེད། ནི་མི་དེ་གི་སྒོམ་བརྒྱབ་ན་ང་ཞིག་གི་སེམས་དང་ནི་རང་གཉིས་ཀའི་བར་འགལ་བ་སོང་ངེ་ཁྱེར་འོང་ད་ནི་དེ་འཕྲོ་དེ་གཉིས་ཀའི་བར་ལ་ནི་ཕོག་ཐུག་བཏང་ངེ་ཁྱེར་འོང་ད་དེ་འཐབ་རྩོད་ཀྱི་དེ་རིགས་དེ་དེ་དེ་གི་སེམས་ལ་མ་ཞོག་ནི་མ་རེད། དེ་གི་དེ་འཕྲོ་དེ་སེམས་ཇེ་རྒོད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 ་གི་སོང་ངེ་བ་ལོང་དེ་གི་སྒོམ་ཁོག་སྟོད་ན་ཡོང་ནི་རེད། དེ་གི་ཁོག་སྟོད་ན་དེ་འཕྲོ་དེ་སྒོམ་ལ་ཞེན་པ་ལོག་གི་ཁྱེར་འོང་ནི་རེད། ད་སྒོམ་ན་རྩ་བ་ནས་མི་འདོད་ཀྱི་ལོག་འོང་ནི་རེད། དེ་གི་རེད། དེ་མོ་ལོག་ཚར་ཟིག་གི་དེ་འཕྲོ་དེ་སར་སྒོམ་གི་ཐོག་འགྱོ་འདུག་དགོས་ན་ཡང་དེ་ལོ་དང་ཟླ་བ་མང་བོ་གི་རིང་དེ་གི་སར་ཐོན་རྒྱུ་ཡོད་ནི་མ་རེད། དེ་གི་དེ་མོ་ཟིག་གི་ཐོག་འགྱོ་ཉན་ནི་མ་རེད། དེ་གི་ཐབས་ཤེས་ཡག་ཟིག་དགོས་ནི་རེད། དེ་མ་ཐོན་ན་སྐྱུར་འཇོག་དགོས་ནི་རེད། དེ་ཐམ་གི་ད་གནས་སྐབས་སུ་བྱིང་བ་སངས་ལ་ཟེར། དེ་གི་རང་སར་རང་གིར་ཞོག་ཟེར་ནི་རེད། དེ་འཕྲོ་དེ་གི་རེས་འགའ་དེ་གི་འགྱུ་དྲན་དྲག་སྐྱེས་ན་དེ་གི་འགྱུ་འགྱུ་པོ་དེ་སེམས་ཡིན་པས་དེའི་སྟེང་དུ་ལྟོས་ལ་ཞོག་ཟེར། ད་ཐེངས་རེ་ཐེངས་རེ་ཡང་རྣམ་རྟོག་ཧ་ཅང་གི་མང་སྐྱེ་རྒྱུ་ཟིག་ཡོད་ནི་རེད། དེ་གི་ཡ་རྣམ་རྟོག་སྐྱེས་ནས་དེ་གི་ཞིག་གི་དང་པོ་ནས་དེ་གི་སྒོམ་དུས་གི་ནི་རྣམ་རྟོག་ཏག་ཏག་སྐྱེ་ཡི་དེ་གི་རྩ་བ་ནས་དེ་གི་མ་ར་གནམ་ནང་ཤོག་སྐྱག་གནམ་ནང་ཁྱེར་ནི་འདྲ་མ་ར་ས་ཐོག་རྩ་བ་ནས་མི་ལྷུང་བའི་དེ་མོ་ཟིག་འོང་རྒྱུ་ཡོད་ནི་རེད། ད་དེའི་ཐ་ཚོད་ཆི་ཟིག་དགོས་ཟེར་ནས་ན། དེའི་ཐ་ཚོད་ན་ནི་དེ་གི་ཡང་ཐབས་ཤེས་ད་རེས་གང་ཐམ་གི་དེ་ཞིག་གི་ལྡོག་ཕྱོགས་ལས་དགོས་ནི་རེད། རེད། དེའི་ཐ་ཚོད་ཆི་དགོས་གི་ཟེར་ནས་ན། གཅིག་ནས་གོན་པ་ཅུང་ཟད་དྲོན་པོ་གོན་དགོས་ནི་རེད། དྲོན་པོ་གོན་དགོས་ནི་རེད། དེ་ནས་དེ་གི་ཁང་བ་གི་ནང་ལ་དེ་གི་ཁི་ཅིག་ཟིག་དེ་གི་ནག་ག་འཇུག་དགོས་ནི་རེད། དེ་གི་སྒོར་རྒྱུག་ད་དེ་ཚོ་ཁི་ཅིག་བརྒྱབ་བས་ཁི་ཅིག་ནག་ག་འཇུག་དགོས་ནི་རེད། དེ་གི་ཁང་བ་གི་ཐོག་ཞབས་འདྲ་དེ་མོ་ཡོད་ནི་ན་ཁང་བ་གི་དེ་གི་ཞབས་ས་ཞབས་ཁི་ཅིག་དམའ་མོ་གི་རྒྱ་ར་གི་ནང་འདྲ་དེ་མོ་གི་ནང་སོང་ངས་དེ་གི་སྒོམ་ན་དེ་གི་ད་རེས་དེ་ཕན་ཐོགས་ནི་རེད། དྲོ་དགོས་ནི་རེད། དེ་གི་གོན་པ་ཁི་ཅིག་མཐུག་དགོས་ནི་རེད། རེད། དེ་མོ་ཡིན་ནི་རེད། དེ་གི་དེ་རིགས་ཡིན་ན་ཕན་ཐོགས་ནི་རེད། དེ་ནས་གལ་ཏེ་དེ་རིགས་ཡིན་ན་ཡང་དེ་གི་ཕན་ཐོགས་མེད་ན་ཆི་དགོས་ནི་རེད་ཟེར་ན། དེ་ཡིན་ན་དེ་གི་ད་གནས་སྐབས་སུ་མཚམས་འཇོག་གི་དགོས་ནི། ཁི་ཅིག་ཟིག་མཚམས་འཇོག་དགོས་ནི་རེད། ནི་མ་ད་སྒོར་སྒོར་ཡིན་ན་དེ་གི་ད་བཟང་ནི་མ་རེད། དེ་རིགས་དགོས་ཟེར། དེ་ནས་གཅིག་ཏུ་དེ་རེད། དེ་གི་གཞན་དུ་ཐབས་ཤེས་ཡག་ཤོས་གཅིག་གང་རེད་ཟེར་ན། རྣམ་རྟོག་མང་ཟིག་དེ་སྐྱེ་ཡི་རྣམ་རྟོག་དེ་སྐྱེ་རྣམ་རྟོག་དེ་སྐྱེ་ཡི་རྩ་བ་ནས་འདུག་ཁ་མ་ཉན་ན། ཁིར་གེ་རྣམ་རྟོག་སྐྱེ་ཡོང་ནི་བོ་དེ་ཁིར་གེ་སེམས་ཡིན་ནི་ར། དེ་གི་དེ་ལྟ་དགོས་ནི་རེད་ཟེར་ནི། དེ་གི་ད་ད་སྔ་ནང་ཞིག་གི་རང་གི་རྣམ་རྟོག་ཨ་ཙི་ལྟ་མྱོང་ནི་མ་རེད། ཆི་མིན་གོ་ནི་མ་རེད། ད་ཕན་ཆད་ནས་རང་གི་རྣམ་རྟོག་སྐྱེ་ལོ་ལྟ་ལོ་ཡིན་ན་དེ་དཔེར་ན་དེ་གི་ཉམས་ད་རེས་བྱ་བ་གཞན་སེམས་ལ་མ་བཞག་གི་དེ་རིགས་བསྡད་ན་རང་གི་རྒྱུད་ལ་རྣམ་རྟོག་ཟིག་སྐྱེ་གཏོང་ནི་རེད་ར། རང་དོན་པ་ཟིག་དེ་ན་ཁ་རྩང་དེ་གི་ད་རེས་ཅིག་དེ་གི་ཨེ་ཙི་ནད་པ་ཟིག་ག་ཐུག་སོང་དེ་ཅིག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 ་བསམ་མེད་དེ་མོ་རྣམ་རྟོག་ཟིག་སྐྱེ་བཞག་དུས་དེ་ས་ཟག་ཅིག་གི་ནི་དེ་གི་རྣམ་རྟོག་དེ་སར་འཁོར་རེ། ད་རེས་དེ་གི་ཁ་པར་གང་ཞིག་གི་སར་བསྐོར་བཞག་ནི་འདྲ་བོ། ད་རེས་ཁ་རྩང་ཅིག་ཅིག་ཅིག་བསམ་གོ་ཧར་ལྟ་གོ་ནི་ར། ཧར་ལྟ་གོ་དུས་དེ་གི་འོ་ཡ། ད་ཁ་རྩང་ཅིག་ཟེར་བོ་ནི་དེ་རྣམ་རྟོག་དེ་ལྟ་དགོས་དུས་ད་ང་ཅིག་གི་འདི་ཐོག་ཁ་ཅིག་ན་ནས་སར་བསྐོར་ད་ནི་འདྲ་བོ་ཡིན། དེ་རིགས་ཡིན་ད་ནི་དེའི་རྣམ་རྟོག་དེ་ལ་དེ་གི་དེ་ཡིན་ད་ནི་དེ་རིགས་ཡིན་ན། དེ་ནས་དེ་གི་དེའི་རྣམ་རྟོག་དེ་ག་ལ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 ེ་མ་ར་ཁིར་གེ་ལྷོད་ཡོང་རྒྱུ་དེ་གི་ད་མེད་འགྱོ་རྒྱུ་དེ་གི་དེ་མོ་ཡོད་ནི་རེད། དེ་རིགས་ཡེད་དགོས་ཟེར་ནི་རེད། ད་ནི་ད་དེ་ད་ནི་ཅིག་དེ་གི་རང་ཉམས་མྱོང་ཁི་ཞིག་མེད་ན་དེ་གི་ཡང་རང་སླ་མོ་ཟིག་ཡིན་ནི་མ་རེད། ཁྱེད་ཀྱིས་དེ་གི་ས་ས་ཞིག་འདི་ཆ་ག་སླ་མོ་ཏག་ཏག་འདང་རྒྱབ་བས་དེ་རང་གི་ནི་དེ་གི་འདི་རིགས་ད་ནི་ས་ས་ཞིག་གི་འཕྲུལ་ཆ་གི་ཐོག་གི་ནམ་ན་ནི་དེ་རིགས་ད་དེ་ས་མ་བསམ་ནི་མི་དེ་མོ་སླ་མོ་ཟིག་ཅིག་ཡིན་ནི་མ་རེད། ད་ཡིན་ན་ད་ནི་དེ་གི་མདོར་ན་འདི་ཡང་མཐའ་གཉིས་སུ་མ་ལྷུང་བ་ཟིག་དགོས་འདྲ། ཆི་རེད་ཟེར་ན་འཕྲུལ་ཆ་ཟིག་དེ་རང་ཁྱེར་འོང་ན་འདི་ཐོག་གི་ནོན་ད་ཅིག་ཡིན་ཟིག་ད་འདི་ཡ་ད་མནན་ད་འདི་ངོ་མ་ངོ་མ་འོ་དེ་ཁིར་གེ་ཚད་དང་ལྡན་པ་ཟིག་གི་ལོག་བསྡད་འོ་འདྲ། དེ་མོ་ཟིག་ཡིན་ནི་མ་རེད། ང་ཞིག་གིས་དེ་གོམས་དགོས་ནི་རེད། ད་ཡང་དེ་གི་ད་རྩ་བ་ནས་ཆི་མོ་ཟིག་དེ་སྒོར་སྒོར་ཡིན་ན་ཅིག་ཅིག་ཡོང་རྒྱུ་མེད་ས་ཉམས་མྱོང་སྐྱེ་རྒྱུ་མེད་ས་དེ་མོ་ཟིག་ཡིན་ནི་མ་རེད། རེད། དེ་ཕྱིར་ན་ནི་འདི་དུས་ཚོད་ངེས་ཅན་ཟིག་དགོས་ནི་རེད་ཟེར་དེ་གི་རེད། དེ་རེད་ནི་མ་དེ་གི་སླ་མོ་ཟིག་ཡོང་ནི་མ་རེད། གང་ལྟར་དེ་གི་རང་རང་གི་དེ་གི་འབད་པ་ཡེད་དོ་ན་དེ་གི་ཡག་པ་ཟིག་ཡོང་གི། དེ་དེ་ཡིན་ན། འགྱུ་འགྱུ་པོ་དེ་སེམས་ཡིན་པས་དེའི་སྟེང་དུ་ལྟོས་ལ་དེ་གི་ལྟོས་ལ་ཞོག་ཟེར་དང་། འགྱུ་རྗེས་མ་མཐུད་རང་ས་བཟུང་མཛོད། ད་དེ་རིགས་ད་དེ་ལྟ་དེ་གི་རྣམ་རྟོག་ཁིར་གེ་ཆད་འགྱོ་ནི་རེད། དེ་གི་རེད། སྤྱིར་ན་རྣམ་རྟོག་ཚང་མ་དེ་ཡིན་ནི་རེད། དེ་གི་རྣམ་རྟོག་ཆུང་ཆུང་བ་ཆ་ག་ཡིན་དུས་དེ་མ་བལྟས་ཡིན་དེ་རིགས་བཞག་བཞག་ན་དེ་གི་ད་རེས་འདང་རྒྱབ་གི་བསྡད་ན་ད་ཁིར་གེ་མ་ར་མཐུད་དེ་དེ་རིགས་དེ་གི་དེ་འཕྲོ་དེ་འཕྲོ་དེ་འཕྲོ་དེ་རིགས་མ་ར་ཆུ་ཚོད་སྐར་མ་དེ་གི་80་20་དེ་མོ་ཟིག་གི་ནང་ལ་ཁིར་གེ་རང་ཞིག་གི་དེ་གི་ད་ཆུ་ཟིག་དེ་ན་ཐུར་ར་མངགས་བཞག་ན་ཅིག་མྱི་ཟིག་གི་ཅིག་ཡེ་མོར་གོ་ཁིར་གེ་བུད་འགྱོ་བ་རྣམ་རྟོག་དེ་དེ་མོ་ཟིག་ཡིན་ནི་རེད། དེ་ཁིར་གེ་ཁིར་གེ་དེ་སྣེ་དེ་དེ་སྣེ་དེ་དེ་སྣེ་དེ་ཁིར་གེ་དེ་བུད་འགྱོ་རེད། ད་ནི་དེ་གི་ད་འདི་རིགས་ཁྱེར་འོང་རྣམ་རྟོག་གི་སར་གཅིག་དེ་བལྟས་བཞག་དེ་དེ་ར་དེ་གི་ད་དེ་ཁེ་མཚར་བོ་ཟིག་ནི་ཡིན་ནི་རེད། དེ་གི་རྣམ་རྟོག་སར་བལྟས་བཞག་ན་ཁིར་གེ་མེད་འགྱོ་ནི་ཟིག་ཡིན་ནི་རེད། རྣམ་རྟོག་ཟེར་རྒྱུ་དེ་སར་བལྟས་བཞག་ན་རྣམ་རྟོག་ཆུང་ཆུང་ཞིག་ག་མཚམས་ཆད་འགྱོ་རེད། དེ་གི་རེད། མཚམས་ཆད་དེ་མེད་འགྱོ་ནི་དེ། འོ་དཔེ་བཞག་ནས་ན་དེ་ང་ཅིག་གི་ནི་དེ་གི་ད་ཅིག་དེ་དཔེར་ན་ཅིག་དེ་གི་ཞབས་ཕྱི་འདྲ། དེ་གི་དཔེར་ན་ཙི་གུ་འདྲ་ཙི་གུ་ཟིག་ཁྱིམ་མ་ཐོན་འོང་ནས་ན་ཅང་མྱི་འདྲ་མེད་དེ་སི་མ་བལྟས་ན་ཁིར་གེ་ཡར་འགྱོ་མར་འགྱོ་ཟ་མ་འདྲ་བཙའ་དེར་ཡེ་གི་འདུག་ག། མྱི་ཟིག་གི་འདི་རིགས་ཅིག་བལྟས་བཞག་ན་གང་གི་གོ་སོང་དུས་ད་ཁིར་གེ་ས་ས་ཅིག་གི་དོང་ནང་ང་ཕྱིར་འཛིན་འཇོག་གི་རེད། དེ་འདྲ་བོ་ཟིག་ཡིན་ནི་རེད། སེམས་ག་ད་ནི་སེམས་གི་དེ་ཁིར་གེ་ཞིག་བལྟས་ད་འདི་ད་ཁིར་གེ་དེ་མེད་འགྱོ་འདྲི་དེ་གི་ད་མེད་སོང་དུས་ད་དེ་དུས་ཆི་དགོས་ཟེར་ན་དེ་གི་ད་དེ་དུས། འགྱུ་རྗེས་མ་མཐུད་ཟེར་ད་ནི་ད་ཆད་སོང་ནི་མ་ཆད་སོང་དུས་དེ་ དེ་ནས་དེ་གི་ད་ཆད་ཀ་ཞིག་གི་དེ་གི་དེ་ད་ཆད་སོང་དུས་དེ་གི་ས་ལེ་སང་ངེ་ཟིག་གི་དེའི་ཐོག་ཐོན་རེད། དེ་ནས་དེ་ལྟར་དགོས་ཟེར་རེད། དེ་ནས་འགྱུ་བ་རང་འགག་འགྱུར་ཟེར། དེ་གི་ག་ལེ་ག་ལེ་ཡི་དེ་ད་རྣམ་རྟོག་དེ་ཁུར་གེ་འགག་འགྱོ་ཟེར་རེད། འགྱུས་དང་མ་འགྱུས་ཐམས་ཅད་ཀུན། ཚོར་ཙམ་བྱུང་ཡང་དེ་གི་སེམས་ཀྱིས་བཏང་ཟེར། དཔེར་ན་དེ་གི་འདི་རིགས་སྒོམ་བསྡད་ནས་ན་རྣམ་རྟོག་ཟིག་སྐྱེ་ཡོང་ན་རེད། ཨོ་ད་ང་རྣམ་རྟོག་ཟིག་སྐྱེ་གི་ཡ་ཁི་བསམ་གྱི་འདྲ་བོ་ཡི་ཁུར་གེ་དེ་བསྡད། དེ་ནས་དེ་རིགས་བསྡད་ད་འདི་གི་རྣམ་རྟོག་མེད་འགྱོ་འདྲ། ཨོ་ད་རྣམ་རྟོག་ཟིག་དེ་ཁུར་གེ་མེད་ཐལ་བསམ་རྒྱུ་བོ། སེམས་ཀྱིས་དེ་རིགས་ཟེར་ཉན་ནི་མ་རེད། ཨོ་ད་རྣམ་རྟོག་སྐྱེ་ཡ་གི་ད་རྣམ་རྟོག་ཁ་གི་སྒྲ་དེ་བཀག་ཉན་ནི་མ་ཡིན་ན་རྣམ་རྟོག་གི་དེ་རིགས་བསམ་མ་ཉན་ནི་མ་རེད། ཨོ་ད་སྐྱེ་ཐལ་ད་འགག་ཐལ་བསམ་ཉན་ནི་མ་རེད། རང་དཔེར་ན་ང་ཅག་གི་འདི་རིགས་མྱི་ཟིག་འདི་རིགས་བསྡད་བསྡད་ནི་ཡིན་ན་འདི་ཟུར་གི་མྱི་ཆ་ག་སོང་གི་བསྡད་ན་ཁུར་གེ་ཧར་བལྟས་ཚུར་བལྟས་དེ་མ་ཡིན་ན་མྱིག་ཟུར་གི་འདི་གོ་འདུག་ག་མྱི་ཆ་ག་ཨོ་དེ་བུད་ཐལ་དེ་ཡར་བསྡད་ཐལ་བསམ་གྱི་གོ་འདུག་ག་ཐ་ལམ་དེ་འདྲ་བོ་འདྲ་ཡིས་ཁུར་གེ་དེ་སྒོམ་བསྡད་ན་རྣམ་རྟོག་ཐེངས་རེ་ཡར་སྐྱེས་སོང་འདྲ་ཐེངས་རེ་མར་མེད་འགྱོ་འདྲ་དེ་ཚོ་ཚང་མ་ཁུར་གེ་མྱོང་ཙམ་པ་ཟེར་གོ་བསྡད་དུས་ད་ཉན་འདྲི། དེ་ནས་ཁུ་ཞིག་བསྡད་དུས་དེ་གི་ད་རྣམ་རྟོག་མར་མེད་ཀྱི་ལོག་དེ་གི་མི་སྐྱེ། ཅུང་ཟད་ཙམ་མི་སྐྱེ་གི་ལོག་ནི་རེད། དེ་དེ་ན་དེ་གི་ཚོར་ཙམ་ཉིད་ནི་སེམས་ནི་རང་བཞག་ཅེས་བྱའོ། དེ་གི་སེམས་ཀྱི་ཐོག་སེམས་བཞག་ཟེར་གྱི་དེ་ད་དེ་མོ་ཟིག་ཟེར་འདྲི་ཟེར། ང་ཅག་གི་དེ་གི་ཅང་མི་སེམས་མེད་དེ་རིགས་བསྡད་ན་རང་གི་རྒྱུད་ལ་རྣམ་རྟོག་དེ་གི་བཟང་ང་སྐྱེ་འོང་ན་ངན་པ་སྐྱེ་འོང་ན་ཚང་མ་གོ་གི་འདུག་ནི། ཆེད་དུ་དེ་ལ་དེ་གི་ཅིག་དགག་སྒྲུབ་ད་དེ་མོ་ཅང་མ་ཡིས་དེ་རིགས་དེ་མོ་ཟིག་འདུག་ཅི་ཟིག་འོ་ནི་རེད། རང་ཚུགས་འདྲ་བོ་བཟུང་ངེ་འདུག་ས་ཟིག་འོ་རེད། དེ་རིགས་བསྡད་ན། དེ་སེམས་ཐོག་ལ་སེམས་བཞག་པ་ཟེར་རེད། དེ་རིགས་ཅུང་ཟད་ཟིག་བསྡད་དུས་རྣམ་རྟོག་ཆ་ག་གཅིག་མེད་ཀྱི་ལོག་གཉིས་མེད་ཀྱི་ལོག་ག་ལེ་ག་ལེ་ག་ལེ། དེ་ནམ་མཁའ་སྨུག་ཁ་བཏང་ནི་འདྲ་གི་ལོག་ཡོད་དེ་ནི་མེད་པ་གི་ལོག་འགྱོ་ཀྱི་ཟིག་འོ་དེ་རེད། དེ་དེ་རེད། དེ་མེད་པ་གི་ལོག་དུས་ད། ཀུན་གཞི་གི་ཐོག་ཐོན་ནི་རེད། ཀུན་གཞིའི་ཐོག་ཐོན་ནི་ཡང་ས་ལེ་སང་ངེ་ཟིག་གི་དེ་ཐོག་ཕྱིར་ཐོན་སོང་རེད། ད་སེམས་དེ་སྙང་དེ་ཟིག་དེ་གི་སེམས་ནི་རང་བཞག་ཅེས་བྱའོ་ཟེར། དེ་གི་སེམས་དེ་སྙིང་པོའི་མལ་བཞག་གམ། དེ་གི་རང་སེམས་རང་བབས་ལྷོད་དེ་ནི། འགྱུ་དྲན་འགྱུ་འདི་རང་འཕྲོར་བཞག་ད་སེམས་ང་ཅག་གི་ད་རེས་གོང་ན་སྙིང་པོའི་ལ་སྒོམ་ནི་ཡིན་ན་དེ་བཟེས་ན་ཆོག་གི། ཡང་མིན་ན་སེམས་ཀྱི་རང་གི་རང་ལ་བལྟས་ཡི་ལྷོད་པོ་ཡི་བཟེས་ན་ཆོག་གི། གང་བཟེས་ན་ཆོག་གི། དོན་གཅིག་རེད། དེ་རིགས་བཞག་དུས། དེ་འདྲ་དེ་དཔེར་ན་ནི་དེ་གི་མདུད་པ་ཟིག་དེ་ན་ང་ཅག་གི་རྣམ་རྟོག་གི་མདུད་པ་འདྲ་མང་མང་མང་ཡོད་རེད། ཆ་ག་རང་བཞིན་གི་ལོག་གི་དེ་གི་ད་སེམས་དྭངས་མོ་གི་ལོག་འོང་བ་ཟིག་རྣམ་རྟོག་འགྱུ་བ་ཟད་མེད་པོ་རང་གིར་ཡལ་བའི་དུས་མེད། ཀ་ད་གལ་ཏེ་དེ་མོ་གི་ཐབས་ཤེས་ཟིག་མེད་ན་རང་ང་ཅག་གི་དེ་གི་རྣམ་རྟོག་ཟིག་གི་དེ་གི་རང་ཟད་དེ་ཟད་ཀྱི་ཟིག་དེ་འདི་རྫོགས་འགྱོ་རྒྱུ་ཟིག་ད་འདི་ཉིན་ཚིག་ཟད་སོང་རེད་ཟིག་དེ་རྩ་བ་ནས་ཡོང་ནི་མ་ཁུར་གེ་འཕྲོ་དག་གམ་འཕྲོ་དེ་རིགས་ཡོང་ང་ཟེར་རེད། དེ་གི་ཇི་ཙམ་བགྱིས་ཀྱང་དེ་གི་འབྲས་བུ་མེད། ད་དེ་ལྟ་བུའི་རྣམ་རྟོག་དེ་གི་ཉག་ཉོག་ག་དེ་ཆ་ག་ཆི་མོ་རྣམ་རྟོག་མང་ཡོང་གི་བསྡད་ན་དོན་དག་ཡོང་ནི་མ་རེད་ཟེར། དེ་གི་ད་རུང་དེའི་ནང་ན་རྣམ་རྟོག་སྡུག་ཤོས། དེ་གི་ཉོན་མོངས་པའི་རྣམ་རྟོག་འདོད་ཆགས་ཞེ་སྡང་གཏི་མུག་དེ་ནས་གཞན་པ་ལ་དེ་གི་གནོད་པ་སྐྱེལ་གྱི་དེ་གི་མི་དགེ་བ་དེ་མོ་རྣམ་པ་སྣ་ཚོགས་པ་ཡོང་ན་ནི་དེ་དེ་རེད། དེ་གི་དེ་མིན་ན་རང་ཅིག་དེ་གི་ད་ཅིག་རང་ཅིག་ང་ཅག་གི་ནམ་རྒྱུན་གི་ནི་ཅིག་འཚོ་བ་གི་ནང་གི་དེ་མོ་ཉག་ཉོག་ག་དེ་བསམ་གི་བསྡད་ན་དེ་དུས་ཚོད་འཕྲོ་བརླག་རེད་ཟེར་འདི། དེ་གི་དུས་ཚོད་འཕྲོ་བརླག་རེད། ཅིག་ཅིག་ཟིག་གི་དེ་གི་ཕན་ཐོགས་ཡོང་ནི་མ་རེད་ཟེར། དེ་ཕན་ཐོགས་ཟིག་ཁི་ཅིག་ཟ་བ་མ་གྲུབ་འབྲས་མེད། ངན་རྟོག་སྡུག་བསྔལ་མི་བཟད་ཆེ། ད་གལ་ཏེ་གྲུབ་འབྲས་མེད་ནི་མ་ཚད་དེ་གི་ད་རེས་ཟེར་གྱི་རྣམ་རྟོག་སྡུག་པོ་སྐྱེས་ན་དེ་སྡུག་བསྔལ་རྒྱུ་མ་མང་ལས་བསགས་ནི་རེད་ཟེར་རེད། དེ་གི་དེ་བས་དེ་ཡི་མཚང་རིག་ནས། དེ་གི་ད་དེའི་ཕྱིར་ན་དེ་གི་རང་གི་དེ་གི་དེའི་རྒྱུ་མཚན་དེ་ཧ་གོ་བ་ཞིག་དེའི་རང་མཚང་འདྲ་བོ་དེ་ཧ་གོ་ཡི། དེ་ནས་ཐོག་མེད་དུས་ནས་འདི་དབང་སོང་དུ་བསམ་དགོས་འདྲ། ཨོ་ད་ངས་ཐོག་མ་མེད་པའི་དུས་ནས་ནི་ངོ་མའི་ངོ་མ་ང་ཅག་གི་རང་དབང་ཟེར་གྱི་དེ་རང་དབང་མང་བོ་བཤད་ནི་རེད། རང་དབང་མང་བོ་བརྩོན་ལེན་ཡིན་ནི་རེད་ད། ད་གཙོ་བོ་ངོ་མ་བོ་དེ་གི་རང་གི་སེམས་རང་དབང་མ་ཐོབ་དུས་དེ་ནས་གང་ཡིན་ན་དཀའ་ནི་རེད་ཟེར་རེད། དེ་ཕྱིར་ཡོན་ཏན་ཅང་མ་ཐོབ། དེ་གི་ད་སེམས་ཀྱི་ཐོག་རང་དབང་མ་ཐོབ་ནི་སྟོབས་ཀྱིས་ད་སྔ་ཅིག་འདྲ་མི་འདྲ་མང་བོ་ཟིག་སྐྱེ་བ་ཐོག་མ་མེད་པ་ནས་ད་གི་བར་དུ་ནི་ཅིག་རྣམ་པ་སྣ་ཚོགས་ཟིག་དེ་གི་ལས་གི་བསྡད་ནི་རེད། ད་ནི་ཡོན་ཏན་ཟིག་ཅིག་ཐོབ་ནི་མ་རེད། ང་ཅག་ག་དེ་གི་ད་རུང་ཡིན་ན་ཅིག་ཅིག་ཡོང་ནི་མ་རེད་རེད། དེ་དེ་སེམས་དབང་དུ་མ་གྱུར་བས་རེད། དེ་ཕྱིར་ཡོན་ཏན་ཅང་མ་ཐོབ། ད་ནི་འདི་ལ་ཞེན་ལོག་ནས། དེ་གི་ད་དེ་ལྟ་བུའི་གནས་ཚུལ་དེ་ལྟ་བུའི་གནས་བབ་དེ་ལ་ཞེན་པ་ལོག་ཡོད། ད་དེ་རིགས་མི་ཉན་གི། ད་ནི་ཅིག་ནང་དོན་ཅན་དོན་སྙིང་ཅན་ཟིག་ཨེ་འགྲུབ་ལྟ་དགོས་བསམ་ཡས་རེད། དེ་ནས་ཅི་ནས་སེམས་ནི་བསྒྲུབ་བྱས་ནས་ཟེར། དེ་ད་ད་ཕན་ཆོད་ནས་ཏིང་ངེ་འཛིན་སྒོམ་དགོས་བསམ་པའི་སྒོམ་ན། སེམས་ནི་ཟེར་ན་ཏིང་ངེ་འཛིན་ཟེར་འདྲ། དེ་ཏིང་འཛིན་མངོན་ཤེས་ལ་སོགས་པའི་ཡོན་ཏན་དེ་རྣམ་མང་ཐོབ་འགྱུར་ཞིང་ཟེར། ད་དེ་ནས་ཏིང་ངེ་འཛིན་ཐོབ་ནི་དེ་མངོན་ཤེས་ད་དང་ཞེས་ཐོབ་ན་ཆོག་གི་མ་ཐོབ་ན་ཆོག་གི། ད་དེ་ཐོབ་ནི་རེད་ཟེར། ད་འདི་མ་ཆོད་ནས་དེ་དེའི་དེ་ཕན་ཡོན་འདྲ་བོ་དེའི་བྱེད་ནུས་དེ་བཤད་འདྲ་རེད། རྣལ་གནས་རང་དབང་བདེ་མཆོག་ཉིད་ཅེས། ད་དེ་སེམས་དེ་དེ་རྣལ་དུ་གནས་པ་ཟེར་ཡི་ད་ནི་དེ་ད་སེམས་རྣལ་དུ་གནས་ནས་རང་དབང་ཐོབ་ནི་རེད། ཁ་རྩང་དེ་རིང་ཞིག་གི་འདི་རེད། དོགས་འཚེར་གི་འདི་གི་ནད་ད་ནི་དེ་འཕྲོ་དེ་གི་ད་རེས་དེ་གི་སེམས་འཚེར་གི་ནད་འདི་ཚོ་ཆི་ཟིག་ཡོང་གི་རེད་ཟེར་ན། གཙོ་བོ་དེ་སེམས་རྣལ་དུ་གནས་ཐུབ་གོ་ནི་མ་རེད། ད་སེམས་ལྷོད་པོ་ཡི་ཁི་ཞིག་འདུག་བསམ་ན་རྩ་བ་ནས་འདུག་མི་ཐུབ་པའི་ཁྱེར་འོང་ད་ནི་དེ་གི་ད་རྣམ་རྟོག་མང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 ་དེ་དེ་གི་བྱུང་བའི་དེ་གི་ཁྱད་པར་དུ་མ་འོངས་པ་གི་ནི་དོན་དག་མང་བོ་ལ་སེམས་འཚེར་ཡི་ད་གཅིག་རེ་འགྱོ་རྒྱུ་རེད། མིག་རེ་འགྱོ་རྒྱུ་རེད་བསམ་པའི་ཁྱེར་འོང་ད་ནི་དེ་གི་སེམས་འཚེར་མང་བོ་ཡི་དེ་རིགས་དེ་ཐག་ཆོད་ཡི་མ་ཐུབ་དུས་དེ་གི་ད་དོགས་འཚེར་གི་ལོག་འགྱོ་འོང་ནི་རེད། དེ་གི་རེད། དོགས་འཚེར་གི་ལོག་ནི་རེད། དེ་གི་ དེ་གི་ད་སེམས་དེ་དེ་རིགས་ཁྱེར་འོང་རང་དབང་དེ་དེ་གི་ཁི་ཅིག་ཐོབ་ན་ད་བདེ་བ་ངོ་མ་དེ་དེ་གི་སེམས་རང་དབང་ཐོབ་དུས་དེའི་ནང་ནས་དེ་གི་བདེ་བ་དེ་དེ་རྙེད་ནི་རེད་ཟེར། རེད། བདེ་བ་དེ་དེ་རྙེད་ནི་རེད། ནི་སེམས་རང་དབང་མ་ཐོབ་དུས་ད་དོག་འཚེར་གི་ནང་གི་འདི་རེད། དོག་འཚེར་གི་ནང་ནས་དེ་ང་ཅག་གི་སྨན་མང་བོ་འཐུང་བའི་དེ་ཡི་ག་རྒྱ་གི་དེ་ཟེར་འོང་ནི་རེད། དེ་གི་ད་རྒྱ་གི་ཁིར་ཅིག་གི་དེ་གི་རྩེད་མོ་རྩེ་རྒྱུ་འདྲ་བོ་རེད། དེ་གི་ད། འདི་སེམས་ཁམས་ཀྱི་དག་མང་གི་སྨྱོ་ན་འདུག་ས་འོ་ན་སོང་དུས་སྨྱོན་པ་ཡར་སོང་དག་གླེན་པ་ཟེར་བ་དེ་ཟེར་ཡིན་ན་དག་སྨྱོན་པ་ཡར་འགྱོ་དུས་སྨན་ཁང་ན་འགྱོ་དུས་སྨྱོན་པ་ཡིན་ནི་རེད། ཡོ་སོང་བས་སྨན་འཐུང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 ་བས་དག་ད་གླེན་པ་ཡིན་ཅིག་ཅིག་མ་འོངས་པ་ལ་བསམ་བློ་བཏང་ཅི་ད་ཅི་མེད་ཀྱི་ད་ནི་ནད་དྲག་སོང་ནི་རེད། ད་ནི་དག་ད་མྱི་གླེན་པ་དག་ད་བླུན་པོ་ཡི་བཞག་འོང་རེད། དག་ད་སྨྱོན་པ་ནང་ང་ཅིག་གླེན་པ་ཕྱིར་བ་ཙེ་ཁིར་ཅིག་གི་ཟེར་སྲོལ་འདྲ་བོ་ལོག་དག་དེ་རེད། དག་ད། ཆི་བ་རེད་ཟེར་ན་སྨན་འཐུང་ངས་ཆི་ཟིག་ཡེད་གོ་འདྲ་ཟེར་ན་སྨན་འཐུང་ནས་ཀླད་པ་གི་ནང་ན་ང་ཞིག་གི་དེ་འདྲ་དག་ད་རེས་སེམས་དག་ཀླད་པ་དེ་སེམས་གི་ལག་ཆ་འདྲ་བོ་རེད། དེ་ཡིན་ན་དེའི་མ་འོངས་པ་ད་ནི་དེ་ཤ་ག་འདང་རྒྱག་རྒྱག་གི་ནི་དག་དེ་བྱེད་ལས་མང་བོ་མེད་ཀྱི་ད་འདྲ་སེམས་གི་མང་བོ་མེད་ཀྱི་ད་འདྲ་དེ་མང་བོ་མེད་ཀྱི་ད་འདི་ད་མ་འོངས་པ་ལ་འདང་མི་རྒྱག་གི་ལོག་འགྱོ་འདྲ་དག་ད་རྒྱག་སྐྱིད་པོ་བྱེད་ལས་འདྲ་བོ་ནུས་པ་འདྲ་བོ་མེད་ཀྱི་ད་དག་ད་གླེན་པ་ཕྱིར་ཡོང་ཟེར་སྐྱོ་དེ་རེད། དག་རེད་ད། དེ་མོ་ཟིག་རེད། འདི་དེའི་ཕྱིར་ན་དག་ད་ནི་འདི་དག་སེམས་འདི་རང་དབང་ཐོབ་དགོས་ཟེར། དག་སེམས་འདི་རང་དབང་ཐོབ་དུས་དག་ད་དཔེར་ན་མ་འོངས་པ་ཟིག་དེ་ཡིན་ན་ང་ཅིག་གི་རྣམ་རྟོག་དེ་རང་དབང་མ་ཐོབ་དུས་ད་མ་འོངས་པ་ན་ད་ང་གཅིག་རེད་འགྱོ་རྒྱུ་རེད། གཅིག་ཡིན་འགྱོ་དེ་ཡིན་པར་གཅིག་རེད་འགྱོ་རེད་བསམ་མི་དེ་སྡུག་བསྔལ་དང་ནི་སྐྲག་དངངས་མང་བོ་ཟིག་ཡོང་ན། རང་དབང་ཁི་ཅིག་ཟིག་ཐོབ་ན་ད་དེ་ཡོང་རྒྱུ་མ་རེད། དག་ད་དེ་མོ་དེ་མི་བསམ། དག་བསམ་མི་ཁྱེད་རང་རང་ཁི་ཅིག་འདུག་བཏང་ན་སེམས་རང་དབང་ཐོབ་ན་ས་ཟག་ཅིག་གི་རང་གི་སེམས་རང་གི་བདག་དག་ད་རེས་འདི་བདག་གཉེར་ཡེད་ཐུབ་ནི་རེད། དག་ད་ལྟ་རང་སེམས་ལ་རང་དབང་ཐོབ་མ་འོ་ཙི་གི་ད་རེས་གི་ད་ཐ་ན་དོན་དག་ཆུང་ཆུང་ཁྱེར་ཆེ་གི་ཚོད་ལྟ་ཟིག་ཅིག་ད་དེ་ཡོད་ནི་རེད། ད་ཞོགས་ཚིགས་ངས་དེ་ཐ་ཚོད་དེ་ང་ཆེ་གི་ཞོགས་ཚིགས་ངས་ཟ་མ་ཟ་དུས་དེ་ངས་ད་གི་ད་རེས་སེམས་ནང་ད་གི་ཁ་དོག་དམར་བོ་དེ་དྲན་མི་ཉན་ཨ་བསམ་ཁ་ཆེ་ཡོད། ད་ཚོད་ལྟ་ཅིག་ད་ཡིན་གཅིག་མིན་གཅིག་དེ་ཏག་ཏག་དྲན་ནས་ད་གི་འདི་ཁ་མི་ཉན་ནས་ད་གི་ད་དེ་མོ་ལོག་འདྲི། དེ་ནས་དེ་ལ་མུ་མཐུད་དུ་ད་གི་འཐབ་རྩོད་ཅིག་ད་རེས་ཟིག་ཅིག་འོ་ད་གི་དེ། དེའི་སེམས་ཁམས་ཀྱི་ནད་ཆ་ག་ཕྱིར་ར་སྔ་མ་ན་མ་ར་ད་ཐོན་ནི་རེད། དེའི་ཕྱིར་ན་དེ་གི་དེ་འདི་ཇི་སྲིད་དེ་གི་བཞག་ནས་མ་དེ་ལྟ་བུ་ཟིག་རེད་ཟིག་དེ་གི་རེད། དེ་ནས་དེ་གི་དེ་ལྟར་སྐྱོན་ཡོན་ཤེས་པའི་བློས་ད་སེམས་འདི་དེ་གི་ང་ཞིག་གི་ཁི་ཞིག་ལམ་མ་བཞག་ན་ཕན་ཐོགས་ཡོད་ནི་ཕན་ཡོན་ཡོད་ནི། སེམས་འདི་ལམ་མ་མ་བཞག་ན་དེ་གི་གཞན་གི་ཆི་གི་དེ་གི་ཆི་ལས་གི་བསྡད་ན་དོན་དག་མེད་ནི། དེ་གི་དོན་དག་ཆེན་པོ་མེད་ཐོན་ནོ་རེད། དེ་གི་དེ་དུ་ཧ་གོ་ཡི་ད་ནི་དེ་ནི་ཅི་ནས་སེམས་ལ་དབང་བསྒྱུར་ནས་དེ་གི་ཇི་སྲིད་བཞག་ནས་མ་ཐོབ་བར་བརྩོན་པ་ལྷོད་པ་མེད་པར་བྱ་ཟེར། དེ་ལྟར་ཡང་ཡང་གོམས་པ་ལས་དེ་གི་སྙིང་པོའི་རླུང་འདི་དབུ་མར་འཇུག་ཟེར་ཡི་ད་ནི་དེ་གི་སེམས་དེ་དེ་གི་སྙིང་གི་དེ་གི་ནང་ལ་སྒོམ་མེད་དེ་རིགས་ཡིན་ན། དེ་ནི་རླུང་དེ་ཡང་ནི་དེ་གི་ད་རླུང་དེ་ཡང་དེ་གི་དབུ་མའི་ནང་ལ་ད་ཞུགས་ཟེར། ད་དེ་ཚོའི་སྐོར་དུ་ད་རུང་བཤད་མི་དགོས་རེད། མདོ་སྡེར་བསྡུ་ན་དེ་གི་རྣམ་རྟོག་མགོ་རྒོད་ཇེ་ཞི་དང་། ད་རྣམ་རྟོག་མ་ར་ཇེ་ཞི་ཇེ་ཞི་གི་ལོག་དེ་གི་རང་སེམས་ལས་རུང་ཇེ་བཟང་འགྱུར་ཟེར་ཡི་ད། ད་དེ་ནས་རྗེས་མ་དེ་གི་དཔེར་ན་ངས་དེ་གི་སྙིང་རྗེ་ཟིག་སྒོམ་དགོས་གོ་བསམ་ན་ཁིར་གི་ཆུ་ཚོད་དུས་ཚོད་9་ཡི་ཁྱེར་འོང་ད་ནི་དེ་གི་ད་ཆུ་ཚོད་སྐར་མ་20་ངས་སྙིང་རྗེ་སྒོམ་ནས་ཟེར་ན་20་ཐམ་པ་འུ་རང་ཁིར་གི་དེ་གི་རྣམ་རྟོག་ཅང་མི་སྐྱེ། ཁིར་གི་སྙིང་རྗེ་ཏག་ཏག་སྒོམ་མི་འདུག་ཏོ་རྒྱུ་ད་དེ་མོ་ལོ་དེ་མོ་རེ་ཡོང་ནི་རེད། དེ་གི་རང་དབང་ཐོབ་དུས་དེ་མོ་ཡིན་ནི་རེད། དེ་གི་མི་འཛིན་གི་ད་ང་ཞིག་གི་དེ་གི་དེ་མོ་བ་ཡིན་ན་འོ་དེ་མོ་རེད། དེ་གི་དེ་ཡིན་ན། རྣམ་རྟོག་མགོ་རྒོད་ཇེ་ཞི་དང་། རང་སེམས་ལས་སུ་རུང་ཇེ་བཟང་འགྱུར། ལས་རུང་ཇེ་བཟང་འགྱུར། འགྱུར་ཟེར་ཡི་ད་དེ་ཡན་ཆོད་དུ་ང་ཆ་ག་དགོས་ཀྱི་དེ་གི་ད་རིང་འདི་བཞག་ནས་དེ་ལྟར། ད་དེའི་ཐོག་ད་རུང་ཡང་མུ་མཐུད་ནས་དེ་གི་ནང་ཆོས་གི་ནི་དེ་གི་སྒོམ་ངོ་མ་ཟིག་དེ་གི་རྒྱག་བསམ་ན། ད་དེ་རྨང་གཞི་ཟིག་དེ་ཡིན་ནི་རེད། དེ་གི་དེ་དཔེར་ན་ང་ཞིག་གི་ལྷ་ཟིག་བྲི་ཐང་ཀ་ཟིག་བྲི་དགོས་ན་རས་གཞི་གི་ཡ་བ་འདྲ་བོ་རེད། ད་དེའི་ཐོག་ལ་དེ་གི་ད་ངོ་སྤྲོད་བགྱིས་ན་དེ་གི་དེ་མཐོ་བོ་ནི་ཡ་ར་དེ་གི་དེ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ལ་སོགས་པ་སྒོམ་རྒྱུ་ཡོད་ནི་རེད་ཟེར་ནི་རེད། དེ་རེད། དེ་གི་ད་དེ་ཙམ་ཟིག་ང་ཞིག་གི་སྒོམ་ནི་ཡིན་ན་ད་རེས་ཡན་ཆོད་དེ་ཙམ་ཟིག་སྒོམ་ན་དེ་གི་སེམས་དེ་ལྷོད་པོ་གི་ལོག་འོང་རེད། དེ་སེམས་དེ་ལྷོད་པོ་གི་ལོག་འོང་དུས་དེ་དེ་གི་ད་དེ་གི་འདང་འདྲ་མི་འདྲ་མི་རྒྱག་གི་འདྲ་འདྲ་ད་དེ་འཕྲོ་དེ་གི་ད་དོགས་པ་མང་བོ་ད་ནི་དེ་གི་སེམས་འཚེར་མང་བོ་ད་དེ་མོ་དེ་མི་ཡོང་རྒྱུ། དེ་མོ་དེ་ཐོན་ཡོང་དུས་དེ་རང་གི་རྣམ་རྟོག་དེ་གི་ཚོད་འཛིན་ཡེད་དོན་དེ་གི་ཐུབ་རྒྱུ། དེ་དེ་རེད་ཡོང་རེད། དེ་གི་དེ་བཞིན་དུ་ནི་དེ་གི་རྣམ་རྟོག་ངན་པ་དེ་གི་ཅིག་དེ་གི་དཔེར་ན་འཇིགས་སྐྲག་ཡིན་ན་རེད། དེ་གི་དེ་མོ་གི་དེ་གི་སྐྱེ་ཡོང་ནི་ཡིན་ན་དེ་གི་དེ་ཚོའི་སྐོར་བ་དེ་ཡང་ན་རང་གི་དེ་གི་ད་ཚོད་འཛིན་ཡེད་ཐབས་རེད། དེ་གི་ད་ཉལ་ཁ་ད་དེ་མོ་དེ་དེ་གི་སྒོམ་མི་ནམ་རྒྱུན་དེ་རིགས་ཡིན་ནི་ཡིན་ན་ཁྱད་པར་དུ་དེ་གི་རྣམ་རྟོག་གཉིད་དེ་གི་ད་མི་ཡོང་བའི་དེང་སང་མྱི་65%་གཉིད་ཡོང་གི་ཡོད་ནི་མ་རེད། དེ་གི་ད་ལོ་ཀྲུང་གོ་རྒྱལ་ཁབ་གི་དེ་གི་སེམས་ཁམས་གི་དེ་གི་གོ་གནས་མང་བོ་ཟིག་དེ་གི་གཏན་འབེབས་ཡོད་ནོ་ནང་ན་དེ་གི་ད་རེས་དེ་གི་ད་གཉིད་ཡོང་རྒྱུ་དེ་གི་བདག་གཉེར་ཡེད་ནི་དེ་གི་ཆེད་དུ་ནི་དེ་ལས་ཀ་ལས་ནི་སྨན་པ་གི་སེམས་ཁམས་གི་སྨན་པ་དེ་མོ་དེ་གི་ད་གཏན་འཁེལ་ཡོད་གི་ན་དེ་གི་དེ་ཞིག་གི་སྐོར་དུ་ད་གཉིད་མི་ཡོང་གོ་ནི་རེད། དེ་གི་དེ་རིགས་འདི་དེ་ནི་དེ་གི་གཉིད་མི་ཡོང་རྒྱུ་པོ་དེ་ཡང་དེ་གི་རྩ་བའི་རྩ་བ་དེ་གི་གཅིག་དེ་གང་རེད་ཟེར་དུས་དེ། མི་ཡོང་རྒྱུ་གི་གཙོ་བོ་གཅིག་དེ་གང་ཡིན་གི་ནི་དཔེར་ན་དང་པོ་ཁིར་ག་ཉི་མ་གཅིག་ཟིག་གཉིད་མ་ཡོང་ན། དེ་གི་སང་ཉིན་དེའི་ཉི་མ་བཞི་ལྔ་ཟིག་གི་རྗེས་ནས་དེ་གི་མར་ཉ་དེ་སྐྲག་གི་ཁྱེར་འོང་། ད་དོ་ནུབ་ང་གཉིད་ཡོང་རྒྱུ་མ་རེད་བསམ་རྒྱུ་དེ་སྐྲག་ད་འདི་དེ་མི་ཡོང་རྒྱུ་གཙོ་བོ་ངོ་མ་བོ་དེ་གི་ཡེད་གི་འོ་ནི་རེད། དེ་གི་རེད། དེ་ཡེད་གི་འོ་ནི་རེད། ད་ནི་དེ་གི་དེ་ཚོད་འཛིན་རྩ་བ་ནས་ཡེད་ཐུབ་ནི་མ་རེད། དེ་གི་ད་ངས་དེ་བསམ་མི་ཉན་ན། ད་ལྟ་ང་མར་ཉ་དེ་དེ་གི་ངས་དོ་ནུབ་ང་གཉིད་ཡོང་རྒྱུ་མ་རེད་བསམ་མི་སྐྲག་གི་དེ་ངས་རྩ་བ་ནས་བསམ་མི་ཉན་བསམ་མི་དེ་རིགས་ཅིག་ཅིག་ཉུ་ད། དེ་བསམ་གྱི་དེ་ཇེ་ཞིམ་ཇེ་ཞིམ་ཇེ་མང་ཇེ་མང་ཇེ་མང་གི་སོང་ནས་ནི་དེ་གི་དེ་ནས་དེ་གི་ད་རེད། དེ་གི་ད་གཉིད་གི་ནི་དེ་གི་ད་གདམས་པ་ཁིར་གེ་དེ་གི་གཉིད་མི་ཡོང་རྒྱུ་ལ་རྒྱུ་མཚན་མང་བོ་ཡོད་རེད། དེ་རེད། དེའི་ཐོག་དེ་སེམས་ཁམས་གི་ནི་དེ་གི་ད་གཉིད་མི་ཡོང་རྒྱུ་ལ་ཅིག་སྐྲག་ཚར་དུས། དེ་ནས་ད་ཞིག་གི་གཞི་ནས་དེ་གི་གཉིད་ཡར་འགྱོ་རྒྱུ་དེ་ཡིན་ནི་རེད། དེ་ནས་དེའི་ཐག་ཚོད་དེ་ལ་དེ་གི་ཐག་གཅོད་ཡེད་ལུགས་གི་གཙོ་བོ་དེ་གི་ཐབས་ཤེས་གཅིག་དེ་ཆི་རེད་ཟེར་ནས་ན། དེ་གི་མར་ཉ་ཡི་ད་ནི་དེ་གི་སེམས་ཁམས་གི་ད་ང་གཉིད་ཡོང་རྒྱུ་མ་རེད་བསམ་མི་སྐྲག་འཇིགས་སྐྲག་དེ་དེ་གི་དེ་སེམས་ནང་ནས་མེད་པ་ཡེད་དགོས་འོ་ནི་རེད། དེ་མེད་པ་ཡེད་དགོས་ན་དེ་གི་འདི་ལྟ་བུའི་སེམས་ལ་ཁི་ཅི་ཟིག་དེ་གི་ད་རེས་བདག་གཉེར་ཡེད་ཀྱི་རང་དབང་ཟིག་ཐོབ་དགོས་འདྲེ་ནི་མི་དེ་མི་འཛི་གི། ད་རེས་ང་ཞིག་གི་ཀླད་པའི་ནང་དམར་བོ་བསམ་མི་ཉན་བསམ་ནི་ད་ཨ་ན་མ་ན་ཡིན་ནི། དེ་བསམ་མི་ཉན་བསམ་དུས་དེ་བསམ་དེ་བསམ་དེ་བསམ། དེ་ནས་རྩ་བ་ནས་གཉིད་མེད་པ་ཡེད་དང་། དེ་རིགས་རེད་འགྱོ་བོ་ནི་རེད། སེམས་ཁམས་རིག་པ་གི་ཐོག་ནས་དེ་ཟེར་བོ་ནི་རེད། དེ་གི་དེ་ཡིན་ན་འདི་ཚོའི་སྐོར་བ་དེ་དེ་གི་ད་འདི་མོ་གི་ནི་དེ་གི་ད་ཐབས་ཤེས་ཟིག་མ་འོང་ན། དེ་གི་རང་རང་ཐད་ཀ་ཐད་ཀ་དེ་བསམ་མི་ཉན་བསམ་ནི་ཟིག་གི་དེ་ཁྱོད་དེ་མ་བསམ་མ་བཟེ་ནི་ཟིག་གི་ཕན་ཐོགས་ནི་མ་རེད། མ་ཡེ་རེད། ཇེ་བསམ་རེད་འགྱོ། ང་གི་ཡིན་ན་ང་གི་དེ་ངས་བསམ་མི་ཉན་ན་བསམ་དུས་དེ་ཇེ་བསམ་ཇེ་བསམ་གི་ལོག་འོང་རེད། དེ་གི་དེ་ཁིར་གེ་དེ་དངོས་པོ་ཆོས་ཉིད་ཟིག་རེད། དེ་གི་དེ་རིགས་མི་ཡེ་དེ་ཀྱང་དཔེར་ན་ཞ་ཞི་ཆ་ག་ཚོ་ཡིན་ན་ཞ་ཞི་པྲ་སག་དེ་དེ་གི་ད་ཁྱོད་དེ་མ་འགྱོ་བ་ཟེར་སྟོན་ཁ་ཅིག་ད་དེ་ལྟར་ད་ཡིན་གཅིག་མིན་གཅིག་ཁིར་གེ་དེ་འགྱོ་བསམ་པའི་ཁྱེར་འོང་ཞ་ཞི་དེ་ཡོད་འགྱོ་གི་ན། ད་བ་འདི་མ་ཟེར་ཡ་ཟེར་ཁ་ཅིག་ཡོད། ད་ལྟར་ད་འབྲེལ་བ་ཐོན་དུས་གཅིག་མ་ཟེར་ཡ་ཟེར་ཁ་ཅིག་ད་དེ་ལྟར་ཟེར་ཁྱེར་འོང་རེད། ད་ལྟ་དེ་གི་རེད། དེ་འདྲ་བོ་རེད། དེ་གི་ཆ་གའི་སེམས་ཁམས་དེ་ཞ་ཞི་གི་སེམས་ཁམས་མ་དེ་མོ་ཡིན་དགོས་རེད། མྱི་ཆེ་བོའི་སེམས་ཁམས་མ་དེ་མོ་ཡིན་དགོས་རེད། དེ་རིགས་ཐད་ཀར་གཅིག་གིས་གཅིག་མ་ཡེ་དེ་མོ་དེ་གི་རྩ་བ་ནས་དེ་གི་སློབ་གསོ་སྤྲད་དེ་དེ་གི་བ་འོང་ནི་མ་རེད། ག་ལེ་ཁིར་གི་ཐབས་ཤེས་ཟིག་གི་ཐོག་ནས་ཡོང་དགོས་རེད། ད་འདིའི་ནང་ན་ཡང་དེ་གི་དེ་ཟེར་གོ་རེད། རེད། དེ་གི་ད་དེ་ན་རྣམ་རྟོག་དེ་འགོར་རྒོད་ཇེ་ཞི་དང་། དེ་གི་རང་སེམས་ལས་རུང་ཇེ་བཟང་འགྱུར་ཟེར། ད་དེ་ཡན་ཆོད་དུ་དེ་རང་ཞིག་གི་བཞག་ནས་བཤད་ལུགས་དེ་དེ་རེད། ཁྱེད་རྣམ་པའི་ཉམས་ལེན་གྱིས་རེད། ཉམས་མྱོང་གྱིས་དེ་གི་འདི་དེ་མོ་ཟིག་མ་གཏོགས་པ་གནས་ལུགས་དང་རྒྱུ་མཚན་དང་རྙོག་དྲ་ཅང་མང་བོ་བཤད་འོང་རྒྱུ་ཅང་མེད། ཀྱག་ཀྱག་གི་ཙམ་མོ་ཟིག་ནི་རེད། གཅིག་ཏུ་ད་རེས་གོང་ན་ང་ཅིག་གི་བཤད་ནས་སྟོན་པའི་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་སྐུ་དེ་ལ་དེ་གི་ལྟོས་ཡི་སྔོན་དུས་སྟོན་པའི་སྐུ་ཟིག་བཞག་དེ་གི་སེམས་ཀྱི་ནང་ལ་ད་ད་རེས་རེད། དེ་གི་སྟོན་པ་གཉིས་ཀྱི་སྟོན་པ་བལྟས་བསྡད་ནི་མ་གཏོགས་སེམས་ཀྱི་ཅིག་སངས་རྒྱས་ཡ་ཅིག་བསམ་དགོས་ནི་མ་རེད། སེམས་ཀྱི་འདིའི་ནང་ན་བཤད་པ་ལྟར་དུ་སུར་ལྟོས་ཡི་ཁྱེར་འོང་ངས་ཁིར་གེ་མ་ར་ག་ལེ་ག་ལེ་ག་ལེ་གསར་ལས་སང་ངེ་དེའི་ཐོག་འབབ་བུ་དོ་མི་དོ་སྟེ་ར། དེའི་ཐོག་དེ་གི་འབབ་བུ་དོ་ལྟ་ཅི་དེ་འབབ་སྐྱིད་ཀྱི་ཐབས་ཤེས་ཟིག་ཅིག་མི་དགོས་ནི་མ། རང་རང་བརྩིས་ན་ཐབས་ཤེས་ཟིག་དགོས་ནི་མ་རེད། འདི་རེད། ཆུ་རྙོག་གི་དེ་ད་ཆུ་རྙོག་གི་དེ་དེ་གི་ད་རེས་དྭངས་མོ་བོ་ལོག་དགོས་ན། དེ་གི་ད་རེས་དེ་གི་ད་བཙོག་ཆུ་ད་དེ་ཆ་སྐབས་བཙག་ཆུ་ད་སྒོར་མོ་འབུམ་སྟེ་བྱེ་བ་མང་བོ་ནི་དེ་གི་ཅིག་ལས་ཁྱེར་འོང་ས་ས་ཆ་སྐབས་བཙག་གཏོང་ག་དེ་མོ་ཡེ་ལུགས་ཟིག་ཡོད་ནི་རེད། ད་ང་ཅག་གི་ཐབས་ཤེས་གཞན་པོ་འདི་ཅང་ཡེ་དགོས་ནི་མ་རེད། ཅང་ལས་དགོས་ནི་མ་རེད། ཅིག་ཅིག་ལས་ན་དེ་གི་ད་ཆུ་ཕྱིར་ད་རྙོག་གི་ལོག་འགྱོ་འདི་ཆུ་རྙོག་གི་ཟིག་གང་ཁྱེར་ཆོག་འདི་བསམ་འདི་ཅང་མ་ཡེ་དེ་དེ་གི་ཁིར་གེ་དེ་བཞག་བཞག་ད་དེ་ཁིར་གེ་དྭངས་མོ་བོ་ལོག་འགྱོ་བ། འོ་དེ་རེད། དྭངས་མོ་གི་ལོག་ཚར་རྒྱབ་ད་མར་གི་ཡི་བཞག་བཞག་ཟིན་རེད། དེ་དེ་མོ་རྩ་མོ་ཟིག་ནི་རེད། འདི་དེ་ཟེར་བ་ནི་རེད། དེ་སེམས་འདི་དེ་ང་ཞིག་གི་སེམས་འདི་ད་ལྟ་ཆུ་དེ་འདྲ་རྙོག་མ་ཟོམ་གང་ལྟ་བུ་ཟིག་རེད་ཟེར། ད་ཆི་ཟིག་དགོས་ཟེར་ན་ད་འཕྲུལ་ཆས་གི་བཙག་གི་ཅིག་ལས་ལུགས་ཟིག་ཡོད་ཡོད་ནི་རེད། དེ་དེ་བཞག་ནས་སྒོམ་ལུགས་གཞན་པ་ཟིག་རེད། དེ་མ་ཡེ་ཟེར། ང་ཞིག་གི་དེ་གི་ད་རེས་སྟབས་བདེ་མོ་ངོ་མ་ཡེ་ད་ཅང་མ་ཡེ་ད་དེ་གི་ད་དེ་གི་དེ་ཐབས་ཤེས་དེ་ཡིན་འདྲེ་བཟིན་འདྲེ་དེ་གི་ད་ཅང་མ་ཡེ་ན་དེ་ཐབས་ཤེས་ཡིན་ན་བཟིན་ན། ད་དེ་ཆུ་རྙོག་ལུགས་དེ་ད་གོ་ནི་རེད། ད་མ་བགོས་ན་དེ་ཐབས་ཤེས་རེད། རེད་ནི་མ་བགོས་ཡི་ཅིག་ལས་ད་ན་དེ་ཐབས་ཤེས་ཡིན་ནི་མ། ངར་ཆེ་གི་ཡིན་ནི་མིན་ན་བགོས་ཡི་ཅིག་ལས་ཀྱི་ཟིག་ཡོད་སྣང་སྐྱེ་དགོས་འདྲ། ཅིག་ལས་ཀྱི་ཟིག་ཡོད་བསམ་གྱི་ཟིག་ཡོད། ཡང་མིན་ན་ཅིག་བཏོན། ཡང་མིན་ན་ཅིག་ལས་ན་དེ་འདི་མི་ཅིག་ཅིག་མ་ལས་རང་ད་རིང་ང་ཞིག་གི་དེ་གོང་ནས་ཁ་སང་དེ་རིང་གི་ཟེར་ནས་ཟེར་ཟེར་ན་ཀླད་པ་དེ་ངར་ཆེ་གི་ཟེར་ལུགས་སྲོལ་རྒྱུན་གི་ཟེར་ལུགས་ན་དེ་གི་སེམས་འདི་དེ་གི་ད་རིང་དགའ་སྒྲིག་གི་དེ་གི་མགོ་ནང་གི་ཤེབ་འཕྲུལ་རི་ད་དཔེ་བཞག་ན་ཅང་མ་ལས་ཧར་སྒོར་རྒྱུ་ཉེ་མར་སོ་ད་ཞོག་ཟེར་ནི་ཡིན་ན་ད་རེད། འོ་ད་དེ་འདྲ་བོ་ཟིག་འདི་རེད། ད་ལྟ་གི་ཞི་གནས་ཀྱི་ཐོག་ཐོན་སྐྱེད་དུ་ཡིན་ནི། དེའི་ཕྱིར་ན་འདི་ཧ་ཅང་གི་རྩ་མོ་ཟིག་ཡིན་ནི་རེད། ཞི་གནས་སྒོམ་ལུགས་གཞན་པ་ཆ་ག་ལ་ཡང་ཅིག་ལས་ཀྱི་མང་བོ་ཡོད་ནི་རེད། ཅིག་ལས་ཀྱི་བསམ་གྱི་དེ་མོ་ཡང་འདོན་རྒྱུ་ཡང་ཅིག་ད་རླུང་འཛིན་རྒྱུ་དེ་མོ་མང་བོ་ཡོད་ནི་རེད། ད་དབུགས་བགྲང་རྒྱུ་རེད། འདི་ཅང་ཡོད་ནི་མ་རེད། དེ་རང་དེ་རིགས་བཞག་ད་འདི་མཉམ་དུ་འོང་རེད། དེ་མོ་ཟིག་རེད་ཟེར། ད་གི་ད་ལྟ་ཞི་གནས་སྒོམ་ལུགས་དེ་དེ་མོ་ཟིག་རེད་ནི། ད་གི་དེ་ཁྱེད་རྣམ་པས་རང་གི་ད་གི་ཡག་ཟིག་མ་ཡོང་གི་བར་དུ་ང་ཞིག་གི་མ་ཡིད་ལ་ད་གི་ད་རེད། ད་གི་འདི་ཡང་ད་གོ་བརྡ་སྤྲད་ན་གོ་བརྡ་ཡག་ཟིག་འགྱོ་ཁ་ཉན་ནི་མ་རེད། ད་གི་ང་ཅག་གི་ནད་པ་འདྲ་དེ་མོ་དེ་ཐུག་ན་དེ་གི་འདི་གི་ཕན་ཐོགས་ཆེན་པོ་མ་གི། གཙོ་བོ་བདེ་སྡུག་གཏོང་ལེན་ད་དེ་ཆ་གི་ང་ཅག་གི་སྔ་མ་བཤད་ད་གཙོ་བོ་དེ་ཤོད་ད་ནད་པ་ལ་དེ་གི་དེ་ཅིག་ཁི་ཅིག་བསམ་རྒྱུ་ཟིག་ཡོད་ནི་རེད། འདི་ཅིག་སྦྱོང་བརྡར་ཟིག་མ་ཡིན་ན་དེ་གི་སྦྱོང་བརྡར་ཟིག་ཁི་ཅིག་ཟིག་ཡོད་ན་ཁིར་གི་ཉམས་མྱོང་ཟིག་ཐོབ་དུས་ཅིག་གོ་འདྲེ་ནི་མོ། སྦྱོང་བརྡར་ཟིག་ཞིག་གི་ཡིན་མེད་ནི་ཟིག་གི་ཡིན་ན་ད་དེ་ཟེར་དགོས་ན་ནད་པ་ཟིག་ག་ཐད་ཀ་ཐད་ཀ་དེ་གི་ཅང་ཕན་ཐོགས་རྒྱུ་མ་རེད། ཐོགས་དཀའ་ནི་རེད། དེ་གི་ད་ནད་པ་གི་ཁིར་གི་སྦྱོང་བརྡར་འདྲ་ཡིན་ན་ཉི་མ་མང་བོ་ཡིན་རང་དེ་རིགས་ཡིན་ན། ཕན་ལས་ཐོགས་མ་གཏོགས་པ་ཐད་ཀ་ཐད་ཀ་དཀའ་འདྲེ། ཐད་ཀ་ཐད་ཀ་ཕན་ཐོགས་ནི་བོ་དེ་དེ་གི་ད་རེད། དེ་གི་འདི་ འདི་སྡུག་བསྔལ་ལམ་ཁྱེར་དེ་གི་འདུ་ཤེས་བསྒྱུར་སྟོན་རྒྱུ་དེ་ད་འདི་རིགས་བསྒྱུར་ད་ན་ཆོག་འདྲེ། དེ་གི་ད་ཧ་ལས་པ་གི་དེ་གི་ཕན་ཐོགས་ཡོད་གི། དེ་ན་ཚང་མ་ལ་ཕན་ཐོགས་འདྲེ་ནི། དེ་དུ་གལ་ཆེན་པོ་རེད། དུ་ཆང་གི་སེམས་གི་བཟུང་རེད། ད་འདི་མན་ཆད་དུ་ད་ཉམས་ལེན་པ་མཐོན་པོ་ཆེ་གི་ནང་ཆོས་གི་དུ་ཟེར་རེད། དུ་གི་བླ་མའི་ངོ་སྤྲོད་གཞན་མེད་ཀྱང་། མན་ངག་གནད་ཀྱིས་བཞག་ཐབས་འདི། སེམས་གནས་ལྷ་ལ་བློ་འགག་མེད། སེམས་ལ་དམིགས་པ་འདི་ལྟ་བུས། དུ་གི་ནང་དུ་ཡང་དག་བཞག་པ་ན། ཏིང་འཛིན་ལས་སུ་རུང་བ་ནི། དཀའ་ཚེགས་མེད་པར་མྱུར་དུ་རྙེད། སྙིང་གའི་ཕྲ་ཐིག་འདིར་མི་དགོས། ཁ་དོག་ཡི་གེ་རླུང་འཛིན་མེད། རང་སེམས་ཡོད་པ་དེ་ཉིད་ལ། དག་ལྟ་བཞིན་དྲན་རྒྱུན་བསྐྱང་བ་ཡིན་ཟེར། དག་འདི་བས་ཟབ་པའི་ཞི་གནས་ཀྱི། གདམས་པ་ཞར་ལ་ཆོད་ཆེན་མེད། དག་ད་འདི་བས་ཡང་གི་དག་ཞི་གནས་བཟང་ཡོད་ནི་མ་རེད། འདི་ཀྱག་ཀྱག་གི་འདི་ཆོད་ཆེ་བོ་ཡིན་ནི་རེད། དག་ད་རེས་དག་ལས་སླ་མོ་ཡིན་ནི། ད་རྩ་ག་འདི་ཅིག་སྒོམ་གྱི་ད་དེ་མོ་ཞིག་དགོས་ནི་མ་རེད། དག་རེད། དག་དང་པོ་སེམས་གནས་དག་སྐྱེ་གནས་ནི། དག་སེམས་ཀྱིས་སེམས་ལ་བལྟས་པ་ན། ནམ་མཁར་བལྟས་ཤིང་བལྟས་པ་ན། མཐོང་བའི་དངོས་པོར་མི་དམིགས་ལྟར། ལྟ་ངན་ཀུན་ལས་རང་གྲོལ་ནས། སྟོང་གསལ་ཟུང་འཇུག་སེམས་ཀྱི་གསང་། འདི་ཆ་ག་དག་གཞན་དག་རྫོགས་ཆེན་ཕྱག་ཆེན་དེ་ཆ་ག་རེད། ང་ཆ་ག་ད་རུང་དེ་གནད་11་གི་ནང་འདི་ཆ་ག་ཅང་འབྲེལ་བ་མེད་གི། འདི་ཆ་ག་ཉམས་ལེན་གི་སྐོར་ཆེ་བོ་ཆ་ག་བཤད་རེད། དེ་འཕྲོས་དེ་ཆོས་ཉིད་རྣལ་ལ་འཆར་བ་ཡིན། དེ་ནི་རིག་སྟོང་གཉུག་མ། དེ་ནས་རིག་སྟོང་གཉུག་མ་ཆེ། ལྷན་སྐྱེས་ཡེ་ཤེས་རང་བྱུང་བ། འོད་གསལ་རྫོགས་པ་ཆེན་པོའི་དོན། བརྒྱུད་པའི་བྱིན་རླབས་ལས་མཐོང་འགྱུར་ཟེར་རེད། ད་འདི་ཆ་ག་ད་ནི་དག་སྤྱི་ཁྱབ་གི་ང་ཆ་གི་བོད་པ་ཟིག་དེ་ཡིན་ན་མི་སྐྱ་ཕོ་མོ་ཡིན་ན་ཉམས་ལེན་ཡེད་དགོས། གང་ཡིན་ན་རེད། ཆོས་མི་སྒྲུབ་ནི་ཟིག་ང་ཆ་གི་ནང་ཡོད་ནི་མ་རེད། ཆོས་སྒྲུབ་ན་ང་ཆ་གི་མི་སྐྱ་ཕོ་མོ་གི་ཆོས་སྒྲུབ་ལུགས་དེ་ཆ་གི་ཅིག་གི་ཅི་རེད། འདོན་པ་རེད། འདོན་རྒྱུ་ད་ལྷ་ས་འདྲ་མ་རེད། ཐུགས་ཆེན་འདྲ་དེ་མོ་རྐང་ཐང་འདྲ་སོང་བ་དེ་རིགས་ཡིན་ན་དེ་ཅིག་མི་སྐྱ་ཕོ་མོ་སྒྲུབ་ཀྱི་ཟིག་ཡིན་ན་སྐྱེ་འོ་འདྲེ་ད། དེ་ཆོས་རེད། དེ་རེད། དེ་ཆོས་རེད། ཆོས་ཡག་པོ་རེད། དེ་སྒྲུབ་ན་ཧ་ཅང་གི་བཟང་གི། ད་ཡིན་ན་ཆོས་ངོ་མ་འདི་སུ་རེད་ནི། དེ་གི་འདི་ད་ཆོས་ལ་བདག་པོ་ཟིག་ཞིག་ཡོད་ནི་མ་རེད། འདི་རབ་བྱུང་ཟིག་གི་སྒྲུབ་ཀྱི་རེད། འདི་བན་དེ་ཟིག་གི་སྒྲུབ་ཀྱི་རེད། འདི་ཅིག་དེ་གི་ཟེར་ཅི་ཟིག་ད་འདི་མི་སྐྱ་ཕོ་མོ་སྒྲུབ་ཀྱི་མ་རེད་ཟེར་ཅི་ཟིག་གཅིག་ཀྱང་ཡོད་ནི་མ་རེད། ནམ་རྒྱུན་ང་ཞིག་གི་ཟེར་གི་ཡོད། དེ་གི་འདི་ན་དཔེར་ན་དགེ་ཚུལ་སློང་གི་དེ་གི་སྡོམ་པ་འདྲ་ཟིག་ན་དགེ་ཚུལ་སློང་སྒྲུབ་ད་འདི་དེ་གི་ཁུར་གི་དགེ་ཚུལ་སློང་གི་ལོག་སོང་རེད། དེ་གི་དེ་མི་སྐྱ་ཕོ་མོ་དེ་གི་ལས་ཁ་ཉན་ནི་མ་རེད་མ་གཏོགས་པ། གཞན་པ་ཟིག་ན་མི་སྐྱ་ཕོ་མོ་ལས་མི་ཆོག་ཅི་ཟིག་ད་སྒྲུབ་མི་ཆོག་ཅི་ཟིག་ད་ཉམས་ལེན་ལས་མི་ཆོག་གཅིག་ཀྱང་ཡོད་ནི་མ་རེད། རེད། གཅིག་ཀྱང་ཡོད་ནི་མ་རེད་ད། ཡིན་ནའང་ང་ཆ་གི་གནའ་གི་ནི་དག་སྲོལ་རྒྱུན་གི་ཐོག་ལ་སྲོལ་རྒྱུན་གི་མི་སྐྱ་ཕོ་མོ་ཡི་གེ་མི་ཤེས་གི་དག་རེད། ཡི་གེ་མ་ཤེས་དུས་འདི་ཆ་ག་བཤད་དགོས་ན་ཅུང་ཟད་ཙི་དཀའ་མོ་འདྲ་ཡིན་ནི་རེད་ནི། དེའི་རྒྱུ་མཚན་གི་ནི་ད་ཅིག་དག་བན་དེ་གི་སྒྲུབ་ཀྱི་ཆོས་ཟེར་ཁ་ཁ་ཟིག་ད་མི་སྐྱ་ཕོ་མོ་སྒྲུབ་ཀྱི་ཆོས་ཟེར་ཡང་ཅིག་དག་ད་བདེ་བ་ཅན་དུ་སྐྱེ་བའི་ཅིག་དག་འོད་དཔག་མེད་འདྲ་འདོན་རྒྱུ། ས་དོ་མ་ནི་འདྲ་འདོན་རྒྱུ། སྐོར་ར་འདྲ་རྒྱག་རྒྱུ། དེ་མོ་སླ་མོ་ཟིག་ཡིས་ད་ནི་དབྱེ་བ་ཕྱེ་བཞག་ཟིག་ག་དེ་སྔན་ཆད་གི་ཁོར་ཡུག་ཡི་གེ་འདྲ་ཤེས་མི་ཤེས། རིག་གནས་གི་ཆུ་ཚོད་མི་བཟང་ནི་སྟོབས་གི་ནི། དེ་མོ་ཟིག་བའི་ལས་ཀྱི་མ་ལོ་ནས་དག་གཅིག་ནས་དེ་རེད། དག་གཉིས་ནས་ཡང་འཁོར་བ་པ་ཆ་ག་ལ་བྱ་བ་ཡང་མང་ནི་རེད། དག་ད་དེ་མོ་སྟོབས་གི་བྱུང་ནི་རེད་ནི་མ། ཕྱིར་གི་འདི་ཆ་ག་ཡང་དག་ད་རེས་ངའི་རྒྱབ་གི་འདོན་རྒྱུ་དེ་མི་དགོས་རྒྱུ་ཟིག་མ་རེད། དག་ང་ཆ་ག་ཚང་མ་ལ་དགོས་རྒྱུ་ཟིག་རེད། དེ་ནས་དེ་ཡང་དག་ཆ་གི་ཉམས་ལེན་ཟིག་ཡིན་ན་དག་ཧ་ཅང་གི་དག་བཟང་གི་རེད། དེ་མོ་ཟིག་རེད་ནི། དག་དེ་ནས་ད་འདིའི་ཐོག་ནས་ཁྱེད་རྣམ་པ་ཞིག་གི་ཉམས་མྱོང་གི་སྒོ་ནས་ཉམས་ལེན་གྱི་ཉམས་མྱོང་བསགས་ཤོག་རེད། སང་ནང་དག་ང་ཞིག་གི་རྗེས་མ་ཟིག་ག་ད་དེ་རང་རང་ལ་ཅིག་དག་ཉམས་མྱོང་ཟིག་དག་བཤད་རྒྱུ་ཟིག་ཡོད་ཀ་ཞིག་རེད། དག་ངས་དེ་རིགས་ཅིག་སྒོ་མ་དང་འདི་མོ་ཟིག་འདྲ་ཟིག་རེད། དག་དེ་མོ་ཟིག་ཡིན་ནི་རེད་འོ་ཟིག་གི་དེ་མོ་དག་ཡོད་ཀ་ཞིག་ད་ནི། དེ་ནས་ང་ཞིག་གི་དེའི་ཐོག་ནས་ཆ་གི་ནི་དག་ད་དག་ཉམས་མྱོང་བརྗེ་རེས་ཟིག་ཡིན་ན་དག་ཅི་བྱ་ག་དག་གཞི་ནས་གི་ཐོག་ཐོན་ཡོད་མི་ཡོད་ཧ་གོ་ནི་རེད། དག་རེད། དག་དེ་གོ་སོང་ན་ད་ཉམས་མྱོང་གི་གོ་སོང་ན་དེ་ནས་ད་ཕན་ཆད་ནས་སླ་མོ་ཡིན་ནི་རེད། དག་ད་རྣམ་རྟོག་ཆ་ག་མེད་ཀྱི་ཡེ་རང་མེད་ཀྱི་ཡིན་ཟེར་ན་དེ་མོ་སླ་མོ་ཟིག་ནི་མ་རེད། ད་ནི་ད་དེ་ག་ལེ་ག་ལེ་ཐབས་ཤེས་ལུགས་ཟིག་ཡོད་ནི་རེད། དེ་རིགས་ཡིད་དུ་ཡོང་ན། དེ་ནས་དག་ད་དེ་བཞིན་ནས་དེ་ཧ་ཟིག་ཏུ་སྒོམ་ཤེས་ཀྱི་རེད་འོང་རེད། སེམས་བརྟན་པོ་རེད་འོང་རེད། དེ་ནས་ངར་ཆིག་གིས་དག་སེམས་བརྟན་པོ་ཡ་ཧ་རེད་ཚར་བའི་རྗེས་ནས་དག་ད་གཟོད་འོ་ཅིག་དག་ནད་པ་འདྲ་འདི་མོ་དེ་དག་ག་ལ་གང་འཚམ་རེ་ཉམས་ལེན་ཡེད་སྐབས་ཞིག་ན་དག་དེ་ཡ་ཧ་ཟིག་ཡོང་ནི་རེད་ནི་མི། དག་དེ་མིན་ན་ཡོང་ནི་མ་རེད། འདིར་རྒྱ་གི་དག་སེམས་ཁམས་གི་དག་སྨན་པ་ཆ་ག་ཅིག་གི་དག་ས་ཡོམ་འདྲ་དེ་མོ་ད་ཡོང་ས་སོང་བས་དག་ཧ་ར་ཅིག་དག་གོ་བརྡ་སྤྲད་དེ་རིགས་རྒྱ་མ་ཅག་རང་རང་ནད་པ་ཏག་ཏག་གི་ལོག་འགྱོ་བ་ཁེ་ནི་དག་དེ་འདྲ་བོ་དག་ལོག་འགྱོ་ནི་རེད། དེའི་ཕྱིར་ན་རང་ང་ཁི་ཅི་ཟིག་དག་སེམས་ཀྱི་ནང་ལ་ཅིག་མེད་དུས་དེ་མ་ཡིད་ལ་དག་སེམས་ཀྱི་ཅིག་ཆ་ག་ཅིག་མང་བོ་ཟེར་མི་ཉན་གི་ནི་མ། རང་སེམས་ནད་པ་གི་ལོག་འོང་གི་རེད། དེ་མོ་ཟིག་རེད་ནི། དག་དེ་རིགས་དག་ཐོག་མར་རང་དག་ཡར་ཁི་ཅི་ཡར་རྒྱས་གཏོང་དགོས། དེ་ནས་ད་གཞན་པ་ཆ་ག་ལ་དག་འདིའི་སེམས་ཞི་གནས་སྒོམ་ལུགས་དེ་མོ་དུ་བཤད་ན། ཕན་ཐོགས་ཆེ་ནི་རེད། འོན་ཀྱང་དག་ད་དོགས་འཚེར་འདྲ་ད་དེ་མོ་ཚབས་ཆེ་པོ་གི་ལོག་ཚར་ན་འདི་གི་དག་ས་ས་ཞིག་ག་ཕན་ཐོགས་ནི་མ་རེད། དག་དེ་ལ་ཕན་ཐོགས་མི་ཐ་ཚོ་ན་སྨན་ཁི་ཅི་འཐུང་ག་འཇུག་དགོས། དག་སྨན་ཁི་ཅི་འཐུང་མ་རེད། ཁི་ཅི་ཟིག་དག་མགོ་མནན་ནས་དེ་འཕྲོ་དེ་ག་ལེ་ག་ལེ་དག་དེ་ནས་ད་སྨན་ཇེ་ཉུང་ཇེ་ཉུང་དང་སྒོམ་རྒྱུ་ཇེ་མང་ཇེ་མང་དང་རེད་དང་། དག་དེ་ནས་ད་དག་རྗེས་ནས་ད་དག་ད་དག་སྨན་འཐུང་རྒྱུ་བསྐྱར་ཡག་ཡིག་ཁྱེར་འོང་དག་སྒོམ་རྒྱབ་ཀྱི་ཡིན་ན། དག་ཡང་གི་ཟེར་གོ་ནི་རེད་རེད། དེ་དེ་མོ་རེད་ནི། དག་དེ་ཡིན་ན་ནི་དེ་རྣམ་པ་ཐམས་ཅད་པོ་དེ་རིགས་ཡིན་གི་ཞིག་གི་སེམས་ཁམས་དེ་ལ་དོ་སྣང་ཡེད་དགོས་གི། དེ་རེད་ནི་དག་དེ་ཁྱེད་རྣམ་པས་དག་གནས་སྐབས་དུ་དག་ཆ་གི་ཉམས་ལེན་འདྲ་ཅིག་དག་ཁྱེད་ཅག་གི་ནང་གི་དག་རྒན་ཆོས་བཟང་བོ་རེད། ཁྱེད་ཅག་གི་ནང་གི་ཆ་གི་དག་བགྲོ་གླེང་ཅིག་རང་རང་གི་ཉམས་མྱོང་འདྲ་དག་དཔེར་ན་ང་ཆ་གི་དག་བླ་མ་ད་དག་སློབ་མ་འདྲ་ཡིན་ན་དག་རྫོགས་ཆེན་འདྲ་དེ་མོ་སྒོམ་ན་རང་རང་གི་ཉམས་མྱོང་ཆ་ག་བླ་མ་ལ་བཤད་དེ་དེ་རིགས་ཡིན་ནི་རེད། ང་ཆ་གི་འདི་ཅང་རྫོགས་ཆེན་མ་རེད། ད་གཞུག་ནས་ཡིན་ན་ད་ད་རེས་ས་ལེ་སང་ངེ་ཟིག་གི་དེ་དག་ཡང་རང་རང་གི་ཉམས་མྱོང་གི་ཐོག་གི་ད་འདི་རེད་ཟིག་དེ་བཤད་ན་དེ་བཤད་ཅི་ཟིག་འདྲ་བོ་དག་ད་ཡིན་ན་ཉམས་མྱོང་ཟིག་མེད་ན་ད་འདི་ཡིན་མིན་གོ་མྱོང་ནི་མ་རེད། དག་བཤད་ཀྱི་ཡོང་ནི་མ་རེད། དེ་བཤད་དེ་དེ་ཡི་ཧ་ཟིག་གཏན་འཁེལ་ཡོང་སོང་ན་ཨོ་ད་དེ་རེད། ད་དེའི་ཐོག་ནས་དག་ཁྱེད་ཀྱི་དེ་རིགས་སྒོམ་ཟེར་ན་དག་ད་དེ་གཞུག་ནས་གི་ཐོག་གི་སྒོམ་མི་སོང་དུས་ད་ནམ་ཡིན་ན་རང་གི་ཨོ་ད་འདིའི་ཐོག་ནས་འདི་གི་དོ་མི་དོ་བལྟས་ན་འདི་འདུག་ས་ངོ་མ་འདི་དགོས་ས་ངོ་མ་འདི་ཡིན་རེད་བསམ་གྱི་འདྲ་བོ་གོ་འགྱོ་འདྲ། ད་དེ་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་ནི་རེད། དག་རེད། དག་སེམས་འདི་གང་ཡིན་ན་དག་སེམས་འདི་དག་ང་ཅག་གི་དཔེར་ན་དག་གྲོང་ཁྱེར་གི་ནང་གི་བསྡད་ན་ཁྱད་པར་དེ་མོ་ཁྲིན་ཏུ་འདྲ་གི་བསྡད་ན་ཉི་མ་ཤར་གྱི་ཀླད་པ་ལ་ཉི་མ་མ་ཤར་ན་སེམས་སྡུག་འོང་རྒྱུ་ཟེར་ནི་རེད་བོ། ཉི་མ་འདྲ་ཤར་གྱི་ཡོད་མ་དེ་རིགས་བསྡད་དེ་ཁྱི་ཤ་ག་ཕར་ཅིག་བསྟན་རྒྱུ་རེད། དག་ད་ནངས་མོ་ཡར་ལངས་དུས་གི་དག་སེམས་མི་སྐྱིད་དེ་དག་ད་དཔེར་ན་ང་ཅག་གི་ཐང་རེ་ཡི་ཁ་དུ་ནངས་མོ་ཡར་ལངས་དུས་གི་སེམས་ཡི་གར་མི་ཡི་ད་ག་དེ་མོ་འདྲ་ཅང་རྒྱུ་མཚན་ཅི་ག་མེད་ནི་དག་ཁིར་གི་སེམས་མི་སྐྱིད་དེ་དེ་མོ་ཟིག་ཡོང་རྒྱུ་ནི་རེད། དག་རེད། དེ་ཚོའི་སྐོར་བ་དེ་ཆ་ག་ལ་ལ་ཟིག་དག་གཟུགས་པོ་ཉི་མ་འདྲ་དག་མ་ཤར་དེ་མོ་ཡ་རེད། དག་ལ་ལ་ཟིག་དེ་ད་གང་ཡིན་ནམ་མདོར་ན་རྒྱུ་རྐྱེན་མང་བོ་ཡོད་རེད། དག་གང་ལྟར་འདི་སྒོམ་དུས་དག་དེ་ཕན་ཐོགས་ནི་རེད། དག་རེད། དེ་དེ་མོ་རེད་ནི་དག་ད་ང་ཅག་གི་དེ་རིང་གི་དག་བཤད་པ་དེ་དེ་མོ་ཟིག་ཡིན། དག་དེ་རྗེས་མ་དག་ཡང་ང་ཅག་གི་གཞུག་ནས་ཁྱེད་ཅག་གི་འདིའི་ཐོག་ནས་སྒོམ་ནི་མ་དག་འདིའི་ཐོག་གི་སྒོམ་པའི་ཉམས་མྱོང་ཟིག་མ་ཐོབ་ན་ཡང་མ་ཡིག་ཟིག་བཤད་ནི་ཟིག་གི་ཅང་དོན་དག་ཡོང་ནི་མ་རེད། དག་ད་འདིའི་ཐོག་གི་དག་སྒོམ་པའི་ཡག་ཧ་ཡོང་ན་དེ་ནས་ཡང་རྗེས་མ་དག་ད་རུང་དེ་ད་རུང་ཁི་ཅིག་ཟིག་དེ་རིང་དུས་ཚོད་གི་དེ་མོ་ཟིག་མི་ཡོང་གི་ནི་མ་ད་རུང་དེ་ཡང་ཁི་ཅིག་ཟིག་འདི་ཅིག་ཆ་ལག་འདྲ་ཟིག་དག་ད་རུང་ཅིག་དག་སེམས་དག་འདུག་ལུགས་ད་དེ་ཆ་ག་ཅུང་ཟད་ཟིག་དགོས་གི། དེ་ཆ་ག་ང་ཅག་གི་སང་ནང་ག་ལེ་བཤད་མིན་ན་ཅིག་གི་དྲ་ཐོག་ནས་ཉོན་དག་དེ་མང་བོ་བཤད་བཞག་ཡོད་རེད། དེ་རུ་ཅིག་དག་ཉམས་ལེན་གྱིས་ཟིག་ད་དེ་རིང་ང་ཅག་གི་དེའི་ཐོག་ནས་འཇོག་རེ་རྒན་ཆེ་བོར་བཟང་། འོ་ལགས་སོ། འོ་ཡ་ལགས། ད་དེ་རིང་ང་ཅག་གི་ཀུན་རྩེ་འགོག